ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ནི་ད་དེ་གཞུང་འདི་ག་རེ་ཟེར་གོ། ནང་པའི་རྟེན་འབྲེལ་བཞིའི་རྟེན་འབྲེལ་འཇོག་ཚུལ་སྐོར་ལ་བཤད་དགོས་རེད་ཟེར་ན་ཁ་སང་ཁ་ཉིན་ཐུབ་བསྟན་རྒྱ་མཚོ་གིས་གསུངས་སོང་། དེ་ནི་ངས་ཁོང་ལ་བརྩམས་ཆོས་བྲིས་དགོས་རེད་པས་ལབ་ཡིན། ད་ཁོང་གིས་བྲིས་དགོས་མ་རེད་ལབ་སོང་། འདི་སྔས་མ་བྲིས་འདི་དག་ལབ་ཡིན། ད་ནི་བྲིས་དགོས་ས་མ་རེད་ལབ་གི་འདུག་ཁ་སང་གློ་བུར་དུ་དེ་དཔེ་མཛོད་ཁང་ལ་ག་རེ་ཟེར་གོ། བུད་མེད་ནུས་སྟོབས་གོང་འཕེལ་གྱི་ཐོག་ཀྱི་ཚོགས་འདུ་འདྲ་ཅིག་འདུག་དེ་ལ་འགྲོ་ཡིན། ད་དེ་ནི་ང་ཚོ་ཨ་ནེ་ག་རེ་གོ་མིང་དེ་དག་གློ་བུར་བརྗེད་སོང་། དེ་ཐུག་སོང་། བརྩམས་ཆོས་ག་ཡོད་ཟེར་ན་ང་ལ་བརྩམས་ཆོས་མེད་ད་ལབ། བརྩམས་ཆོས་བྲི་དགོས་མ་རེད་ལབ་གི་འདུག་ལབ། ཨ་ནི་ཐུབ་བསྟན་རྒྱ་མཚོ་ལ་དེ་འདྲའི་ལབ་གི་འདུག་ལབ། ཐུབ་བསྟན་རྒྱ་མཚོ་ཡར་མར་སྐད་ཆ་དྲིས་ཏེ་དངོས་གནས་བྱས་ན་ཁོ་ཚོགས་གཙོ་ཁོ་རང་རེད་འདུག་ཚོགས་གཙོ་གིས་བྲི་དགོས་མ་རེད་ལབ་གི་འདུག་ཟེར་ཏེ་ང་དེ་བྲི་དགོས་ཡོད་ས་མ་རེད་དྲན་སོང་། དེ་ནས་གློ་བུར་དུ་ཨ་ནེ་གིས་དགོས་རེད་ཟེར་ག་ད་ང་ག་རེ་བྱེད་དགོས་ན་བསམ་བློ་བཏང་སྟེ་ཡ་ཡ་ད་དེ་ནི་ངས་བསྡུས་བསྡུས་ཅིག་བྲིས་འོང་ལབ་ཡིན་པ། དེ་ངས་མགྱོགས་པོ་མགྱོགས་པོ་བྱས་ནས་འདི་བྲིས། སྔས་མ་ཡང་ང་ཚར་གཅིག་བྲིས་པའི་སྐབས་སུ་ད་ག་རང་རེད། ཡང་དཔེ་གློ་བུར་དུ་དེ་འདྲའི་འདྲ་བོ་ཅིག་བྲིས་དགོས་ཐུག་ནས་ག་རེ་ཟེར་གོ་ཞིབ་ཚགས་པོ་འདྲ་བོ་ཞེ་དྲག་འགྲོ་ཐུབ་མ་སོང་། ད་ལྟ་ཡང་དེ་ག་རེ་ཟེར་གོ། ད་སྡེབ་སྦྱོར་དང་ད་དེ་འདྲའི་འདྲ་བོ་གང་ཞིག་ད་དཔེ་ཆ་མང་པོ་སྔོག་ཐུབ་མ་སོང་། ག་རེ་ཟེར་ན་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མི་འདུག་ཨ་ནི་ངས་ཁ་སང་མཚན་ལ་ཆུ་ཚོད་དང་པོ་ཙམ་བར་དུ་བྲིས་ཡིན་པ། དེ་ནས་ཤོག་ཤོག་ཅིག་བྲིས་ཚར་སོང་། དེ་ནས་ཞོགས་ཀས་ད་ནངས་ཞོགས་ཀས་འདི་ཕྱིན་ཞུ་དག་འདྲ་བོ་ཅིག་བཟོ་ནས་བཏང་བཞག་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་འདི་ལ་མཁན་པོ་ཚུལ་ཁྲིམས་འགྱུར་མེད་བྲིས་འདུག་འདི་ག་དུས་ཡིན་ན་བྲིས་བསྡད་ཀྱི་འདུག་དངོས་གནས་བྱས་ན་ད་སློབ་དཔོན་བྲིས་དགོས་རེད། ང་ད་ལྟ་མཁན་པོ་ཆགས་ཡོད་མ་རེད། མ་གཏོགས་ཡོད་དགོན་པ་གི་ངོས་ནས་ལྟ་སྟངས་དེ་ཙམ་ཡག་པོ་བརྩི་གི་མ་རེད། འདི་ང་ག་བ་འགྲོ་ན་འདི་བགྲོ་གླེང་འདྲ་བོ་འདི་ཚོ་ལ་མཁན་པོ་དང་མཁས་དབང་འདྲ་མང་པོ་བེད་སྤྱོད་གཏོང་དུས་དེ་ཡག་པོ་ཞེ་དྲག་མི་འདུག་ཁོ་རང་གང་ཡིན་པ་དེ་ལབ་ན་ཡག་ཤོས་ཡིན་ས་རེད། དེ་ནས་ད་དེ་རུ་ང་ཚོ་འདི་ནས་མ་ང་ཚོ་ད་བཤད་ཡ་དེ་ག་རེ་རེད་ཟེར་ན། ད་ཐུབ་བསྟན་རྒྱ་མཚོ་ཁོང་གིས་ང་ལ་རེ་སྐུལ་གནང་བ་ནང་བཞིན་དུ་ག་རེ་རེད་ཟེར་ན་ནི། ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་གི་ལུགས་ལ་ཨ་ནི་རྟེན་འབྲེལ་འཇོག་ཚུལ་ག་འདྲས་བྱ་དགོས་ཀྱི་རེད་ཟེར། ད་དེའི་སྐོར་ཡིན་ས་རེད། ད་ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་གི་རྟེན་འབྲེལ་བཞག་ཚུལ་སྐོར་དུ་དཔེ་ག་རེ་ཟེར་རེད་གོ། མཁྲེགས་པོ་ཅིག་རེད། ངོ་མ་བཤད་ན་དཔེ་མཁྲེགས་པོ་ཅིག་རེད། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ས་གྲུབ་མཐའ་བཞི་ཀ་གི་འདོད་པ་དེ་བཤད་དགོས་ཟེར་ན་དཔེ་དཀའ་ལས་ཁག་པོ་ཅིག་རེད། ང་རང་ངོས་ནས་དེའི་རྟེན་འབྲེལ་སྐོར་དེ་ཙམ་ག་རེ་ཟེར་རེད་གོ་ངེས་པོ་ཞེ་དྲག་མེད། དྲང་པོ་བཤད་ན། ཨ་ནི་སོ་སོ་ངེས་པོ་དྲང་མོ་མེད་རྒྱུ་དུ་བཤད་བསྡད་ན་ཅིག་གདེང་ཚོད་འདྲ་བོ་ཞེ་དྲག་ཤུགས་ཆེན་པོ་སླེབས་ཀྱི་མི་འདུག་ད་ཡིན་ན་ཡང་ད་ང་ཚོ་ད་ལྟ་བར་དུ་ནང་བསྟན་མཚན་ཉིད་རིག་པ་ལ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་ང་རང་གིས་རྟེན་འབྲེལ་གྱི་སྐོར་ལ་གང་ཤེས་ཤེས་ཀྱིས། ལྷག་པར་དུ་ནི་ད་འདི་ནས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་ད་གྲུབ་མཐའ་སྨྲ་བ་བཞི་པོ་གི་ལུགས་ལ་ད་ནི་རྟེན་འབྲེལ་གྱི་དོན་དེ་ག་འདྲ་འདྲ་ཅིག་བཞག་གི་ཡོད་མེད་ཟེར་ནས་ད་བསྡུས་བསྡུས་ཅིག་མར་བྲིས་རེད། དེ་ནས་ད་རྩ་བ་འདྲ་ཞིག་མ་སོང་ན། དང་པོ་ད་དེ་གང་ཞིག་སྐུ་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞིའི་སྟོན་པ་དེ་ལ་ཕྱག་འཚལ་ལོ་ཟེར། ད་དེ་མངོན་པ་མཛོད་ཀྱི་རྩ་ཚིག་རེད། ད་དེ་ནས་གསུངས་པ་ནང་བཞིན་བྱས་ནས་སྐབས་སུ་བབ་པ་དོན་བཞིའི་སྟོན་པ་དེ་ལ་ཕྱག་འཚལ་ལོ་ཞེས་པའི་དོན་བཞི་དེ་ག་རེ་ངོས་འཛིན་བྱེད་དགོས་རེད་ཟེར་ན། ཨ་ནི་བདེན་པ་བཞི་གི་ལམ་ད་དེ་རེད། ད་བདེན་པ་བཞི་གི་ལམ་དེ་ཡང་གཙོ་བོ་འཆད་སྟངས་ཀྱི་རིམ་པ་དེ་སྐབས་སུ་བབ་པ་ཨ་ནི་ད་ནང་པ་སངས་རྒྱས་པ་གི་ད་ནི་སྔོན་བདག་ཅག་གི་སྟོན་པ་ཁོ་རང་ཞལ་བཞུགས་པའི་སྐབས་ཡིན་ན་འདྲ། དེའི་རྗེས་སུ་རྗེས་འཇུག་གི་མཁས་པ་ཡིན་ན་འདྲ། ཚང་མ་གི་ད་གཙོ་བོ་བདེན་བཞི་གི་ལམ་དེ་ཇི་ལྟ་ག་འདྲ་འདྲ་བོ་ཅིག་མར་གསུངས་ཡོད་རེད་ཟེར་ན། རྟེན་འབྲེལ་དང་འབྲེལ་བའི་ཐོག་ནས་ད་བདེན་པ་བཞི་གི་དོན་དེ་མར་དུས་སུ་བྱས་ནས་མར་གསུངས་ཡོད་རེད་ཟེར་བ། ད་འོ་ན་ད་རྟེན་འབྲེལ་གྱི་དོན་དེ་མར་དུས་སུ་བྱས་ནས་གསུངས་པའི་སྐབས་སུ་ད་གཙོ་བོ་བྱེ་བྲག་སྨྲ་བ་རེད། ད་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་གཙོ་བོ་ད་རྟེན་འབྲེལ་གྱི་རྣམ་གཞག་དེ་མར་བཤད་པའི་སྐབས་སུ་སྤྱིར་བཏང་ནམ་རྒྱུན་ང་ཚོ་རྟེན་འབྲེལ་གྱི་དོན་དེ་ག་རེ་བཞག་རེད་ཟེར་ན། ཡོངས་གྲགས་ལ་ལྟོས་ནས་གྲུབ་པ་རྟེན་འབྲེལ་གྱི་མཚན་ཉིད་ཟེར་འདྲ་བོ་ད་དེ་བཞག་ཡོང་གི་འདུག་ད་ཡང་གདགས་གཞི་ལ་ལྟོས་ནས་གྲུབ་པ། ཆ་ཤས་ལ་ལྟོས་ནས་གྲུབ་པ། དེ་ནས་ད་ལྟོས་གྲུབ་ག་རེ་ཟེར་དགོས། རྟེན་འབྲེལ་གྱི་མཚན་ཉིད་འདྲ་ཅིག་མ་སོང་ན་བཞག་སྟངས་མི་འདྲ་བ་མང་པོ་ཅིག་བཞག་ཡོང་གི་འདུག་ད་གཙོ་བོ་བྱེ་བྲག་སྨྲ་བ་འདྲ་བོ་བྱས་ན་རྟེན་འབྲེལ་གྱི་རྣམ་གཞག་གི་ཁུངས་བཅོལ་ས་དེ་རྟེན་འབྲེལ་གྱི་མདོ་ཟེར་གྱི་འདུག་ད་ང་ཚོ་ནམ་རྒྱུན་ཨ་ནི་མར་འདོན་བསྡད་དེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར་གྱི་བ་ད་དེ་རེད། ད་དེ་རེད། དེ་བཞིན་དུ་ད་ལྟ་ག་རེ་ཟེར་དགོས། སཱ་ལུ་ལྗོངས་པའི་གི་མདོ་ཟེར། ད་སཱ་ལུ་ལྗོངས་པའི་གི་མདོ་འདི་མཐའ་གཅིག་ཏུ་བྱེ་བྲག་སྨྲ་བའི་མདོ་གཙང་མ་གཙང་རྐྱང་ཅིག་རེད་ཟེར་ན་དེ་ཡིན་ས་མ་རེད། ག་རེ་ཟེར་ན་ནི། ཨ་ནི་སཱ་ལུ་ལྗོངས་པའི་མདོ་དེ་ཐེག་པ་ཐུན་མོང་གི་མདོ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་འདུག་ཐེག་པ་ཆེན་པོ་དང་ཐེག་པ་དམན་པ་གཉིས་ཀ་གི་ཁས་ལེན་དེ་དེ་འདྲས་ཅིག་རེད། ད་དེ་ཚོ་ནང་མར་གསུངས་པའི་སྐབས་སུ་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་པའི་སྐབས་སུ་གཞུང་གི་ཁོ་རང་ཚིག་གི་དངོས་གཞི་གི་ཐོག་ནས་མར་བསམ་བློ་བཏང་བའི་སྐབས་སུ་རྟེན་འབྲེལ་ལ་ག་རེ་ཡིན་པའི་ཁྱབ་པ་གསུང་གི་འདུག་ཟེར་ན། རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་པ་འདྲ་ཅིག་གསུངས་ཡོང་གི་འདུག་ཨ་ནི་ད་ལྟ་རྟེན་འབྲེལ་གྱི་མདོ་གི་ནང་ལོགས་ལ་ཡང་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས་པའི་སྐབས་སུ་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་གི་ཐོག་ནས་མར་འདུག་སེ་བྱས་ནས་གསུངས་ཡོང་གི་འདུག་དེ་བཞིན་དུ་ད་ལྟ་སཱ་ལུ་ལྗོངས་པའི་གི་མདོ་ནང་ལོགས་ལ་ཡང་ག་རེ་གསུངས་བསྡད་ཀྱི་འདུག་ཟེར་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཟེར། ད་འདུག་སེ་བྱས་ནས་ཨ་ནི་མར་གསུངས་པའི་སྐབས་སུ་དེ་ནས་འོག་ལ་རྟེན་འབྲེལ་གྱི་དོན་དེ་ཚོ་བཤད་པའི་སྐབས་སུ་ཚུར་བསྡུས་སོང་ན་རྟེན་འབྲེལ་དེ་ལ་ཕྱི་ཡི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ཟེར་རྣམ་པ་གཉིས། དེ་ནས་ཕྱི་ཡི་རྟེན་འབྲེལ་ལ་སོགས་པ་ས་བོན་དང་མྱུ་གུ་དང་སྦུ་གུ་ལ་སོགས་པ་རྒྱུ་རྐྱེན་རྣམ་པ་དྲུག་གི་སྒོ་ནས། ཨ་ནི་ག་རེ་ཟེར་དགོས། ནང་གི་རྟེན་འབྲེལ་དེ་ལ་རྟེན་འབྲེལ་ཡན་ལག་12་མ་རིག་པ་ནས་བཟུང་སྟེ་རྒ་ཤི་བར་དུ་ད་འདུག་སེ་བྱས་ནས་ག་རེ་ཟེར་དགོས། ཕྱི་ནང་གི་རྟེན་འབྲེལ་ལ་མར་སྦྱར་བའི་སྐབས་སུ་རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་པ་འདྲ་བོ་ཅིག་གཞིར་བཞག་བྱས་ནས་མར་གསུངས་བསྡད་ཀྱི་འདུག་ད་དེ་ནས་ང་ཚོ་འདི་ནས་མར་ག་རེ་ཟེར་དགོས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཐུན་མོང་འདྲ་བོ་ཅིག་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་ད་མདོ་སྡེ་པ་དེ་ལ་ཡང་མདོ་སྡེ་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་ཟེར་རྣམ་པ་གཉིས་འདྲ་ཅིག་བཞག་ཡོང་གི་འདུག་བ། ནས་མདོ་སྡེ་རིགས་པའི་རྗེས་འབྲང་དེ་ད་འོག་ལ་སེམས་ཙམ་པ་དང་ཧ་ལམ་མེད་ན་ད་འདྲ་བོ་འདྲ་བོ་ཅིག་མདོ་སྡེ་ལུང་གི་རྗེས་འབྲང་དང་བྱེ་བྲག་སྨྲ་བ་གཉིས་གཅིག་པ་ཡིན་དུས་ཙམ་པ་ལ་གཉིས་ཀ་གི་ལུགས་ལ་རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་པ་དེ། ད་རྩ་བའི་གི་མདོ་དང་དེ་བཞིན་དུ་མངོན་པ་མཛོད། ད་དེ་ཚོ་ནང་མར་གསུང་ཐོག་བྱས་པའི་སྐབས་སུ་ད་ག་རང་རེད་བསྡད་ཤག་རེད་བ་ཡ། འོ་དེ་འདྲ་རེད། དེ་ཡིན་དུས་འདི་ནས་མར་ག་རེ་ཧ་གོ་དགོས་རེད་ཟེར་ན་ནི། ད་ལྟ་སཱ་ལུ་ལྗོངས་པའི་མདོ་ནང་ལོགས་ལ་རྒྱུ་རྐྱེན་རྟེན་འབྲེལ། ཕྱི་ཡི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ལ་སོགས་པ་འགྲེལ་བཤད་རྒྱག་པའི་སྐབས་སུ། ནམ་རྒྱུན་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། དེང་སང་གི་ད་ཨ་ནི་མཁས་པ་འགའ་རེ་འདྲ་བོ་ཅིག་རེད་ཟེར་ན་འགྲིག་ས་རེད། བོད་ནས་མཁས་པ་འགའ་རེ་དེ་འདྲ་ཡང་ལབ་བསྡད་ཀྱི་འདུག་ཨ་ནི། བདེན་བཞི་ཡི་གི་རྣམ་གཞག་ཟེར་འདྲ་བོ་དང་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཟེར་དེ་ཚོ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སུ་ཅི་མ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མ་ཕེབས་པའི་སྔོན་ནས་ཡང་ཨ་ནི་ག་རེ་ཟེར་དགོས། ཕྱི་རོལ་མུ་སྟེགས་པ་གི་སྟོན་པ་དང་ད་མཁས་པ་དེ་ཚོ་གིས་གསུངས་ཚར་རེད་ཟེར་འདྲ་བོ་དེ་འདྲ་ལབ་བསྡད་ཀྱི་འདུག་ད་དེ། བདེན་པ་བཞི་ཡི་གི་ཚིག་ཟེར་དེ་ནི་ངས་ཕྱི་རོལ་མུ་སྟེགས་པའི་གི་གཞུང་དེ་ཚོ་ནང་ཡོད་མེད་མཁས་པ་འགའ་རེ་ལ་དྲིས་ཡིན། ད་དམིགས་བསལ་ཁོ་ཚོ་ལ་བཤད་ཡ་མི་འདུག་རེད་བ། སྐྱེ་བ་སྔ་ཕྱི་གི་རྣམ་གཞག་འདྲ་བོ་དེ་ཚོ་བདེན་པ་རེད། ང་ཚོ་ད་ལྟ་ཚད་མ་རྣམ་འགྲེལ་རེད། དེ་ནང་བཞིན་དུ་ད་ནི་ཚད་ཆེན་རེད། དེ་ཚོ་མར་ལྟ་ཡི་སྐབས་སུ་ཕྱི་རོལ་མུ་སྟེགས་པ་ད་རྒྱང་འཕེན་པ་མ་གཏོགས་ཕལ་མོ་ཆེ་གིས་ད་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་ཁས་ལེན་གྱི་ཡོད་རེད་ད། ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྐྱེ་བ་སྔ་ཕྱི་ཟེར་གི་རྣམ་གཞག་བཤད་པ་ཙམ་དེ་མུ་སྟེགས་པ་ལ་ཡོད་རེད། ད་བདེན་པ་བཞི་དང་ཆ་འདྲ་བའི་སྐད་ཆ་ཞིག་བཤད་པ་ཙམ་ཡང་མུ་སྟེགས་པ་ལ་ཡོད་རྒྱུ་རེད། ཡིན་ན་ཡང་བདེན་པ་བཞི་དང་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་རྟེན་འབྲེལ་གྱི་ལམ་ནས་བཤད་མཁན་དེ་ཐུན་མོང་མ་ཡིན་པ་དེ་བདག་ཅག་གི་སྟོན་པ་དང་ནང་པ་སངས་རྒྱས་པའི་སྟོན་པའི་ཆོས་ཀྱི་ཁྱད་ཆོས་འབའ་ཞིག་རེད་ཟེར་ན་ཕལ་ཆེར་འགྲིག་ཡོད་ས་རེད། ག་རེ་བྱས་ནས་རེད་ཟེར་ན། དཔེར་ན་སཱ་ལུ་ལྗོངས་པའི་མདོ་འདིའི་ནང་ལོགས་ལ་ཨ་ནི་རྟེན་འབྲེལ་གྱི་ཁྱད་ཆོས་བཤད་པའི་སྐབས་སུ་ག་ཚོད་བཤད་ཀྱི་རེད་ཟེར་ན། རྟེན་འབྲེལ་གྱི་ཁྱད་ཆོས་ཨ་ནི་16་བཤད་ས། དེ་ནས་ལྔ་བཤད་ས། མ་རེད། ལྔ་གསུམ་15་ཐམ་པ་བཤད་ས། དེ་ནས་ལྔ། དེ་ནས་དྲུག་དེ་ནས་བཞི། ད་དེ་འདྲ་བྱས་ནས་སཱ་ལུ་ལྗོངས་པའི་མདོ་ནང་ལ་རྟེན་འབྲེལ་གྱི་ཁྱད་ཆོས་མང་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་རྟེན་འབྲེལ་གྱི་ཁྱད་ཆོས་མང་པོ་མར་གསུངས་ཡོང་དུས་ཙམ་པ་ལ། གཙོ་བོ་ག་རེ་ཕར་རྣམ་གཅོད་ཕར་དགག་པའི་ཆ་དང་ཡོངས་གཅོད་ཚུར་སྒྲུབ་པའི་ཆ་ཟེར་ནས་རྣམ་པ་གཉིས་ཀྱི་ཐོག་ནས་མར་གསུངས་ཡོང་གི་འདུག་དེ་གསུངས་པའི་སྐབས་སུ་རྣམ་གཅོད་ཕར་དགག་པའི་ཆ་དེ་ག་རེ་གི་ཐོག་ནས་མར་གསུངས་འདུག་ཟེར་ན། མུ་སྟེགས་པ་དེ་ཚོ་གི་ད་རྒྱུ་འབྲས་ཀྱི་བྱུང་རིམ་ཅིག་ཡོད་རེད་བ། ད་ག་རེ་ཟེར་ན་ལས་འབྲས་ཀྱི་རྣམ་གཞག་དང་ས་ལམ་གྱི་རྣམ་གཞག་ཟེར། གང་ལྟར་མུ་སྟེགས་པ་དེ་ཚོ་ཡང་ལས་འབྲས་ཀྱི་རྟེན་འདྲ་བོ་ཅིག་གི་རྣམ་གཞག་དང་སྐྱེ་བ་འདི་ནས་སྐྱེ་བ་གཞན་དུ་འགྲོ་སྟངས་ཀྱི་རིམ་པ་ཅིག་ཁོ་ཚོ་ལ་བཤད་བསྡད་ཀྱི་འདུག་ད་དེ་ཚོ་མར་བཤད་པའི་སྐབས་སུ་འདི་ནས་སཱ་ལུ་ལྗོངས་པའི་མདོ་ནང་ལ་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྐབས་སུ་ནས་དེ་འདྲའི་གི་ལོག་པར་རྟོག་པ་དེ་ཡོད་ཡིན་ས་རེད། ག་རེ་རེད་ཟེར་ན། དཔེར་ན་སཱ་ལུ་ལྗོངས་པའི་མདོའི་ནང་ལོགས་ལ་དང་པོ་རྟེན་འབྲེལ་གྱི་ཁྱད་ཆོས་15་བཤད་པའི་སྐབས་སུ། སྲོག་མེད་པ་དང་སྲོག་དང་བྲལ་བ་དང་ཇི་ལྟ་བ་ཉིད་དང་མ་ནོར་བ་དང་མ་སྐྱེས་པ་དང་མ་བྱུང་བ་དང་ཟེར། དེ་ནས་མར་རྟེན་འབྲེལ་གྱི་ཁྱད་ཆོས་15་ཐམ་པ་གསུངས་ཡོང་གི་རེད། དེའི་སྐབས་སུ་སྲོག་མེད་པ་དང་སྲོག་དང་བྲལ་བ་དང་ཞེས་པའི་སྐབས་སུ་མུ་སྟེགས་གཅེར་བུ་པ་ལ་སོགས་པ་གིས་བདག་ཟེར་དེ་ག་རེ་ཁས་ལེན་གྱི་རེད་ཟེར་ན། སྲོག་དེ་བདག་རེད་ཟེར་འགྲོ་རེད་བ་ཡ། དེ་ནང་བཞིན་དུ་དབང་ཕྱུག་པ་དེ་ཚོ་གིས་ཨ་ནི་ག་རེ་ཟེར་དགོས། ལས་འབྲས་ཀྱི་རྟེན་དང་བདེ་སྡུག་གི་རྟེན་དེ་ག་རེ་རེད་ཟེར་ན། དབང་ཕྱུག་ཆེན་པོ་རེད། དབང་ཕྱུག་ཆེན་པོས་བཟོས་བཞག་པ་རེད་ཟེར་འདྲ་བོ་དང་། ཨ་ནི་མུ་སྟེགས་རིག་པ་ཅན་པ་དང་བྱེ་བྲག་པ་དེ་ཚོ་བདེ་སྡུག་གི་རྟེན་ཅི་རེད་ཟེར་ན། བདག་ཆེན་པོ་དེ་རེད། དེ་རྟག་པ་དང་གཅིག་པུ་དང་རང་དབང་བ་རེད། མ་སྐྱེས་པ་རེད། མ་བྱུང་བ་རེད་ཟེར་འགྲོ། ད་དེ་འདྲའི་གི་ཨ་ནི་ཁོ་རང་ཚོ་གི་ལོག་པར་རྟོག་པ་རིགས་མི་མཐུན་གྱི་རྒྱུ་ལས་བྱུང་བ་ཁས་ལེན་ཡིན་ཙང་། དེ་ཚོ་དང་འདྲ་གི་མ་རེད་ད་ཟེར། དེ་ཧ་གོ་ཡ་གི་ཆེད་དུ་རྟེན་འབྲེལ་གྱི་ཁྱད་ཆོས་15་དང་། དེ་ནས་འོག་ལ་ད་རྟེན་འབྲེལ་གྱི་ཁྱད་ཆོས་ལྔ་ལ་སོགས་པ་ད་མང་པོ་ཅིག་གསུང་གི་རེད། དེ་ངེས་པར་དུ་ཅིག་ཧ་གོ་དགོས་ཡིན་ས་རེད། ང་ཚོ་སྤྱིར་བཏང་ཁོ་ཚོ་ལ་ཨ་ནི་ལས་འབྲས་ཀྱི་རྣམ་གཞག་འདྲ་བོ་བཤད་ཡོད། སྐྱེ་བ་སྔ་ཕྱི་གི་རྣམ་གཞག་བཤད་ཁོ་རང་ཚོ་ལ་ཡོད་ཡོད་ཟེར། ཡིན་ན་ཡང་སྐྱེ་བ་སྔ་ཕྱི་བཤད་སྟངས་ཀྱི་རིམ་པ་དེ་གཏན་ནས་འདྲ་གི་མེད། ཁོ་ཚོ་གི་སྐྱེ་བ་སྔ་མ་དང་ཕྱི་མ་ཟེར་འགྲོ་བསྡད་མཁན་དེ་རྟག་གཅིག་རང་དབང་ཅན་གྱི་བདག་ཡང་ན་བྱེད་པ་པོ་གི་བདག་ཡང་ན་དབང་ཕྱུག་ཆེན་པོ་ལ་སོགས་པ་དེ་འདྲ་ཞིག་མ་གཏོགས་ཁོ་ཚོ་གིས་ཁས་ལེན་གི་མ་རེད། དེ་ཡིན་དུས་ཙམ་པ་རྟེན་འབྲེལ་གྱི་ལམ་ནས་རྒྱུ་འབྲས་སྔ་ཕྱི་གི་རིམ་པ་དེ་བཤད་མཁན་དེ་མཉམ་མེད་ཐུབ་པའི་དབང་པོ་ཁོ་ཉིད་ཆེ་ཤོས་རེད་ཟེར་འདྲ་བོ་ཞིག་དེ་ངེས་པར་དུ་འཆད་དགོས་ཡིན་ས་རེད་ང་ཚོ། དེ་ནས་ཚད་མ་རྣམ་འགྲེལ་སྐབས་སུ་ཡང་རྒྱུ་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་སུ་ད་རྟེན་འབྲེལ་གྱི་ལམ་ནས་ཟེར་ན་འདྲ་རྒྱུ་འབྲས་འཕྲོག་གསུམ་ཟེར་གི་རེད་ད། རྒྱུ་འབྲས་འཕྲོག་གསུམ་ཟེར་བའི་སྐབས་སུ་དཔེར་ན། མི་ཕམ་རིན་པོ་ཆེ་གིས་ཚད་མ་རྣམ་འགྲེལ་ལེགས་བཤད་སྣང་བའི་གཏེར་ནང་ལ་ག་རེ་གསུངས་རེད་ཟེར་ན། མེ་དུ་ནི་སྣང་རུང་གི་གཞི་མ་དམིགས། དེ་རྗེས་མེ་དམིགས། དེ་རྗེས་དེ་ལས་དུ་བ་བྱུང་བ་དམིགས་པ་འཕྲོག་གསུམ་པོ་རྒྱུ་འབྲས་སུ་ངེས་ནུས་ཏེ། དང་པོ་མེ་དམིགས་པས་དུ་བ་མེ་ཡི་སྔ་ན་ཡོད་པ་དང་གཞན་ལས་འོང་བ་དང་རྒྱུ་གཞན་ལས་སྐྱེ་བ་གསུམ་ཁེགས་ཏེ། དེ་གསུམ་གང་རུང་ཡིན་ན་མེ་མ་དམིགས་ཀྱང་སྣང་ཤེས་པས་སོ་ཟེར་སྐབས་སུ་རྒྱུ་འབྲས་འཕྲོག་གསུམ་གྱི་རིམ་པ་གི་ཐོག་ནས་རྒྱུ་འབྲས་ཀྱི་རྣམ་གཞག་དེ་ད་དུས་ཕྱིན་ནས་གསུང་དགོས་རེད། དཔེར་ན་མུ་སྟེགས་པ་འདི་ཚོ་ཡང་ང་ཚོ་དུ་བ་དེ་མེ་ལས་བྱུང་གི་ཡོད་རེད་ད་ཡོད་མ་རེད་ཟེར་སྐད་ཆ་དྲིས་ན་དུ་བ་དེ་མེ་ལས་བྱུང་གི་ཡོད་རེད་ལབ་གི་རེད། ཨ་ནི་ཕ་དང་མ་འཛོམས་པ་ལ་བརྟེན་ནས་བྱིས་པ་ལ་སོགས་པ་སྐྱེ་གི་རེད་ད་སྐྱེ་གི་མ་རེད་ཟེར་བའི་སྐབས་སུ་སྐྱེ་གི་རེད། ཁོ་ཚོ་གི་དེ་ཙམ་ད་ཁོ་ཚོ་ལབ་ཤེས་གི་རེད་ལབ་གི་རེད། ཡིན་ན་ཡང་ཇི་ལྟར་སྐྱེ་བའི་རིམ་པ་གི་ཨ་ནི་ཉེར་ལེན་གྱི་རྒྱུ་དང་། དེ་བཞིན་དུ་ལྷན་ཅིག་བྱེད་པའི་རྐྱེན་ད་རིགས་མཐུན་གྱི་རྒྱུ་སྐལ་མཉམ་གྱི་རྒྱུ་ལ་སོགས་པ་རྒྱུ་འབྲས་ཀྱི་རིམ་པ་ཕྲ་མོ་གི་ཐོག་ནས་ཕར་དུས་སུ་འགྲོ་བའི་སྐབས་སུ་ཁོ་ཚོ་རིགས་མི་མཐུན་གྱི་རྒྱུ་ལས་བྱུང་བ་འདྲ་བོ་དང་ར་རྟག་པའི་རྒྱུ་ལས་བྱུང་བ་འདྲ་བོ་དེ་འདྲའི་ཁས་ལེན་ཡིན་ཙང་། སྐབས་སུ་བབ་པ་ནང་པ་སངས་རྒྱས་པ་འདི་ཚོ་གི་ཨ་ནི་སྐྱེ་བ་སྔ་ཕྱི་གི་རིམ་པ་དང་རྟེན་འབྲེལ་རྣམ་གཞག་འདི་ཚོ་གཏན་ནས་འདྲ་གི་མེད་ཟེར་འདྲ་བོ་ཞིག་རེད་བ། དེ་ངེས་པར་དུ་ཧ་གོ་དགོས་ཡིན་ས་རེད། དེ་ནས་ད་ཡི་གོང་དུ་ཞུས་པ་ནང་བཞིན་དུ་ད་བྱེ་བྲག་སྨྲ་བའི་གི་འདི་ནས་མར་རྟེན་འབྲེལ་གྱི་རྣམ་གཞག་བཤད་པའི་སྐབས་སུ་རྟེན་འབྲེལ་ཡན་ལག་12་དང་མར་སྦྱར་ནས་མར་གསུངས་བསྡད་ཀྱི་འདུག་བ། རྟེན་འབྲེལ་ཡན་ལག་12་དང་མར་མཛོད་རྩ་བ་འདི་ཚོ་ནང་ལོགས་ལ་རེད། ཨ་ནི་དེ་བཞིན་དུ་ད་ལྟ་རྟེན་འབྲེལ་གྱི་མདོ་རེད། རྟེན་འབྲེལ་ཡན་ལག་12་དང་མ་རིག་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ་སྲིད་པ་སྐྱེ་བ་རྒ་ཤི་ཟེར་ནས་རྟེན་འབྲེལ་12་ཀྱི་རྣམ་གཞག་དུས་ཕྱིན་ནས་མར་གསུང་གི་རེད། དེ་ཚེ་གཅིག་ལ་རྫོགས་ཚུལ། ཚེ་གསུམ་ལ་རྫོགས་ཚུལ། སྐད་ཅིག་ཨ་ནི་རྟེན་འབྲེལ་སྐད་ཅིག་མ་ཟེར་བའི་སྐབས་སུ་སྐད་ཅིག་མ་གཅིག་ལ་རྫོགས་ཚུལ་ཟེར་ནས་ད་རིམ་པ་མང་པོ་ཞིག་བཤད་དེ་རེད་བ། དེ་ཁྱེད་རྣམ་པ་ཡོངས་གྲགས་ཡིན་དུས་དམིགས་བསལ་འདི་ནས་ངས་དེ་འདྲའི་གི་བྱུང་རིམ་གྱི་རིམ་པ་དམིགས་བསལ་བཤད་དགོས་ཀྱི་མ་རེད་དྲན་གྱི་འདུག་ད་ང་འདི་ནས་མར་དོགས་པ་ཅིག་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་ཡོངས་གྲགས་ལ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ལ་སོགས་པ་ཐུན་མོང་གི་ལུགས་ལ་རྟེན་འབྲེལ་ལ་ག་རེ་ཡིན་པའི་ཁྱབ་པ་ཁས་ལེན་གྱི་རེད་ཟེར་ན། རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་པ་ཁས་ལེན་བསྡད་ཀྱི་འདུག་བ། ད་རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་པ་ཁས་ལེན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་རྟེན་འབྲེལ་གྱི་མདོ་དང་སཱ་ལུ་ལྗང་པའི་མདོ་དང་དེ་ནས་མཛོད་རྩ་འགྲེལ་ལ་སོགས་པ་འདི་ཚོ་ནང་མར་གསུང་ཐུབ་བྱེད་པའི་སྐབས་སུ་ནི་རྟེན་འབྲེལ་ལ་འདུས་བྱས་ཡིན་སྟངས་ཤིག་མ་གཏོགས་འདུས་མ་བྱས་ཀྱི་ཐོག་ནས་རྟེན་འབྲེལ་གསུང་ས་དངོས་སུ་གཞུང་དངོས་ནས་ཁ་གསལ་པོ་མི་འདུག་དེ་བདེན་པ་རེད་ཤག་དེ་རེད། ད་ཡིན་ན་ཡང་དེ་ཙམ་གྱིས་གལ་སྲིད་རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་ཟེར་དགོས་ན་ཐེག་པ་ཆེན་པོ་གཞུང་འདི་ཚོ་ཡང་ད་ག་རང་རེད་ཤག་དཔེར་ན་སཱ་ལུ་ལྗང་པའི་མདོ་ཁོ་རང་ཡིན་ན་ཐེག་པ་ཆེན་པོ་གི་མདོ་གྲས་ལ་འགྲོ་གི་ཡོད་རེད། ད་ག་རང་ཡང་རྟེན་འབྲེལ་གྱི་རྣམ་གཞག་བཤད་པའི་སྐབས་སུ་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་མ་གཏོགས་གསུང་གི་མི་འདུག་དེ་ནང་བཞིན་དུ་ཚིག་གསལ་ནང་ལོགས་ལ་ཨ་ནི་མར་ད་ལྟ་རྩ་བ་ཤེས་རབ་ཀྱི་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འགོག་པ་མེད་པ་འགྲོ་མེད་པ་ཟེར་ཨ་ནི་སྤྲོས་མཐའ་བརྒྱད་བྲལ་གྱི་རྣམ་གཞག་མར་གསུངས་པའི་སྐབས་སུ་ད་ག་རང་ཁོང་གིས་ཡང་རྟེན་འབྲེལ་གྱི་རྣམ་གཞག་བཤད་པའི་སྐབས་སུ་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་མ་གཏོགས་གསུང་གི་མི་འདུག་དེ་ནས་དེ་གསུང་གི་རེད་བ། རྩ་བ་ཤེས་རབ་ནང་གང་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། གང་ཕྱིར་རྟེན་འབྲེལ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་དེ་འདྲ་གསུངས་འདུག་བ་ཟེར་སྐབས་སུ་དེ་མཐའ་གཅིག་ཏུ་དབུ་མ་པ་རང་གི་འདོད་པ་ཡིན་པའི་སྐད་ཆ་སུ་ཅི་རེད་མི་འདུག་མགོན་པོ་ཀླུ་སྒྲུབ་ཀྱི་དངོས་སྨྲ་བ་འདི་ཚོ་ལ་རྟེན་འབྲེལ་ཡིན་ཚད་ཞིག་ལ་སྟོང་ཉིད་ཡིན་དགོས་རེད་ད། དཔེར་ན་བུམ་པ་དང་ཀ་བ་དང་ཆོས་གང་དང་གང་ཡིན་ན་འདི་ཚོ་ཚང་མ་དེ་ཁྱོད་རང་ཚོ་གི་ངོས་ནས་རྟེན་འབྲེལ་ཡིན་པ་ཁས་ལེན་གྱི་ཡོད། རྟེན་འབྲེལ་ཡིན་པ་ཁས་ལེན་ཚར་ཤུལ་དེ་རང་བཞིན་གྱིས་སྟོང་པ་ཡང་ན་ངོ་བོས་སྟོང་པ་ཉིད་ཡིན་པ་དེ་ཁས་ལེན་དགོས་ཀྱི་རེད་ད་ཟེར་ནས། ད་ནི་ག་རེ་ཟེར་དགོས། ད་ལྟ་རྟེན་འབྲེལ་གྱི་མདོ་ཅིག་ཡོད་ར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས་པའི་སྐབས་སུ་གི་ཆོས་རྣམས་ཞེས་པའི་ཆོས་དེ་དང་། རྩ་བ་ཤེས་རབ་སྐབས་སུ་གང་ཕྱིར་རྟེན་འབྲེལ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། གང་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པའི་ཆོས་དེ་ནི་གཅིག་པ་འདྲ་བོ་ཅིག་རེད་འདུག་མ་གཏོགས། ནམ་རྒྱུན་ང་ཚོ་ཆོས་ཟེར་དང་ཤེས་བྱ་ཟེར་གྱི་ཡོད་རེད་བ། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་པ་ཡུལ་གྱི་གཞིར། གསུང་རབ་དངོས་དང་ཟེར་ན་ཆོས་ཟེར་གྱི་སྒྲ་འཇུག་ས་གི་ཡུལ་བཅུ་ཐམ་པ་ཡོད་རེད་བ། ཤེས་བྱ་ཐམས་ཅད་ལ་འཇུག་པའི་སྐབས་ཀྱི་ཡོད་རེད་བ། དེའི་སྐབས་སུ་དམིགས་བསལ་རེད་མི་འདུག་ཡིན་ཏེ། ད་མཐའ་གཅིག་ཏུ་ཐེག་པ་ཆེན་པོ་ལུགས་ལ་རྟེན་འབྲེལ་ལ་འདུས་བྱས་ཡིན་པས་ཁྱབ་ཀྱི་རེད། ག་རེ་བྱས་ན་ཐེག་པ་ཆེན་པོ་གི་གཞུང་ལུགས་གང་དང་གང་ཡིན་ན་ཡང་དེ་ཚོ་ཚང་མ་ནང་རྟེན་འབྲེལ་གྱི་རྣམ་གཞག་བྱེད་པའི་སྐབས་སུ་རྒྱུ་རྐྱེན་རྟེན་འབྲེལ་ལ་མར་སྦྱར་ནས་གསུང་གི་འདུག་རྩ་བ་ཤེས་རབ་མཆོད་བརྗོད་སྐབས་སུ་ད་ག་རང་རེད་བ། འགག་པ་མེད་ཅིང་སྐྱེ་བ་མེད་ཟེར་སྐབས་སུ་འདུས་བྱས་ཤིག་གི་ཐོག་ནས་འགག་པ་མེད་སྐྱེ་བ་མེད་ཟེར་སྐད་ཆ་བཤད་དགོས་རེད་མ་གཏོགས། འདུས་མ་བྱས་ཤིག་ལ་སྐྱེ་བ་མེད་འགག་པ་མེད་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་འདྲ་བོ་དེའི་སྐད་ཆ་འགྲོ་ས་དེ་ཡོད་མ་རེད་བ། གཙོ་བོ་དེ་ཡིན་ཏེ་སྐྱེ་བ་དང་འགག་པ་ལ་སོགས་པ་དེ་འདྲའི་རིགས་བརྒྱུད་རིམ་ཞིག་ཐེག་པ་ཆེན་པོ་གཞུང་དེ་ཚོ་སྦྱར་སྟངས་བྱས་ཏེ་དེ་འདྲའི་བྱས་ཏེ་རྟེན་འབྲེལ་ལ་འདུས་བྱས་ཡིན་པས་ཁྱབ་པ་དེ་ཐེག་པ་ཆེན་པོ་ལུགས་ལ་འགྲོ་ས་རེད་བསམ་སོང་འདྲ་བོ་ཅིག་ད་དེ་ང་རང་ཁོ་ན་གི་རྣམ་རྟོག་འདྲ་བོ་ཅིག་རེད། དེ་ཡིན་ཏེ་བྱེ་བྲག་སྨྲ་བའི་ལུགས་ལ་རྟེན་འབྲེལ་ལ་མཐའ་གཅིག་ཏུ་འདུས་བྱས་ཡིན་པས་ཁྱབ་པ་མི་འདུག་ག་རེ་བྱ་ཟེར་ན་འདུས་མ་བྱས་དེ་ཚོ་ཡང་རྟེན་འབྲེལ་བཞག་ན་འགྲིག་ས་རེད། ག་རེ་ཟེར་ན་འདུས་མ་བྱས་ཟེར་དུས་ཚོ་ཡང་འདུས་བྱས་ལ་ལྟོས་ནས་གྲུབ་པ། ད་དེ་ཡིན་དུས་ཙམ་པ་ལ་རྟེན་འབྲེལ་ལ་རྒྱུ་རྐྱེན་ལ་ལྟོས་ནས་གྲུབ་པའི་ཆ་གཅིག་དང་། ཨ་ནི་ཆ་ཤས་དང་གདགས་གཞི་དང་རེད་བ། དེ་འདྲའི་ལ་ལྟོས་ནས་གྲུབ་པའི་གི་ཆ་ཟེར་ན་འདྲ། དེ་འདྲའི་གི་རྣམ་གཞག་བྱེད་པའི་སྐབས་སུ་བྱེ་བྲག་སྨྲ་བའི་སྡེ་ཚོ་གི་ལུགས་ལ་ཡང་གདགས་གཞི་དང་ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་དེ་བཞག་ཐུབ་ཀྱི་འདུག་ལབ་པ་རེད་ད། ག་རེ་བྱས་ནས་རེད་ཟེར་ན། མངོན་པ་མཛོད་ནང་གང་ལ་སྤྱོད་འདོད་བློ་ཡིས་གཞལ། བསམས་ན་དེ་བློ་མི་འཇུག་པ། བང་ཆེན་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡང་གཞན་ནོ་ཟེར་དང་། དབུ་མ་འཇུག་པ་ནང་གང་ཞིག་ཆོས་པོ་དངོས་པོར་མ་གྲུབ་པའི། ངོ་བོ་སོ་སོ་ལས་ཀྱང་མེད་འགྱུར་ཏེ་ཟེར་འདྲ་བོ་དེ་ཚོ་གཞུང་ལ་ལྟ་བའི་སྐབས་སུ་རེད་བ་ཡ། དཔེར་ན་བུམ་པ་ཟེར་དེ་ག་འདྲས་སེ་བཏགས་ཡོད་རེད་ཟེར་སྐབས་སུ། བུམ་པ་ཟེར་དེ་ཁོ་རང་ཚོགས་པ་ན་ཡོད་པའི་རྡུལ་རྫས་ཨ་ནི་བརྒྱད་ཡོད་རེད་བ། རྡུལ་རྫས་བརྒྱད་པོ་ལ་སོགས་པ་དང་གཅིག་ཏུ་ཐ་དད་གང་དུ་ཡང་གྲུབ་ཀྱི་མི་འདུག་ཡིན་ན་ཡང་བུམ་པ་ཙམ་བཞག་དགོས་རེད་བ་ཟེར་སྐབས་སུ། རང་གི་ཚོགས་པ་ན་ཡོད་པའི་རྡུལ་རྫས་བརྒྱད་པོ་ལ་བརྟེན་ནས་བུམ་པ་ཟེར་དེ་བཏགས་པའི་སྐབས་སུ་བུམ་པ་དེ་བཏགས་ཡོད་ཀྱི་རྟེན་འབྲེལ་ཡིན་པ་བཞག་གི་འདུག་འོ་དེ་ནང་བཞིན་དུ་བུམ་པ་བཏགས་ཡོད་ཀྱི་རྟེན་འབྲེལ་བཞག་ཐུབ་པ་ནང་བཞིན་དུ་གང་ཟག་གི་བདག་མེད་ཟེར་སྐབས་སུ་གང་ཟག་དེ་ཡང་ད་རུང་བཏགས་ཡོད་ཀྱི་རྟེན་འབྲེལ་འདྲ་བོ་ཅིག་བཞག་ཐུབ་ཀྱི་འདུག་ག་རེ་ཟེར་ན། གང་ཟག་ཟེར་སྐབས་སུ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་སྐྱེས་བུ་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་ཟེར་གི་རེད། དེ་བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བ་བར་དུ་ཟེར་གི་རེད། དེ་ནི་བསམ་པ་ལ་གང་ཟག་ཟེར་དེ་རང་གི་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཞག་པའི་ཆ་གཅིག་ད་བྱེ་བྲག་སྨྲ་བའི་གྲུབ་མཐའ་གཙང་མ་འདྲ་བོ་བཤད་ན་ད་ག་རང་རེད་མ་གཏོགས། ཡང་གང་ཟག་རྫས་ཡོད་དུ་འདོད་པའི་གནས་མ་བུའི་སྡེ་པ་འདི་ཚོ་གི་ལུགས་ལ་ད་གང་ཟག་དེ་བརྟེན་ནས་བཏགས་པ་བཞག་གི་རེད་ཟེར་ཏོག་ཙམ་ཁག་པོ་མེད་འགྲོ། རེད་བ། བྱེ་བྲག་སྨྲ་བ་གི་ལུགས་ལ་ཕལ་ཆེར་དགོས་ས་རེད། ག་རེ་ཟེར་ན་དཔལ་ལྡན་ཟླ་བ་གྲགས་པ་ཡང་བྱེ་བྲག་སྨྲ་བའི་གི་རྩ་བའི་གི་གྲུབ་མཐའ་དངོས་སུ་ཁོ་རང་སྔ་རྒོལ་འདྲ་བོ་བཞག་ནས་དབུ་མ་འཇུག་པའི་སྐབས་སུ་བཀག་ཡོད་མ་རེད། བྱེ་བྲག་སྨྲ་བའི་གི་ཆ་ཤས་དང་མདོ་སྡེ་པའི་ཆ་ཤས་དེ་འདྲའི་སྔོན་མ་ཆ་ཤས་སྔ་རྒོལ་བཞག་ནས་ཨ་ནི་བཀག་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་བྱེ་བྲག་སྨྲ་བའི་ལུགས་ལ་གང་ཟག་གི་བདག་མེད་མཚན་ཉིད་པ་རྟོགས་ཟེར་བ་རེད་ད། ད་དེའི་རྟོགས་སྟངས་ཀྱི་རིམ་པ་དེ་ལས་སྤྱིར་བཏང་ཡང་ང་ཚོ་བོད་ཀྱི་མཁས་པ་དེ་ཚོ་འདོད་པ་མི་འདྲ་མང་པོ་ཞིག་ཡོད་ར། ད་དེ་ནི་ངས་གྲུབ་མཐའ་གཅིག་གི་འདོད་པ་འདྲ་བོ་ཅིག་གཞི་བཞག་ཐོག་ནས་མར་ཞུས་ན་དེ་འདྲའི་རེད་ལ། ད་ལྟ་འདིའི་གཞུང་གི་ཚིག་འདི་ཚོ་ལ་ལྟོས་ན་ཡང་གྲུབ་ཡོང་གི་འདུག་དྲན་གྱི་འདུག་དཔེར་ན་གང་ཟག་གི་བདག་རྫས་ཡོད་ཁས་ལེན་པ་འདི་ཚོ་ཡང་བུམ་པ་ཟེར་དེ་བཏགས་ཡོད་ཡིན་པ་ཧ་གོ་དུས་ཙམ་པ་ལ། བྱེ་བྲག་སྨྲ་བ་དེ་ཚོ་ད་བུམ་པ་བཏགས་ཡོད་དང་གང་ཟག་བཏགས་ཡོད་ཡིན་པ་ཧ་གོ་ཡིན་པ་རེད་བ། དེ་དུས་ཙམ་པ་ལ་བྱེ་བྲག་སྨྲ་བའི་ལུགས་ལ་བཏགས་ཡོད་ཀྱི་རྟེན་འབྲེལ་ཟེར་ད་བཞག་ཐུབ་ཀྱི་འདུག་དྲན་དགོས་རེད་ད། འོ་དུས་སུ་རེད། དེ་ནས་ག་རེ་ཟེར་རེད་གོ། ད་སེམས་ཙམ་པ་རེད། ད་སེམས་ཙམ་པ་རེད་བ། ད་དེ་རེ་རེ་སྒོ་ལ་མང་པོ་བཤད་ན་འགྲིག་པ་ས་མ་རེད། སེམས་ཙམ་པའི་ལུགས་ཀྱི་ཡང་ད་རྟེན་འབྲེལ་ཟེར་དེ་ད་ག་རང་རེད། འཕགས་པ་ཐོགས་མེད་ཀྱི་ཨ་ནི་ས་སྡེ་ལྔ་ལ་སོགས་པ་དང་། ད་དེ་ནས་ཨ་ནི་སེམས་ཙམ་པའི་ཁོ་རང་ཚོ་གི་བཤད་བྱ་རྩ་བའི་མདོ། མདོ་སྡེ་དགོངས་འགྲེལ་དང་མདོ་སྡེ་ལམ་ཁྱེར་ཞེས་པ་ལ་སོགས་པ་འདི་ཚོ་ནང་ལོགས་ལ་ཡང་རྟེན་འབྲེལ་གྱི་རྣམ་གཞག་མར་གསུངས་འོང་དུས་ཙམ་པ་ལ་རྒྱུ་རྐྱེན་རྟེན་འབྲེལ་གྱི་རྣམ་གཞག་འདྲ་བོ་གཙོ་བོ་བྱས་ནས་མར་གསུངས་འོང་དུས། ཨ་ནི་ད་རྟེན་འབྲེལ་ལ་འདུས་བྱས་ཡིན་པས་ཁྱབ་པའི་ཟོལ་འདྲ་ཅིག་ད་ག་རང་རེད་ཤག་བདེན་པ་རེད་ཤག་ཡིན་ན་ཡང་ད་སེམས་ཙམ་པའི་ལུགས་ལ་ངས་ལྟ་ན་རྟེན་འབྲེལ་ལ་འདུས་བྱས་ཡིན་པས་ཁྱབ་པ་མི་འདུག་འདུས་མ་བྱས་ཀྱི་ངོ་བོར་གྱུར་པའི་རྟེན་འབྲེལ་ཡང་བཞག་ཐུབ་ཀྱི་འདུག་དྲན་ཡོད་དེ། ད་རྩ་བའི་གང་དུ་རིགས་པ་དང་གཅིག་པ་རེད། བྱས་ཙང་ད་ཨ་ནི་རྟེན་འབྲེལ་གྱི་རྣམ་གཞག་བཤད་པའི་སྐབས་སུ་སེམས་ཙམ་པའི་གཞུང་དེ་ཚོ་ནི་སྤྱིར་བཏང་རྟེན་འབྲེལ་ཡན་ལག་12་དང་སྦྱར་ནས་མར་གསུངས་ཡོད་དེ། ཡིན་ནའང་ང་འདི་ནས་མར་དམིགས་བསལ་དབུ་མ་འཇུག་པ་ནང་གསུངས་བཞག་པའི་སེམས་ཙམ་པའི་གི་ཨ་ནི་མཚན་ཉིད་གསུམ་ལྡན་གྱི་ད་གཞན་དབང་ཟེར་གྱི་ཡོད་ར། དེ་དང་སྦྱར་བའི་ཐོག་ནས་མར་འདི་ནས་མར་ག་རེ་ཟེར་དགོས། རྟེན་འབྲེལ་གྱི་རྣམ་གཞག་ཟེར་ན་འདྲ། དེ་མར་ཏོག་ཙམ་མར་ཞུས་བཞག་ཡོད། ག་རེ་བྱས་ནས་རེད་ཟེར་ན། ད་སེམས་ཙམ་པ་ཟེར་དུས་ཚོ་འཁོར་བ་འདི་ག་འདྲས་སེ་གྲུབ་རེད། འཇིག་རྟེན་འདི་ག་འདྲས་སེ་གྲུབ་རེད་ཟེར་སྐབས་སུ། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་ཚོ་འདྲ་ཡིན་ན། གཟུགས་འདི་ཚོ་གཟུགས་ཀྱི་ངོ་བོར་གྱུར་པའི་ཕྱི་སྣོད་ཀྱི་འཇིག་རྟེན་འདི་རྡུལ་ཕྲན་ཆ་མེད་ནས། རྡུལ་ཕྲན་ཕྲ་མོ་ནས་བཟུང་སྟེ་གོང་བུ་བྱས་ནས་ཆེན་པོ་ཆགས་ནས་དེ་འདྲས་ཀྱི་བརྩམས་རེད། ནི་ཤེས་པ་ང་ཚོ་གི་རགས་པ་འདི་དག་ཐམས་ཅད་ག་བ་ནས་བྱུང་རེད་ཟེར་ནས། ཤེས་པ་སྐད་ཅིག་ཆ་མེད་དེ་ལ་བརྟེན་ནས་ཤེས་པ་རགས་པ་བློ་འདི་སོང་ཚང་མ་ད་ཉོན་མོངས་ལ་སོགས་པ་འདུས་བྱས་ནས་གྲུབ་རེད་ཟེར་ནས། ད་འདུས་བྱས་ནས་གསུང་གི་ཡོད་རེད་བ། ད་སེམས་ཙམ་པ་ག་འདྲས་སེ་གྲུབ་རེད་ཟེར་སྐབས་སུ། གཙོ་བོ་སེམས་ཙམ་པ་འདི་ཚོ་འདྲ་བས་ན། འཁོར་བ་དང་མྱང་འདས་གཉིས་ཀ་གི་རྩ་བའི་གི་རྒྱུ་ཡི་ཐོག་མ་འདྲ་བོ་དེ་ཅི་རེད་ཟེར་སྐབས་སུ། ད་ལྟ་བྱེ་བྲག་སྨྲ་བ་མདོ་སྡེ་པ་འདི་ཚོ་ནང་བཞིན་གྱི་ཆ་མེད་གཉིས་རེད་ཟེར་སྐད་ཆ་བཤད་གི་མ་རེད་ལ། འཁོར་བའི་གི་རྩ་བ་དེ་ཡང་ཅི་རེད་ཟེར་སྐབས་སུ། ཀུན་གཞི་ནས་མར་འགོ་བཙུགས་དགོས་རེད་མ་གཏོགས། མ་རིག་པ་རེད་ད་ཟེར་དེ་གཅིག་པོ་གི་ཐོག་ནས་ཚིམ་གི་ཡོད་ས་མ་རེད། དེ་གཅིག་པོ་གི་ལ་བཞག་ཐུབ་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་དེ་ད་ལྟ་འཇུག་པ་ཁོ་རང་གི་རང་འགྲེལ་གྱི་ཚིག་ནང་ལོགས་ལ་ག་རེ་གསུངས་བསྡད་ཡིན་འདུག་ཟེར་ན་ནི། འདི་འདྲས་ཅིག་གསུངས་འདུག་བ་ཡ། ག་རེ་ཟེར་དགོས། ཀུན་ནས་དེའི་ཕྱིར་གདོན་མི་ཟ་བར་རྟོག་པའི་རྒྱུ་གཞན་གྱི་དབང་གི་ངོ་བོ་ཁས་བླངས་པར་བྱ་སྟེ། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་རྒྱུ་ཡིན་པའི་ཕྱིར་རོ། བྱས་ཙང་ཀུན་གཞི་ཟེར་དུས་ཀུན་ཉོན་འཁོར་བའི་གི་རྒྱུ་དང་རྣམ་བྱང་མྱང་འདས་ཀྱི་རྒྱུ་གཉིས་ཀ་རེད་ཟེར་སྐབས་སུ། ད་འཁོར་བ་འདི་ཐོག་མ་ག་འདྲས་སེ་གྲུབ་རེད་ཟེར་ན། ཀུན་གཞི་རྣམ་པར་ཤེས་པ་དེ་ཡི་ལམ་ནས་གྲུབ་པ་དེ་དངོས་སུ་མར་གསུངས་པའི་སྐབས་སུ། རྟེན་འབྲེལ་གྱི་མགོ་འདྲ་ཅིག་བཙུགས་ས་དེ་གཙོ་བོ་དེ་ནས་མར་བཙུགས་ཡོད་རེད། ད་དེ་ནས་མར་བཙུགས་ནས་རྟེན་འབྲེལ་དེ་ནས་མར། དེ་ནས་རྣམ་ཤེས་ཚོགས་བརྒྱད་ལ་སོགས་པ་གྲུབ་སྟངས་དང་། དེ་ནས་རྣམ་བྱང་མྱང་འདས་ཀྱི་གྲུབ་སྟངས་རིམ་པ་དུས་སུ་མར་བཤད་པའི་སྐབས་སུ། ད་སེམས་ཙམ་པའི་གྲུབ་མཐའ་དང་གཙོ་བོ་མཚན་ཉིད་རྣམ་པ་གསུམ་གྱི་ཐོག་ནས་མར་བཤད་ཀྱི་རེད་བ། ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་རྣམ་པ་གསུམ། ཀུན་བཏགས་ཟེར་དུས་གཟུང་འཛིན་གཉིས་སུ་སྣང་བའི་ཆ་ནས་ཀུན་བཏགས་ཟེར་བཞག་ཡོད་རེད། ཨ་ནི་གཞན་དབང་ཟེར་དུས་གཟུང་འཛིན་གཉིས་སུ་སྣང་བའི་གཞི་དེ་ལ་ཨ་ནི་གཞན་དབང་ཟེར་གི་རེད། གཟུང་འཛིན་གཉིས་ཀ་སྟོང་པའི་ཆ་དེ་ལ་ཡོངས་གྲུབ་ཟེར་གི་རེད། བྱས་ཙང་ད་མཚན་ཉིད་གསུམ་གྱི་ དེ་ལ་འཕགས་བཞེད་ཀྱི་རིགས་པའི་གི་འགྲོས་དང་མཚན་ཉིད་གསུམ་གྱི་རྣམ་གཞག་འདི་ཚོར་མར་ལྟ་བའི་སྐབས་སུ་ད་ག་རང་ཡང་སེམས་ཙམ་པའི་ལུགས་ལ་ཡང་བཏགས་ཡོད་ཀྱི་རྟེན་འབྲེལ་ཟེར་ན་འདྲ། རེད་བ་ཡ། ཨ་ནི་འདུས་མ་བྱས་ཀྱི་རྟེན་འབྲེལ་གྱི་ད་ག་རང་བཞག་ཐུབ་ཀྱི་འདུག་དྲན་དགོས་རེད་ད། དཔེར་ན་ཀུན་བཏགས་ཟེར་བའི་སྐབས་སུ་ཀུན་བཏགས་ཟེར་བའི་སྐབས་སུ་ནམ་རྒྱུན་ག་རེ་བཞག་རེད་ཟེར་ན། ཀུན་བཏགས་ཀྱི་ཆ་དེ་ལ་མཚན་ཉིད་ཆད་པའི་ཀུན་བཏགས་དང་རྣམ་གྲངས་པའི་ཀུན་བཏགས་ཟེར་རྣམ་པ་གཉིས་བཞག་གི་རེད་བ། མཚན་ཉིད་ཆད་པའི་ཀུན་བཏགས་ཟེར་དུས་གང་ཟག་གི་བདག་དང་རང་དབང་གི་རབ་དེ་ཚོ་རེད། རྣམ་གྲངས་པའི་ཀུན་བཏགས་ཟེར་བའི་སྐབས་སུ་དོན་སྤྱི་དང་མེད་པ་གསལ་སྣང་དང་ཕྱི་རོལ་དོན་དུ་གྲུབ་པའི་གཟུགས། ད་ཀ་བ་དང་བུམ་པ་ཟེར་ད་དེ་ཚོ་བཞག་དགོས་ཀྱི་རེད་ལ་རེད་ད། ད་དེ་ཚོ་དེ་ཅི་རེད་ཟེར་སྐབས་སུ་དྲུག་གི་ཅི་བྱ་སྦྱར་བ་ན། ཕྲ་རགས་རྡུལ་ཆ་དྲུག་རྣམས་ཀྱི། དྲུག་པོ་དག་ནི་གོ་བྱས་ན། གོང་བུ་རྡུལ་ཕྲན་ཙམ་དུ་འགྱུར་ཟེར། དྲུག་གི་ཅི་བྱ་སྦྱར་བའི་རིགས་པ་གིས་གཞི་བུམ་པ་ལྟ་བུ་ལ་བརྟགས་ཤིང་དཔྱད་ནས་ཆ་དང་ཆ་ལ་སོགས་པ་སོ་སོ་ཕར་ཕྱེ་བ་དེའི་ཚེ་ན། བུམ་པ་ཟེར་དུས་ཁོ་རང་གི་ངོས་ནས་གཏན་ནས་བཞག་མི་ཐུབ་པ། བློའི་ཀུན་བཏགས་དང་བློའི་བག་ཆགས་ཀྱི་དབང་གིས་དེ་ལྟར་སྣང་བ་ཙམ་རེད། ཁོ་གི་རྒྱབ་རྟེན་དེ་ལ་བག་ཆགས་ཙམ་མ་གཏོགས་ག་གོ་ཡོད་མ་རེད་ཟེར་སྐབས་སུ་བུམ་པ་ལྟ་བུ་དེ་ད་ག་རང་བཏགས་ཡོད་ཀྱི་རྟེན་འབྲེལ་གྱིས་བཞག་ཐུབ་པ་ནང་བཞིན་དུ། ད་དེ་ནི་ག་རེ་ཟེར་དགོས། འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་འདྲ་བོ་དང་། དེ་ནང་བཞིན་ད་ཡོངས་གྲུབ་ཟེར་གྱི་ཡོད་རེད་བ། ཡོངས་གྲུབ་ཟེར་དེ་བཞག་སྟངས་དགག་བྱ་ཁེགས་ཚུལ་ལ་ལྟོས་ནས། དགག་བྱ་གཟུང་འཛིན་རྫས་གཞན་དུ་གྲུབ་པ་དེ་དགག་བྱ་བཞག་ནས་དེ་སྟོང་པའི་སྟོང་པ་དེ་ག་རེ་ཟེར། ཡོངས་གྲུབ་བཞག་གི་རེད་བ། དེ་འདི་དགག་བྱ་གཟུང་འཛིན་རྫས་གཞན་ལ་ལྟོས་ནས་རྫས་གཞན་གྱིས་སྟོང་པ་ཟེར་དུས། བཞག་པའི་སྐབས་སུ་ཡོངས་གྲུབ་ཟེར་ད་སེམས་ཙམ་པའི་ལུགས་ལ་ད་ཨ་ནི་ག་རེ་ཟེར་དགོས། ཆ་ཤས་དང་རང་གི་ཐུན་མོང་མ་ཡིན་པའི་འཇོག་བྱེད། འོ་ཡ། གདགས་གཞི་དེ་ལ་ལྟོས་ནས་ཨ་ནི་བཞག་པའི་རྟེན་འབྲེལ་གྱི་ངས་ད་ནི་བཞག་ཐུབ་ཀྱི་འདུག་དྲན་དགོས་རེད་ད། འདི་སོང་ད་ངས་དམིགས་བསལ་གྱི་ཁྱེད་རྣམ་པ་ལ་ད་དོགས་པ་ཁུངས་ལུང་གི་ཚུལ་དུ་མ་ཞུས་བཞག་པ་ཡིན་མ་གཏོགས་མཐའ་གཅིག་ཏུ་རེད་ཟེར་ཐག་བཅད་ན་ཡང་ཡག་པོ་ཡོད་ས་མ་རེད། དེ་འདྲ་རེད། དེ་ནས། ད་དབུ་མ་པའི་རྟེན་འབྲེལ་སྐོར་རེད། ཨ་ནི་དབུ་མ་པའི་རྟེན་འབྲེལ་བཤད་པའི་སྐབས་སུ་དབུ་མ་པ་དེ་ལ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་རྣམ་པ་གཉིས་བཞག་གི་རེད་བ། རང་རྒྱུད་པ་དང་ཐལ་འགྱུར་བ་རྣམ་པ་གཉིས་བཞག་པའི་སྐབས་སུ་ད་རང་རྒྱུད་པ་དེ་ཡང་རྟེན་འབྲེལ་གྱི་རྣམ་གཞག་གསུང་ས་དེ་སྤྱིར་བཏང་ད་གཞུང་མང་པོ་རེད་འདུག་རེད་བ། དཔེར་ན་མངོན་རྟོགས་རྒྱན་འདྲ་བོ་དེ་ད་རང་རྒྱུད་པའི་གཞུང་དང་ཐལ་འགྱུར་བའི་གཞུང་ཡིན་མིན་ལ་རྩོད་པ་ཡོད་རེད། ཡིན་ན་ཡང་ད་གཉིས་ཀ་གི་ཁས་ལེན་དགོས་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ནས་སེང་གེ་རྣམ་བརྒྱད་པའི། ཏིང་ངེ་འཛིན་ལ་སྙོམས་ཞུགས་ནས། རྟེན་ཅིང་འབྲེལ་འབྱུང་ལུགས་མཐུན་དང་། ལུགས་མི་མཐུན་ལ་རྟོག་པར་བྱེད་ཟེར་སྐབས་སུ་རང་རྒྱུད་པའི་རྟེན་འབྲེལ་གྱི་རྣམ་གཞག་དེ་དཔེར་ན་མངོན་རྟོགས་རྒྱན་ནས་བསྟན་ཚུལ་དུ། མངོན་རྟོགས་རྒྱན་སྐབས་གསུམ་པའི་སྐབས་སུ་རེད་བ། སྐབས་གསུམ་པའི་གི་སྐབས་སུ་དུས་ཕྱིས་ནས་བཤད་ནས་ད་འཁོར་བ་གི་ལུགས་འབྱུང་ལྡོག་གི་རིམ་པ་དེ་ད་ག་རང་འདུས་བྱས་ལ་མར་སྦྱར་ནས་མར་གསུང་གི་འདུག་རེད་བ། དེ་གྲུབ་མཐའ་འོག་མ་དང་འདྲ་བོ་རེད་ཤག་དེ་ཉིད་བརྟེན་ནས་བཏགས་པ་ཙམ་ཞིག་གི་རྟེན་འབྲེལ་དེ་ད་ཐལ་འགྱུར་བ་དང་དམིགས་བསལ་མི་འདྲ་བ་ཡོད་མ་རེད་ལ་རེད་ད། ད་རྗེ་བདག་ཉིད་ཆེན་པོ་འདི་ཚོ་གི་གསུང་དོན་བྱས་ན་ཡང་ཐལ་འགྱུར་བ་དང་ཁྱད་པར་ཧ་ཅང་ཆེན་པོ་ཡོད་སྲིད། དཔེར་ན་ཐལ་འགྱུར་བ། དཔེར་ན་རྟེན་འབྲེལ་ལ་ད་ཡི་གོང་དུ་ཞུས་པ་ནང་བཞིན་དུ། ཨ་ནི་རྒྱུ་རྐྱེན་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་གཅིག་དང་། ཨ་ནི་ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་དང་། གདགས་གཞི་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་ཟེར་རྣམ་པ་གསུམ་བཞག་པའི་སྐབས་སུ། རང་རྒྱུད་པ་འདི་ཚོ་རྒྱུ་རྐྱེན་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་དང་། ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་བཞག་ཐུབ་ཀྱང་། གདགས་གཞི་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་དེ་བཞག་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་གསུང་མཁན་འདུག་ཨ། དེ་འདྲའི་གསུང་གི་འདུག་ཨ། ག་རེ་བྱས་ནས་རེད་ཟེར་ན། གདགས་གཞི་ཟེར་གི་གདགས་གཞི་ཕྲ་མོ་དེ་ཅི་བཞག་དགོས་རེད་ཟེར་ན། ཨ་ནི་མིང་བརྡ། རྟོག་པའི་དབང་གིས་ཕར་བཞག་པའི་གི་མིང་དང་བརྡ་ཙམ་དེ་གདགས་གཞི་བཞག་ནས། དེ་ལ་ལྟོས་ནས་གྲུབ་པའི་ཆ་དེ་ལ་རྟེན་འབྲེལ་བཞག་གི་དེ་རང་རྒྱུད་པ་ཚོ་བཤད་ཐུབ་མ་རེད། རང་རྒྱུད་པ་ཚོ་རང་གི་མཚན་ཉིད་གྲུབ་པ་ཁས་ལེན་རེད་དེ་འདྲའི་གསུངས་བསྡད་ཀྱི་འདུག་ད་དེ། རྗེ་བདག་ཉིད་ཆེན་པོ་རྗེས་འབྲང་དུ་བྱས་པའི་གི་གསུང་སྟངས་དེ་ཡང་གཞུང་ཕྱིར་ཙམ་གྱི་གསུང་སྟངས་འདྲ་དེ་འདྲ་ཡིན་ས་རེད། ཡིན་ན་ཡང་ད་ང་ཚོ་རྒྱ་གཞུང་འདི་ཚོ་དང་མར་ལྟོས་དེ་འདྲའི་བྱས་ནས་མར་འགྲོ་བའི་སྐབས་སུ། ད་བོད་ལ་ཡང་ཐལ་རང་ནས་དགོངས་པ་དབྱེར་མེད་ཀྱི་འགྲོ་སྟངས་ཀྱི་རིམ་པ་དེ་འདྲ་ཡོད་རེད་བ། དེ་འདྲའི་གི་གཞུང་འདི་ཚོ་ནང་མར་ལྟ་བའི་སྐབས་སུ་དེ་མཐའ་གཅིག་ཏུ་ཡང་ཏག་ཏག་འགྲོ་ཐུབ་ཡོད་ས་མ་རེད། ག་རེ་རེད་ཟེར་ན་ནི། ད་ཐལ་འགྱུར་བའི་གི་རྟེན་འབྲེལ་ཡོད་ན་མེད་ན་དེ་བཤད་ས་དེ་ཚིག་གསལ་རེད། དབུ་མ་འཇུག་མར་གོ་རང་རྒྱུད་པའི་གི་ནི་རྟེན་འབྲེལ་གྱི་རྣམ་གཞག་འདི་ཚོ་བཤད་བསྡད་ས་དེ་ཡོད་ན་མེད་ན་ག་རེ་རེད་ཟེར་ན་ནི། དབུ་མ་རྒྱན་རྩ་འགྲེལ་གཉིས་ཀ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ། དབུ་མ་སྙིང་པོ། ཨ་ནི་རྩ་བ་ཤེས་རབ་འགྲེལ་བ། ཨ་ནི་ག་རེ་ཟེར། དབུ་མ་ཤེས་རབ་སྒྲོན་མེ་ལ་སོགས་པ་དེ་ཚོ་རེད་བ། ད་དེ་ཚོ་ནང་མར་ལྟ་བའི་སྐབས་སུ་གཅིག་པ་རེད་ཤག་ཐལ་འགྱུར་བ་དང་དམིགས་བསལ་མི་འདྲ་བ། ཐལ་འགྱུར་བ་ཚོ་གི་དགག་བྱ་འདི་དམིགས་བསལ་ལྷག་པ་ཅིག་ཁེལ་འདུག་རང་རྒྱུད་པ་ཚོ་འདི་དགག་བྱ་དམིགས་བསལ་བ་ཅིག་ཁེལ་མི་འདུག་བསམ་བསམ་འདྲ་བོ་ཅིག་ངས་རྒྱ་གཞུང་འདི་ཚོ་ནང་ལྟ་བའི་སྐབས་སུ་རེད། ང་ཚོ་རྗེས་སུ་བགྲོ་གླེང་འདྲ་མང་པོ་བྱེད་པའི་སྐབས་སུ་དམིགས་བསལ་གྱི་གོ་བ་འགངས་ཆེ་ཅིག་ཅི་རག་གི་མི་འདུག་ཁོ་ནི་དངོས་གནས་ཁ་ཁ་ཅིག་ཡོད་པ་འགངས་ཆེ་ཅིག་རག་གི་མི་འདུག་རེད་བ། དེ་མི་རག་པ་ཙམ་དུ་མ་ཚད་རང་རྒྱུད་པའི་གཞུང་འདི་ཚོ་ནང་མར་ལྟ་བའི་སྐབས་སུ་ག་འདྲའི་འདྲ་བོ་ཅིག་ཡོང་གི་འདུག་ཟེར་ན། ད་ག་རང་ཐལ་འགྱུར་བ་དང་གཅིག་པ་འདྲ་བོ་ཅིག་རེད་བ། ཐལ་འགྱུར་བ་དང་གཅིག་པ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་འོ་ན་ཐལ་འགྱུར་བ་དང་གཅིག་པ་འདྲ་ཅིག་ཡོང་བསྡད་ཡོད་ན། ཐལ་འགྱུར་བའི་གི་ལུགས་ཀྱི་རྟེན་འབྲེལ་གྱི་དོན་དེ་ཅི་འདྲ་བྱ་དགོས་རེད་ཟེར་ན། ད་ཐལ་འགྱུར་བའི་གི་ལུགས་ཀྱི་རྟེན་འབྲེལ་གྱི་དོན་དེ་ནི་སྤྱིར་བཏང་རང་གི་འདོགས་གཞི་ལ་ལྟོས་ནས་གྲུབ་པའི། རང་གི་ཆ་ཤས་ལ་ལྟོས་ནས་གྲུབ་པའི། གདགས་གཞི་ལ་ལྟོས་ནས་གྲུབ་པ་ཟེར་ནས་རྟེན་འབྲེལ་གྱི་མཚན་ཉིད་མང་པོ་ཅིག་བཞག་བསྡད་ཀྱི་འདུག་བ། ད་དེ་ངས་ལྟ་ན་ཏོག་ཙམ་ཡང་ཨ་ནི་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་ཡོད་ན་མེད་ན་འདྲ་དོགས་པ་འདུག་ག་རེ་ཟེར་ན། ལྟོས་ནས་གྲུབ་པ་ཟེར་སྐབས་སུ་འགྲིག་ཡོད་ས་མ་རེད། ཐལ་འགྱུར་བའི་གྲུབ་མཐའ་དང་དབུ་མ་པའི་གྲུབ་མཐའ། ལྟོས་ནས་གྲུབ་པ་ཟེར་སྐབས་སུ་གྲུབ་བསྡད་མཁན་ཞིག་རྩ་བ་ནས་མེད་པ་འདྲ་བོ་ཅིག་ད་དངོས་གནས་རྟེན་འབྲེལ་ཡིན་ན། ཁོ་རང་ཡུལ་དང་དུས་དང་གང་ཟག་གི་བློ་ངོ་དང་ཁོར་ཡུག་དང་དེ་འདྲའི་ཞིག་ལ་ལྟོས་ནས། ཨ་ནི་ག་རེ་ཟེར་དགོས། བཞག་འོང་དུས་ཙམ་པ་ལ་འདི་མཐའ་གཅིག་ཏུ་བདེན་པ་རེད། འདི་མཐའ་གཅིག་ཏུ་རྫུན་པ་རེད་ཟེར་དུ་བཞག་མ་ཐུབ་ཡིན་དུས་ཙམ་པ་ལ་ལྟོས་ནས། གྲུབ་པ་དེ་ལ་གྲུབ་པའི་གོ་ཆོད་མི་ཆོད་དེ། བསམ་བློ་གཏོང་བའི་སྐབས་སུ་དཔེ་ཁག་པོ་རེད་དེ་བཞག་ཡིན་དུས་ཙམ་པ་ལ་ལྟོས་ནས་གྲུབ་གྲུབ་གྲུབ་ཟེར་གི་ཐ་སྙད་གི་ཨ་ནི་ང་ཚོ་ལ་ཤན་འདྲ་བོ་ཐེབས་ས་དེ་འོག་ལ་དངོས་སྨྲ་བའི་གི་གྲུབ་མཐའ་འདྲ་བོ་དེ་ཚོ་གི་གྲུབ་མཐའ་ལ་ཤན་ཐེབས་ནས་དེ་འདྲ་ཡོང་ཡིན་ས་རེད་དྲན་གོ་རེད། ག་རེ་བྱས་ནས་ཟེར་ན་རྩ་བ་ཤེས་རབ་དེ་ཚོ་ནང་ལོགས་ལ། དངོས་པོ་ལྟོས་གྲུབ་གང་ཡིན་པ་དེ་མ་གྲུབ་ན་ཇི་ལྟར་ལྟོས། ཅི་སྟེ་གྲུབ་པ་ལྟོས་ཤེ་ན། དེ་ནི་ལྟོས་པར་མི་རིགས་སོ་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་ཕན་ཚུན་དོན་ལ་བརྟེན་པའི་གྲུབ་པ་ནི། གྲུབ་པ་མིན་ཞེས་ཐམས་ཅད་མཁྱེན་དེས་གསུངས་ཟེར་ཡ་འདྲ་བོ་དེ་འདྲའི་གི་གཞུང་མང་པོ་ལྟ་ཡི་སྐབས་སུ་ཐལ་འགྱུར་བའི་ལུགས་ལ་ལྟོས་ནས་གྲུབ་པ་ཟེར་དེ་རང་བཞག་གི་མེད་པའི་བཟོ་འདྲ། ད་འོ་ན་ཅི་བཞག་དགོས་རེད་ཟེར་སྐབས་སུ་ཨ་ནི། ད་སྔགས་ཀྱི་གཞུང་འདི་ཚོ་དཔེར་ན་རྙིང་མའི་གཞུང་ནས་རང་བཟོ་སྨྲ་བ་པཎྜི་ཏ་གི་གཞུང་འདི་ཚོ་དང་། དེ་ནས་རྒྱ་གཞུང་འདྲ་བོ་ཅིག་ནས་སྔགས་ཀྱི་གཞུང་འདྲ་བོ་འདི་ཚོ་དང་། ཨ་ནི་ད་ཐལ་འགྱུར་བའི་གཞུང་འདི་ཚོ་ནི་ཚིག་ཇི་མ་ཇི་བཞིན་ཡོད་མ་རེད། ད་རྟེན་འབྲེལ་གྱི་དོན་འདི་ངོ་མ་ག་རེ་བཞག་གི་འདུག་ཟེར་ན། ཅིར་ཡང་མ་གྲུབ་པ་ལ་ཅིར་ཡང་འཆར་དུ་རུང་བ་ཟེར། ད་དེ་རྩ་བ་ཤེས་རབ་དངོས་སུ་ཡོད་རེད། གང་ལ་སྟོང་པ་ཉིད་རུང་བ། དེ་ལ་ཐམས་ཅད་རུང་མི་འགྱུར། གང་ལ། དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་པ་ཉིད་མི་རུང་བ། དེ་ལ་ཐམས་ཅད་རུང་མི་འགྱུར་ཞེས་པའི་སྐབས་སུ། ཅིར་ཡང་མ་གྲུབ་པ་ལ་ཅིར་ཡང་འཆར་དུ་རུང་བ་ཟེར་ཏེ་ཏག་ཏག་འདྲ་བོ་ཞིག་དཔེར་ན་དེང་སང་ཨ་ནི་ཚན་རིག་གི་ཐོག་ལ་མཁས་པ་ཡོད་དེ་གི་ཁ་ཤས་ཀྱིས་ཡང་ཕར་ལྟ་བའི་སྐབས་སུ་དངོས་ཁམས་ཚན་རིག་གི་བཤད་སྟངས་འགའ་རེ་ལ་ད་ལྟ་ཅིར་ཡང་ཕར་ཞིབ་འཇུག་བྱས་ནས་རྡུལ་ཕྲན་གྱི་ངོ་བོ་འགའ་རེ་ལ་ཕར་གང་ཡོད་ཀྱིས་ཕར་མཛུབ་བཙུགས་ས་འདྲ་བོ་ཅིག་མ་རག་ན་ཡང་རྡུལ་ཕྲན་དེ་གི་ནུས་པ་ལ་བརྟེན་ནས་ག་རེ་ཡིན་ནའང་འབྱུང་ཆོག་གི་རེད་བ། རྡུལ་ཕྲན་དེ་གི་ནུས་པ་དེ་གི་ག་རེ་ཡིན་ནའང་བཟོ་ཆོག་དེ་གི་དེ་འདྲའི་སྐད་ཆ་ཅིག་བཤད་ཡི་སྐབས་སུ་ད་ཁོ་ཚོ་རྟེན་འབྲེལ་རགས་པའི་གི་འགྲེལ་བཤད་འདྲ་བོ་ཅིག་ཁོ་ཚོ་བ་དེ་ནས་མར་རྒྱག་ཡོང་གི་འདུག་བ། བྱས་ཙང་ཅིར་ཡང་མ་གྲུབ་པ་ལ་ཅིར་ཡང་འཆར་དུ་རུང་བ་དེ་རྟེན་འབྲེལ་གྱི་མཚན་ཉིད་རེད། དེ་ཡིན་དུས་ཙམ་པ་ལ་འཆར་དུ་རུང་བ་ལབ་དགོས་རེད་མ་གཏོགས་འཆར་དུ་རུང་བའི་ཅིག་ལྟོས་ནས་གྲུབ་བསྡད་མཁན་ཅིག་བཞག་ན་ད་འགྲིག་ཡོད་མ་རེད། ག་རེ་བྱས་ནས་ཟེར་ན་དབུ་མ་པ་སྤྱིའི་གི་ལུགས་ལ་ཐུན་མོང་གི་བདེན་པ་ཟེར་དེ་རྩ་བ་ནས་ཡོད་མ་རེད། ཐུན་མོང་གི་བདེན་པ་ཟེར་དེ་མེད་ན་ལྟོས་ནས་གྲུབ་བསྡད་ཀྱི་ཅིག་ཡོད་མ་རེད་ད། གང་ལྟོས་ནས་ཅིག་བཞག་བཞག་བསྡད་དེ་ཚོ་ཚང་མ་དེ་ཕར་ཞིབ་འཇུག་བྱས་ཏེ་མ་གྲུབ་བསྡད་མཁན་རྐྱང་རྐྱང་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་ལྟ་འདུ་བྱེད་ལ་ལྟོས་ནས་གྲུབ་པ། ཆ་ཤས་ལ་ལྟོས་ནས་གྲུབ་པ་དེ་ཚོ་དངོས་སྨྲ་བའི་གི་ཤན་ཐེབས་པ་རེད་མ་གཏོགས་རྒྱ་གཞུང་ཚད་ལྡན་ནང་ངས་ལྟ་ན་དེ་ཁུངས་མི་འདུག་དྲན་གི་རེད། ད་ལྟ་ཅིར་ཡང་མ་གྲུབ་པ་ལ་ཅིར་ཡང་འཆར་དུ་རུང་བ་ཟེར་དེ་ད་ལྟ་རྩ་བ་ཤེས་རབ་རེད། ཨ་ནི་འཇུག་པ་ཁོ་རང་ནང་ལོགས་ལ་ཡང་སེམས་ཙམ་པ་དེ་ཚོ་དང་རང་རྒྱུད་པ་དེ་ཚོ་མཉམ་དུ་རྩོད་པ་རྩོད་ཡི་སྐབས་སུ། ད་སེམས་ཙམ་པ་རེད་གཙོ་བོ། སེམས་ཙམ་པ་དེ་ཚོ་དང་དངོས་སྨྲ་བ་དེ་ཚོ་གི་མཐར་ཐུག་གི་ཅིག་འཇོག་ས་དང་འབྱུང་ས་གི་གཞི་རྩ་འདྲ་བོ་ཅིག་ཡོད་དགོས་ཀྱི་རེད་ལ་ད། རེད་བ། ཡང་འཁོར་འདས་ཀྱི་ཆོས་འདི་དག་ཐམས་ཅད་གཟུགས་སྒྲ་དྲི་རོ་རེག་བྱ་དང་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་འཇོག་ས་འབྱུང་ས་གི་ཅིག་མ་རྩ་འདྲ་བོ་ཅིག་དཔེར་ན་ཚན་རིག་འདྲ་བོ་ནི་འཁོར་བའི་གི་ཆོས་དང་མྱང་འདས་དང་ཅི་བཤད་གི་མ་རེད། འདི་ཚོ་ཚང་མ་གཟུགས་ཅན་གྱི་དངོས་པོ་ཐམས་ཅད་འབྱུང་ས་གི་ཆོས་ལ་རྡུལ་ཕྲན་ཕྲ་མོ་ཅིག་དགོས་ཀྱི་རེད་ཟེར་སྐད་ཆ་བཤད་པའི་བཟོ་འདྲ་བོ་ཅིག་ཨ་ནི། བྱེ་བྲག་སྨྲ་མདོ་སྡེ་པ་ནི་དེ་ཚོ་འབྱུང་ས་གི་གཞི་རྩ་དེ་གཟུགས་ཀྱི་འབྱུང་ས་ཆ་མེད་ནི་དང་། གཟུགས་མེད་ཀྱི་འབྱུང་ས་དེ་ཤེས་པ་རེད་ཟེར་ཡ་འདྲ་བོ་ཅིག་སེམས་ཙམ་པ་དེ་ཚོ་ཅི་རེད་ཟེར་སྐབས་སུ་གནས་སྟངས་ཀྱི་ཤེས་པ་རང་རིག་རང་གསལ་ཕྲ་མོའམ་ཀུན་གཞི་རྣམ་ཤེས་རེད་ཟེར་སྐབས་སུ་ཅི་ཡོད་དགོས་རེད་ཟེར་ཡ་འདྲ་བོ་ཅིག་བཤད་རེད་བ། ད་དབུ་མ་པ་དེ་ཚོ་གི་སེམས་ཙམ་པ་དེ་ཚོ་ལ་དེ་ཁྱོད་རང་གི་རྦད་དེ་ཁོ་རང་ལོག་པར་རྟོག་པ་འབའ་ཞིག་རེད། ག་རེ་བྱས་ནས་རེད་ཟེར་ན། དེ་ཕྱིར་དངོས་པོ་ཐམས་ཅད་སྟོང་ན་ཡང་། རེད་བ། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཞེས་པའི་སྐབས་སུ་ཆོས་ཐམས་ཅད་ཀྱི་འབྱུང་ས་གི་གཞི་རྩ་འདྲ་བོ་ཅིག་དཔེར་ན་ང་ཚོ་ཨང་གྲངས་འདྲ་བོ་ཡིན་ན་ཛི་རོ། ཀླད་ཀོར་ཡིན་པའི་ཐོག་ནས་དེ་ནས་གྲངས་ཀ་1 2 3ཟེར་ཡར་འགྲོ་གི་རེད་བ། དེའི་བཟོ་ལྟ་འདྲ་བོ་ཆོས་ཐམས་ཅད་འབྱུང་ས་གི་གཞི་རྩ་དང་ཀླད་ཀོར་ཡིན་ན་འགྲིག་གི་རེད། ཀླད་ཀོར་དེ་ལ་བརྟེན་ནས་འཁོར་འདས་ཀྱི་ཆོས་འདི་དག་ཐམས་ཅད་དེ་བཟང་པོ་དང་ངན་པ་བདེན་པ་དང་རྫུན་པ་ཐམས་ཅད་འཆར་ཆོག་གི་རེད། སྣང་ཆོག་གི་རེད། དེ་ཙམ་གྱིས་འདོད་པ་ཚིམ་གི་རེད། དེ་ཙམ་གྱིས་བྱ་བ་བྱེད་གི་རེད། དེ་ལས་ལྷག་ཙམ་ཕར་ཡོད་མ་རེད་ཟེར་སྐབས་སུ། ད་ལྟ་དེ་ཕྱིར་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་ཐམས་ལས། སྟོང་ཉིད་ལ་ག་རེ་སྟོང་ཉིད་ལས་ནི་ཐམས་ཅད་སྐྱེ་བར་འགྱུར་ཟེར་དེ་དང་ཅིར་ཡང་མ་གྲུབ་པ་ལ་ཅིར་ཡང་འཆར་དུ་རུང་བ་ཟེར་དེ་ཚོ་གོ་བ་གཅིག་པ་རེད་དྲན་དགོས་རེད། ཡིན་ཙང་ད་དེ་ནང་བཞིན་དུ་དབུ་མ་རང་རྒྱུད་པ་དེ་ཚོ་ཡང་ཁས་ལེན་གྱི་འདུག་ག་རེ་ཟེར་ན་ནི། རྣམ་པར་རྟོག་ལ་བརྟེན་ན་ཡང་། ཀུན་རྫོབ་པར་འགྱུར་ཡང་དག་མིན་ཟེར་དེའི་ཐད་ཀར་དེ་རང་འགྲེལ་ནང་ལོགས་ལ་ཀུན་རྫོབ་ཅེས་བྱ་བའི་རྣམ་པར་རྟོག་པའི་བློ་ལ་བརྟེན་པའི་ཕྱིར་མི་སྐྱེ་བ་ལ་སོགས་པ་ནི་ཀུན་རྫོབ་པར་འགྱུར་གྱི་དོན་དམ་པ་མ་ཡིན་ཏེ་ཤེལ་ལ་སོགས་པའི་སྒྲ་ཡི་དོན་བཞིན་ནོ་ཟེར། དེ་ནང་བཞིན་དུ་མ་བརྟགས་གཅིག་པུ་ཉམས་དགའ་ཞེས་ཟེར་འདྲ་བོ། དེ་བཞིན་དུ་ཡང་ད་ལྟ་རྒྱ་གཞུང་ཁ་ཤས་ནང་ག་རེ་ཡོད་རེད་ཟེར་ན་འདི་འདྲ་ཞིག་ཡོད་རེད། ག་རེ་ཟེར་དགོས། འཁོར་འདས་ཀྱི་ཆོས་གང་དང་གང་ཡིན་ན་འདྲ་འདི་ཚོ་ལ་བརྟག་ཞིབ་བྱེད་གི་མེད། བརྟག་ཞིབ་བྱས་སོང་ན་ཚང་མ་གྲུབ་གི་མ་རེད། གལ་ཏེ་རིགས་པའི་སྟོབས་ཀྱིས་ནི། འདི་ལ་དཔྱད་པ་མི་འཇུག་གོ། གལ་ཏེ་དཔྱད་པ་བྱེད་ན་ནི་ཅི་ཞིག་ཅི་ཞིག་ཟེར་ད་ཚིག་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ངས་དཔྱད་པ་བྱེད་གི་མེད་མ་གཏོགས་དཔྱད་པ་བྱས་སོང་ན་ཚང་མ་གཞི་མེད་རྩ་བྲལ་རེད་འགྲོ་གི་རེད། ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་འདྲ་བོ་ཅིག་བྱས་ཙང་ད་ཡིན་མཁས་པ་འགའ་རེ་གི་གསུང་དུ་བྱས་ནས་གདགས་གཞི་ལ་ལྟོས་ནས་གྲུབ་པའི་གི་རྟེན་འབྲེལ་དུ་བཞག་མི་ཐུབ་པའི་རྒྱུ་མཚན་མིང་དང་བརྡ་ཡི་དབང་གིས་མིང་དང་བརྡ་ཙམ་དེ་གདགས་གཞི་བཞག་ནས་དེ་ལ་ཨ་ནི་ག་རེ་གོ་བྱ་བྱེད་ཀྱི་རྣམ་གཞག་དེ་བཤད་ཡ་དེ་ཐལ་འགྱུར་བ་ཁྱད་ཆོས་འབའ་ཞིག་རེད་ཟེར། དེ་ནང་བཞིན་དུ་དབུ་མ་རང་རྒྱུད་པ་དེ་ཚོ་ད་ག་རུ་བཤད་བསྡད་ཀྱི་འདུག་ག་རེ་ཟེར་ན་ནི་ཤེལ་ལ་སོགས་པའི་སྒྲ་ཡི་དོན་བཞིན་ནོ་ཞེས་པའི་སྐབས་སུ་ཤིང་གི་དོན་སྤྱི་དེ་ཟེར་བ་རེད་ད། ཤིང་འཛིན་རྟོག་པ་དེ་ཡི་ངོ་ལ་ཤིང་གི་དོན་སྤྱི་དེ་ཕྱིར་རང་སྣང་ནས་ཕྱིར་རང་གི་བྱ་བ་བྱེད་པ་འདྲ་བོ་ཅིག་ཁོ་རང་རྟོག་ངོ་དེའི་ངོ་ལ་འགྲིག་བསྡད་ཡོད་རེད། རྟོག་ངོ་དེའི་ངོ་ལ་འགྲིག་པ་ནང་བཞིན་དུ་བྱ་བ་བྱེད། ཁོ་རང་དེ་ཙམ་མ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། དེ་ནང་བཞིན་དུ་ཐལ་འགྱུར་འདི་རང་རྒྱུད་པ་འདི་ཚོ་ཡང་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་དུ་ཁོ་ཚོ་གི་རྒྱབ་རྟེན་འདྲ་བོ་ཅིག་ཡོད་ནི་མེད་ནི་རྣམ་རྟོག་དེ་ཙམ་རེད་ད། རྣམ་རྟོག་དེ་མེ་ལོང་ལྟ་བུ་ཅིག་ཡིན་ན་དེའི་ངོ་ལ་འཆར་བསྡད་མཁན་གྱི་ཀུན་རྫོབ་ཆོས་དེ་གཟུགས་བརྙན་ལྟ་བུ་དེ་རེད། དེ་ཙམ་ལ་ཁོ་རང་ཀུན་རྫོབ་ཀྱི་ཆོས་འདི་བདེན་པ་རེད། འདི་ལོག་པའི་ཀུན་རྫོབ་རེད། འདི་ཡང་དག་ཀུན་རྫོབ་རེད། འདི་རྫུན་པ་རེད། བདེན་པ་རེད། འདི་གཟུགས་རེད། སྒྲ་རེད་ཟེར་དེ་ཙམ་གྱི་ཐ་སྙད་ཞིག་བཞག་ཡོང་གི་འདུག་དེ་འདི་མིང་བརྡས་བཞག་པའི་གི་ཨ་ནི་རྟེན་འབྲེལ་ཟེར་ན་འདྲ། ཨ་ནི་རང་གི་གདགས་གཞི་ལ་ལྟོས་ནས་བཞག་པའི་གི་རྟེན་འབྲེལ་ཕྲ་མོ་དེ་ཡང་རང་རྒྱུད་པ་དེ་ཚོ་བཤད་གི་འདུག་ལབ་ཡིན་འདྲ་ཅིག་རེད་བ། འོ་དུས་སུ་རེད། ད་འོ་ན་རྟེན་འབྱུང་ཕྲ་མོ་ཕྲ་མོ་ཟེར་དུས་རྟེན་འབྱུང་རགས་པ་ཟེར། ད་རྟེན་འབྱུང་རགས་པ་དེ་བྱེ་བྲག་སྨྲ་མདོ་སྡེ་པ་སེམས་ཙམ་པ་འདི་ཚོ་གི་དེ་རགས་པ་ཅུང་ཟད་ཡིན་ཟེར་གི་རེད། ད་དེ་ནང་ནས་ཕྲ་མོ་དེ་སྤྱིར་བཏང་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་སྟེང་དུ་སྣང་བཞིན་དུ་སྟོང་པ་དང་སྟོང་བཞིན་དུ་སྣང་བའི་སྣང་སྟོང་ཟུང་དུ་འཇུག་པ་དེ་རྟེན་འབྱུང་ཕྲ་མོ་གི་སྐད་ཆ་ཅིག་བཤད་གི་རེད། དེ་ལས་ཀྱང་ཆེས་ཕྲ་བའི་གི་རྟེན་འབྲེལ་ཕྲ་མོ་ནང་གི་ཕྲ་མོ་དེ་ག་རེ་རེད་ཟེར་ན། ད་འདི་ནས་མར་ལུང་དྲངས་ཡས་ཀྱི་བློ་གྲོས་རྒྱ་མཚོས་བསྟན་པའི་མདོ་དང་། དེ་བཞིན་དུ་ལང་ཀར་གཤེགས་པའི་མདོ། ད་ནི་རྩ་བ་ཤེས་རབ་ནང་ལོགས་ལ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྐྱེ་མེད་པ་ཟེར་གི་སྤྲོས་མཐའ་བརྒྱད་བྲལ་གྱི་སྟོང་ཉིད་ཟེར་ན་འདྲ། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ན་འདྲ། ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་གང་ཡིན་པ་དེ་ད་རྟེན་འབྲེལ་ཕྲ་ཤོས་ནང་གི་ཕྲ་ཤོས་དེ་དེ་རེད་ལ། ད་དེ་ག་རེ་བྱས་ནས་ཕྲ་ཤོས་རེད་ཟེར་ན། རྩ་བ་ཤེས་རབ་ནང་གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པར། རྣམ་རྟོག་མེད་དོ་ཐ་དད་དེ། དེ་ནི་མཚན་ཉིད་དོ་ཟེར་གྱི་དེ་ཡོད་རེད། གཞན་ལས་ཤེས་མིན་ཞེས་པའི་སྐབས་སུ་རྩ་ཤེས་ཁོ་རང་གི་འགྲེལ་བ་ཚིག་གསལ་འདི་ཚོ་ནང་མར་ལྟ་ཡི་སྐབས་སུ་གཞན་ཟེར་དུས་གཞན་དཔེ་དང་གཏན་ཚིགས་ལ་ལྟོས་ནས་ཟེར། དཔེ་དང་གཏན་ཚིགས་ལ་སོགས་པ་ལ་ལྟོས་ནས་ཡང་ཤེས་མི་ཐུབ་མཁན། ཨ་ནི་ཚིག་གསལ་ཁོ་རང་གི་སྒང་ད་རང་ལ་ཚུར་མཐོང་སོ་སོ་སྐྱེ་བོ་གི་དོན་དམ་བདེན་པ་རྩ་བ་ནས་རྟོགས་ཐུབ་གི་མ་རེད་ཟེར་གི་དོན་དམ་བདེན་པ་ད་དེ་རེད་ད། བྱས་ཙང་དཔེ་དང་གཏན་ཚིགས་ལ་ལྟོས་ནས་རྟོགས་ཐུབ་གི་མ་རེད་ཟེར་དེ་རེད། ཨ་ནི་སངས་རྒྱས་ཀྱི་མདོ་འདི་ཚོ་ནང་ལོགས་ལ་སྒྲ་རྟོག་གི་སྤྱོད་ཡུལ་ལས་འདས་པ་ཡིན་ཟེར་ད་དེ་རེད། ད་དེ་དེ་སྐབས་སུ་བ་ཨ་ནི་སངས་རྒྱས་ཀྱི་མདོ་འདི་ཚོ་ནང་གསུངས་པ་ནང་བཞིན་དུ་དེ་ནི་ག་རེ་ཟེར་རེད་གོ། རྟེན་འབྲེལ་ཕྲ་ཤོས་ནང་གི་ཕྲ་ཤོས་དེ་དེ་རེད་ལ་རེད་ད། དེ་ང་ཚོ་ལ་ད་ལྟ་སྣང་ཐུབ་ཀྱི་རེད་པས་ཟེར་ན་ང་ཚོ་ལ་རྩ་བ་ནས་སྣང་ཐུབ་ཀྱི་ཡོད་མ་རེད། ད་མདོར་ན་ཚུར་མཐོང་སོ་སོ་སྐྱེ་བོ་གི་རྣམ་ཤེས་ཀྱི་ཡུལ་མ་རེད། དེ་ཡེ་ཤེས་ཀྱི་ཡུལ་འབའ་ཞིག་རེད་ད། དེ་ཡེ་ཤེས་ཀྱི་ཡུལ་འབའ་ཞིག་ཡིན་པའི་རྒྱུ་མཚན་དེ་ཡང་ངས་འདི་ནས་མར་རྟོག་བཟོ་བྱས་ནས་མར་གསུང་གི་ཡོད་མ་རེད། སངས་རྒྱས་ཀྱི་ཁོ་རང་གི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ནི། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་སྐབས་སུ་འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་འབའ་ཞིག་མ་གཏོགས་ཚུར་མཐོང་གི་ཡུལ་མ་ཡིན་ཚུལ་དང་ད་ལྟ་རྩ་བ་ཤེས་རབ་ལུང་འདི་ཚོ་གི་ཐོག་ནས་མར་གྲུབ་ཡོང་གི་འདུག་ལ་རེད་ད། དེ་ཡིན་དུས་ད་ནི་ང་ཚོ་ལ་སྣང་བསྡད་མཁན་གྱི་ཅིག་རིགས་པའི་ལམ་ནས་བུམ་པ་འདྲ་བོ་ཅིག་ལ་ཕར་ཞིབ་འཇུག་བྱས་ནས་སྣང་བཞིན་པ་འདི་སྟོང་བ་འཆར་ཐུབ་ཡས་དང་། སྟོང་བཞིན་པ་འདི་ང་ཚོ་ལ་གང་འཚམ་ནས་ཡུལ་ཕྱོགས་ཟེར་ན་འདྲ་རྗེས་དཔག་རིགས་པ་གི་ཐོག་ནས་ཧ་གོ་ཐུབ་ཡས་འདི་ག་རེ་ཟེར་ན་ནི་བག་ཆགས་ཀྱི་སྟོབས་ཀྱིས་ཕར་བཞག་པའི་གི་སྟོང་ཉིད་ཙམ་རེད། འཇུག་པ་རང་འགྲེལ་ནང་སྲིད་པའི་ཡན་ལག་གིས་བསྡུས་པའི་ཉོན་མོངས་པ་ཅན་གྱི་མ་རིག་པའི་དབང་གིས་ཀུན་རྫོབ་ཀྱི་བདེན་པར་རྣམ་པར་བཞག་གོ་ཟེར་གི་ཀུན་རྫོབ་བདེན་པ་དེ་ཙམ་རེད་ད། དེ་འདྲ་བའི་ཀུན་རྫོབ་བདེན་པ་ཕྲ་མོ་དེ་ཡོད་ཀྱི་མ་རེད། ཀུན་རྫོབ་བདེན་པ་རགས་པ་སྒོ་ལྔའི་རྣམ་ཤེས་ལ་སོགས་པ་རྣམ་ཤེས་ཚོགས་དྲུག་གི་ཡུལ་འདི་ཙམ་རེད། འདི་ཙམ་ལ་ང་ཚོ་དཔྱད་པ་བྱས་ནས་ཆུ་ཤེལ་བཞིན་དུ་སྙིང་པོ་ག་རེ་ཟེར་དགོས། ཆུ་ཤེལ་གྱི་སྙིང་པོ་ནང་བཞིན་མེད་པའི་ཧ་གོ་ཡ་གི་དགག་བྱ་ནི་ག་རེ་ཟེར་ཕར་སྟོང་པའི་གི་དགག་བྱ་བཅད་ལྡོག་གི་གཞན་སེལ་ཙམ་ད་དེ་རེད། ད་དེ་ང་ཚོ་གི་ཨ་ནི་རྟེན་འབྲེལ་ཕྲ་མོ་དེ་རྩ་བ་ནས་རེད་ཡོད་མ་རེད། སྣང་བཞིན་དུ་སྟོང་བ་དང་སྟོང་བཞིན་དུ་སྣང་བའི་གི་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་འཆར་གཞི་དང་སྣང་གཞི་དེ་ཡང་རེད་ཡོད་མ་རེད་ད། དེ་ཡང་ང་ཚོ་རྟེན་འབྲེལ་ཕྲ་རགས་ཀྱི་ཐོག་ནས་མར་དཔྱད་པ་བྱེད་པའི་སྐབས་སུ་དེ་ཡང་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་གཅིག་རེད་ཤག་དེ་ནས་རྟག་ཆད་ཀྱི་མཐའ་འཇོག་ཚུལ་ཟེར། ད་འདི་རྟེན་འབྲེལ་བཤད་པའི་སྐབས་སུ་རྟེན་འབྲེལ་བཤད་ཡ་དེ་ག་རེ་རེད་ཟེར་སྐབས་སུ་ནམ་རྒྱུན་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཡིན་ཟེར་གི་རེད། སངས་རྒྱས་ལམ་ཁ་དང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཁ་འགྲོ་ཡ་ལ་ཡོད་ན་དེས་ཆོག་པ་ར་མེད་ན་ཐབས་ཆག་པ། ད་དེ་ག་རེ་རེད་ཟེར་ན་རྟེན་འབྲེལ་ཟབ་མོ་གི་དོན་འདི་རེད་ལ་ད། འོ་ན་རྟེན་འབྲེལ་ཟབ་མོ་གི་འདི་ཡིན་ན་རྟེན་འབྲེལ་ཟབ་མོ་གི་དོན་དེ། ཨ་ནི་མི་གང་ཟག་གིས་རྟོགས་ཐུབ་ཡ་ཅིག་དང་ཧ་གོ་ཐུབ་ཡ་ཅིག་རེད་པས་ཟེར་ན་དེ་མ་རེད། རྟེན་འབྲེལ་ལ་སྤྱིར་བཏང་དངོས་སྨྲ་བ་འདི་ཚོ་གིས་བཞག་པའི་གི་རྟེན་འབྲེལ་རགས་པ་དང་དེ་ལས་ཀྱང་ཨ་ནི་རགས་པ། དེ་ལས་ཀྱང་ནི་ཕྲ་བ། ཕྲ་བ་ནང་གི་ཕྲ་བ་དེ་སྐབས་འདི་ནས་བཤད་པའི་དབུ་མ་ཐལ་འགྱུར་བ་ཚོ་གི་སྤྲོས་མཐའ་བརྒྱད་བྲལ་གྱི་རྣམ་པ་ཀུན་གྱི་མཆོག་ལྡན་པའི་ག་རེ་གི་སྟོང་ཉིད་དེ་དང་འདྲ་མ་ཡིན་ཟེར་དུས་འཁོར་གྱི་གཞུང་འདི་ཚོ་ནང་གསུངས་བསྡད་གི་ད། རྟེན་འབྲེལ་ཕྲ་མོ་དེ་རེད་ལ་རེད་ད། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་གཞུང་ནས་བཤད་པའི་གི་རྟེན་འབྲེལ་ཕྲ་མོ་དེ་ཚུལ་བཞིན་དུ་རྟོགས་ན་ག་རེ་ཐོབ་འགྲོ་གི་རེད་ཟེར་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཙམ་ཐོབ། དེ་ཐོབ་པ་ཙམ་མ་ཚད་ལམ་གྱི་སྐབས་སུ་ག་རེ་ཆགས་ཀྱི་རེད་ཟེར་ན་དེ་འདྲའི་གི་རྟེན་འབྲེལ་ཕྲ་མོ་དེ་རྟོགས་པ་ལ་བརྟེན་ནས་རང་རྒྱུད་ཀྱི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ལ་ཁ་གཏད་འདྲ་ཅིག་བཅག་ནས་དེ་ཚོ་སྤང་བྱེད་ཀྱི་ལམ་ཐུན་མོང་མ་ཡིན་པ་དེ་ལ་སྐབས་སུ་བབ་པ་རྟེན་འབྲེལ་ཟེར། ད་རྟེན་འབྲེལ་གྱི་དོན་དེ་རྟོགས་ན་དེ་འདྲའི་ཧ་གོ་དགོས་རེད། ག་རེ་བྱས་ནས་རེད་ཟེར་ན། སཱ་ལུ་ལྗོངས་པའི་གི་མདོ་ནང་ལོགས་ལ་རྟེན་འབྲེལ་གྱི་དོན་ཅི་རེད་ཟེར་བའི་སྐབས་སུ་ཁྱད་ཆོས་5་3་15་ལ་སོགས་པ་བཤད་པའི་སྐབས་སུ་སྲོག་མེད་པ་དང་སྲོག་དང་བྲལ་བ་དང་ཟེར། དེའི་འོག་དེ་ལ་ཡང་བདག་མེད་པ་དང་བདག་དང་བྲལ་བ་དང་ཟེར་དེ་འདྲས་གསུངས་ཡོད་རེད། བྱས་ཙང་རྟེན་འབྲེལ་གྱི་དོན་རྟོགས་པ་ལ་གང་ཟག་གི་བདག་གིས་སྟོང་བ་ལ་སོགས་པ་རིམ་པ་བཞིན་དུ་རྟོགས་དགོས་རེད། ནམ་རྒྱུན་ནས་ང་ཚོ་ཆོས་ར་ནང་བ་དེ་འདྲས་ལབ་ཀྱི་རེད། རྟེན་འབྲེལ་ཕྲ་མོ་དེ་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་ཟེར་དེ་འདྲས་ལབ་ཀྱི་རེད། དེ་བྱས་ནས་ང་ཚོ་ད་ལྟ་རྟེན་འབྲེལ་ཕྲ་མོ་དེ་རྟོགས་ཡས་དེ་དཔེ་ཁག་པོ་ཆགས་བསྡད་རེད་བ། ང་རང་ཡིན་ན་ཁག་པོ་ཆགས་བསྡད་འདུག་རེད་བ། ཁྱེད་རྣམ་པ་ཧ་མི་གོ། དེ་འདྲས་རེད། དེ་འདི་ད་རྟེན་འབྲེལ་ཕྲ་མོ་འདི་ནས་མར་རྟོགས་ན་ག་རེ་ད་འདི་ནས་མར་མཐའ་འདྲ་ཅིག་མ་སོང་ན་སེལ་ཚུལ། རྟེན་ཟེར་བའི་སྐབས་སུ་ག་རེ་ཟེར་གི་རེད། འབྲེལ་ཟེར་བའི་སྐབས་སུ་ག་རེ་ཟེར་གི་རེད། ཡང་ན་བརྟེན་ཟེར་བའི་སྐབས་སུ་ག་རེ་ཟེར་གི་རེད། འབྱུང་ཟེར་བའི་སྐབས་སུ་ག་རེ་ཟེར་གི་རེད་ཟེར་བའི་སྐབས་སུ། རྟེན་ཟེར་བའི་སྐབས་སུ་ནི་འདི་རེད། རྟག་པའི་མཐའ་དེ་ཟེར་གི་རེད་ཟེར་རེད། རྟེན་ཟེར་དང་། ཨ་ནི་འབྱུང་ཟེར་དེ་གི་ག་རེ་ཨ་ནི་ག་རེ་གོ་མཐའ་དེ་ཟེར་གི་རེད་ཟེར་ན། ཆད་པའི་མཐའ་དེ་སེལ་གི་རེད། རྟེན་ཟེར་བའི་སྐབས་སུ་རྟག་པའི་མཐའ་དེ་ག་རེ་བྱས་ནས་སེལ་གི་ཡོད་རེད་ཟེར་ན་ནི། ད་རང་རང་སོ་སོ་གི་རྒྱུ་རྐྱེན་དང་རྣམ་རྟོག་དང་གདགས་གཞི་དང་ཆ་ཤས་ལ་ལྟོས་ནས་བཞག་པ་ཙམ་མ་གཏོགས། འཇིག་རྟེན་གྱི་བྱེད་པ་པོ་དང་རྟག་པའི་གི་རྒྱུ་ལ་སོགས་པ་ལ་བརྟེན་ནས་དུས་དང་རྣམ་པ་ཀུན་ཏུ་རང་དབང་ཚུགས་ཐུབ་ཏུ་གྲུབ་བསྡད་མཁན་ཡོད་པ་ཅིག་མ་རེད། ད་ཅིག་ལྟོས་ནས་ཅིག་བཞག་བཞག་པ་ཅིག་མ་གཏོགས་ཡོད་མ་རེད་ཟེར། དེ་ཧ་གོ་ཡ་གི་ཆེད་དུ་རྟེན་ཟེར་གི་ད། འབྱུང་ཟེར་བའི་སྐབས་སུ་འོ་ན་རྟག་པའི་རྒྱུ་དང་དབང་ཕྱུག་ལ་སོགས་པ་དེ་འདྲའི་གང་ཡང་མེད་ན་ཡང་། འོ་ན་འཁོར་འདས་ཀྱི་སྣང་བ་ཐམས་ཅད་གཏན་ནས་མེད་པ་རེད་པས་ཟེར་ན་དེ་ཡང་མ་རེད། འཁོར་འདས་ཀྱི་སྣང་བ་འདི་དག་ཐམས་ཅད་ཇི་སྲིད་རྣམ་རྟོག་གི་སྣང་བ་འདི་མ་ནུབ་པ་དེ་སྲིད་དུ། ཇི་སྲིད་དུ་བློ་ཡི་སྣང་བ་མ་ནུབ་པ་དེ་སྲིད་དུ་འཁོར་འདས་ཀྱི་སྣང་བ་རྒྱུན་མ་ཆད་པར་འབྱུང་གི་རེད་ད་ཟེར། དེ་ཧ་གོ་ཡ་གི་ཆེད་དུ་འབྱུང་ཟེར་གི་ཆད་པའི་མཐའ་དེ་དུས་ཕྱིན་ནས་སེལ་གི་རེད། བྱས་ཙང་ཡོད་པ་རྟག་པའི་མཐའ་དང་མེད་པ་ཆད་པའི་མཐའ། རྟག་མཐའ་དང་ཆད་མཐའ་གཉིས་ཀ་ཐུན་མོང་མ་ཡིན་པ་སེལ་ཐུབ་པའི་ནུས་པ་དེ་ཡང་རྟེན་འབྲེལ་འདི་ལ་ཡོད་རེད། ད་རྟག་མཐའ་དང་ཆད་མཐའ་དེ་ཡང་ཕྲ་རགས་དེ། བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བར་དུ་མང་པོ་ཡོད་རེད་བ། དཔེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་འདི་ཚོ་འདྲ་ཡིན་ན་རྟག་མཐའ་དང་ཆད་མཐའ་དང་གཙོ་བོ་ཕྱི་རོལ་མུ་སྟེགས་པ་འདོད་པའི་གི་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་དང་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་གི་བདག་ད་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཟེར་བཞག་ན་འགྲིག་གི་རེད། སྤྱིར་བཏང་བྱེ་བྲག་སྨྲ་བ་གི་ཨ་ནི་བོད་ཀྱི་མཁས་པ་འགའ་རེ་གིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་བ་མ་གཏོགས་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་བ་དེ་རྟོགས་གི་མ་རེད་ལབ་རེད། ད་ཡིན་ནའང་ད། ད་ནི་ངེད་ཀྱི་གྲུབ་མཐའ་གཅིག་གི་འདོད་པ་འདྲ་བོ་ཅིག་གཞི་བཞག་བྱས་ནས་མར་ཨ་ནི་མངོན་པ་མཛོད་དང་དེ་ཚོར་ལྟ་ཡི་སྐབས་སུ་ད་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་བ་དེ་རྟོགས་ཡི་སྐབས་སུ་ད་རུང་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་གི་བདག་དེ་ཚོ་ད་རུང་རྟག་མཐའ་དང་ཆད་མཐའ་གྲས་སུ་མར་བཞག་ཡ་རེད། དེ་ཚོ་ཡང་སེལ་ཐུབ་ཀྱི་རེད། ད་དབུ་མ་པ་འདིའི་སྐབས་སུ་འདྲ་བས་ན་རྟག་མཐའ་དང་ཆད་མཐའ་ཟེར་དུ་ཕྲ་རགས་མང་པོ་བཞག་སྟངས་ཡོད་རེད་ད། རིགས་པ་60་པའི་འགྲེལ་བ་ནང་ལོགས་ལ་ཨ་ནི། འགྲེལ་བ་གི་ལུང་གཅིག་ཀུན་མཁྱེན་གླང་ཆེན་པ་གི། ད་ཀུན་མཁྱེན་གླང་ཆེན་པ་ཕེབས་པའི་སྐབས་སུ་ང་ཚོ་བོད་ཀྱི་ཆོས་བརྒྱུད་ནང་ནས་བཀའ་བརྒྱུད་དུ་ཕལ་ཆེར་ཕེབས་ཡིན་ས་རེད། བཀའ་བརྒྱུད་ཀྱི་གྲུབ་མཐའ་དུ་ཡོད་ཡིན་ས་རེད། ས་སྐྱ་དུ་ཡོད་ཡིན་ས་རེད། རི་བོ་དགེ་ལྡན་པ་ལ་སོགས་པ་ཡོད་མ་རེད་ད། ཡོད་མ་རེད། ད་དེའི་སྐབས་སུ་ཀུན་མཁྱེན་གླང་ཆེན་པ་གི་ཡིད་བཞིན་མཛོད་འདི་ཚོ་ནང་མར་རིགས་པ་60་པའི་གི་ལུང་གཅིག་དྲངས་ནས་ག་རེ་གསུངས་ཡོད་རེད་ཟེར་ན། དོན་དམ་པར་མེད། ཐ་སྙད་དུ་ཡོད་ཟེར་གི་སྐད་ཆ་ཅིག་ཡོད་རེད་བ། ད་དེ་དོན་དམ་པར་མེད་ཟེར་དུ་ཆད་མཐའ་དང་། ཨ་ནི་ཐ་སྙད་དུ་ཡོད་ཟེར་དུ་རྟག་མཐའ་རེད་ཤག་ག་རེ་བྱས་ནས་རེད་ཟེར་ན་ནི། ཨ་ནི་རིགས་པ་60་པ་ནང་ལ་གང་ཡང་ཀུན་རྫོབ་ཏུ་ཡོད་པ་ཁས་བླངས་པ་དེ་ཡི་ཚེ་རྟག་པར་འགྱུར་ལ། དོན་དམ་པར་མེད་པ་ཁས་བླངས་པ་དེ་ཡི་ཚེ་ཆད་པར་འགྱུར་བའི་ཕྱིར། ཞེས་སོ་ཟེར་དེ་འདྲའི་ལུང་གཅིག་དྲངས་ནས་བསྒྲུབས་ཤག་དེ་ངས་རིགས་པ་60་པའི་ནང་ལ་མར་འཚོལ་ག་འགྲོ་ཡིན། ད་འདི་ཇི་མ་ཇི་བཞིན་ཚིག་མི་འདུག་ཇི་མ་ཇི་བཞིན་ཚིག་ད་མི་འདུག་ཡིན་ན་དེ་དང་འདྲ་བོ་ཅིག་ངས་རག་སོང་། དེ་དང་འདྲ་བོ་ཅིག་གི་དོན་ད་ག་རུ་བབས་བསྡད་དེ་འདྲ་ཅིག་རེད་ཤག་ད་དེ་དང་འདྲ་བོ་ཅིག་ཡང་སངས་རྒྱས་ཀྱི་མདོ་དེ་ཚོར་ཕར་འཚོལ་ག་འགྲོ་བའི་སྐབས་སུ་ཁྱེད་རྣམ་པ་ནམ་རྒྱུན་བཀའ་འགྱུར་ཀློག་དུས་མར་ལྟ་དང་ཡང་རྒྱས་འབྲིང་དེ་ཚོ་ནང་སླེབས་ཀྱི་རེད། བདག་མེད་ཅེས་བརྗོད་ན། བདག་མེད་ཅེས་བརྗོད་ན་བདག་མེད་པར་ལྟ་ན་ཆད་ལྟ་དང་། བདག་ཡོད་པར་ལྟ་ན་རྟག་མཐའ་ཟེར་དེ་འདྲ་གསུངས་ཡོད་རེད། རེད་བ། དེ་བཞིན་དུ་གཟུགས་ཡོད་པར་འཛིན་ན་ཨ་ནི་རྟག་མཐའ་དང་། གཟུགས་མེད་པར་འཛིན་ན་ཆད་མཐའ་ཟེར་དེ་འདྲ་གསུངས་སླེབས་ཡོད་རེད། ཨ་ནི་ད་ལྟ་ཡོན་ཏན་རིན་པོ་ཆེའི་སྡུད་པ་འདིའི་ནང་ལོགས་ལ་ཡང་ཕུང་འདི་སྟོང་ཞེས་རྟོག་ན་ཡང་། བྱང་ཆུབ་སེམས་དཔའ་ནི་མཚན་མ་ལ་སྤྱོད། སྐྱེ་མེད་གནས་ལ་དེ་མ་ཡིན་ཟེར་བའི་སྐབས་སུ་ད་ག་རང་ཨ་ནི་རྟག་མཐའ་དང་ཆད་མཐའ་ཟེར་དེ་བཞག་གི་འདུག་ད་འདི་ལ་ཡི་སྐབས་སུ་ངེད་ཀྱིས་ག་རེ་ལབ་རེད་ཟེར་ན། འདི་ནི་རྟག་མཐའ་ཆད་མཐའ་གི་བཞག་ཡ་དེ་གོ་བ་དངོས་གནས་དེ་ག་རེ་རེད་ཟེར་ན་ནི། དཔེར་ན་དོན་དམ་པར་མེད་ཐ་སྙད་དུ་ཡོད་ཟེར་གི་དེ་རྟག་མཐའ་དང་ཆད་མཐའ་འགྲོ་སྟངས་དེ། དགག་བྱ་ཐ་སྙད་དུ་ཡང་མེད་པས། ཨ་ནི་དཔེར་ན་བུམ་པའི་སྟེང་དུ་དགག་བྱ་བདེན་གྲུབ་ཐ་སྙད་དུ་ཡང་མེད་པས་བུམ་པ་དོན་དམ་པར་གྲུབ་པ་དེ་སྟོང་པའི་གི་སྟོང་པ་དེ། གནས་ལུགས་མཐར་ཐུག་ཏུ་འཛིན་ན་དེ་ཆད་མཐའ་དང་དེ་ཆད་ལྟ་རེད། ག་རེ་བྱས་ནས་རེད་ཟེར་ན་ནི་དགག་བྱ་ཐ་སྙད་དུ་ཡང་མེད་པའི་བདེན་གྲུབ་ཀྱིས་སྟོང་པའི་སྟོང་པ་དེ། ཨ་ནི་སྟོང་པ་ཤོང་ཆེད་སྣང་བ་དང་བྲལ་བའི་གི་སྟོང་པ་ཤོང་ཆེད་རེད། ག་རེ་བྱས་ནས་རེད་ཟེར་ན་དེ་ཚུལ་བཞིན་དུ་རྟོགས་ཀྱིས་དེ་ཉམས་སུ་ལེན་པ་ལ་བརྟེན་ནས་ས་ལམ་གྱི་ཡོན་ཏན་དེ་ཚོ་འབྱུང་ཐུབ་ཀྱི་མ་རེད། གཅིག་རེད། དེ་མ་རྟོགས་ནས་འཁོར་བའི་གནས་སུ་རེད་བ་ཡ། རྟེན་འབྲེལ་ཡན་ལག་12་ལ་སོགས་པའི་འཁོར་འདས་ཨ་ནི་ཀུན་ཉོན་འཁོར་བའི་གི་ཆོས་འདི་དག་ཐམས་ཅད་ཡང་དེ་ལ་བརྟེན་ནས་འབྱུང་ཐུབ་ཀྱི་མ་རེད། ག་རེ་བྱས་ནས་རེད་ཟེར་ན་དབུ་མ་པ་འདི་ཚོ་གི་ག་རེ་སྐད་ཆ་བཤད་གི་རེད་ཟེར་ན། གཟུགས་སྟོང་པ་ནི་སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྦྱོར་གྱི་སྐད་ཆ་ཅིག་བཤད་ཀྱི་རེད་བ། སྣང་སྟོང་ཟུང་འཇུག་གི་སྐད་ཆ་ཅིག་བཤད་ཀྱི་རེད་བ། དེ་བཤད་པའི་སྐབས་སུ་ ཆོས་གང་དང་གང་ཡིན་ན་འདྲ་རང་གི་ངོ་བོ་རང་གིས་སྟོང་ནས་རེད་བ་ཡ། གཟུགས་གཟུགས་ཀྱིས་སྟོང་། སྒྲ་སྒྲ་ཡིས་སྟོང་། དྲི་དྲི་ཡིས་སྟོང་། རོ་རོ་ཡིས་སྟོང་ཟེར་དེ་འདྲས་ཀྱིས་སྟོང་པའི་གནད་ཀྱིས། འཁོར་འདས་ཀྱི་ཆོས་དཔེར་ན་གཟུགས་ཀྱི་ངོ་བོ་གཟུགས་གཟུགས་ཀྱིས་སྟོང་པའི་རྒྱུ་མཚན་གཟུགས་དེ་སྟོང་པ་ཉིད་ཡིན་པ་དང་། གཟུགས་སྟོང་པ་ཉིད་ཡིན་པའི་གནད་ཀྱིས་གཟུགས་སུ་སྣང་རུང་བ། རེད་བ་ཡ། གཟུགས་སྟོང་པ་ཉིད་མ་ཡིན་ན་གཟུགས་གཟུགས་ཀྱི་ངོ་བོ་འདྲ་བོ་ཅིག་གལ་སྲིད་གྲུབ་པ་ཁས་ལེན་ན། ཚད་མས་གྲུབ་པ་ཁས་ལེན་ན་དེ་ད་ག་རང་ཨ་ནི་ག་རེ་ཟེར་དགོས། རྟག་མཐའ་དང་རེད་བ་ཡ། དེ་མེད་པའི་མེད་པ་དེ་ལ་བརྟེན་ནས་འཁོར་འདས་ཀྱི་སྣང་བ་ཐམས་ཅད་གང་ཡང་འབྱུང་མི་ཐུབ་པ། དཔེ་ཅིག་ཞུས་ན། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པའི་གི་སྟོང་པ་ཉིད་དེ་རྟོགས་ནས་དེ་ཉམས་སུ་ལེན་ན་ས་ལམ་གྱི་ཡོན་ཏན་འབྱུང་བ་ཡོད་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པའི་སྟོང་པ་དེ་ལ་བརྟེན་ནས་འཁོར་འདས་ཀྱི་ཆོས་ཐམས་ཅད་འབྱུང་གི་རེད། དེ་འབྱུང་ས་གི་གཞི་རེད། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཞེས་པའི་རུང་ས་གི་གཞི་དེ་རེད་ཟེར་ན་དེ་རྩ་བ་ནས་ཆགས་ཡོད་མ་རེད། ག་རེ་བྱས་ནས་དེ་གྲུབ་མཐའ་ངན་པའི་སྒྲོ་བཏགས་གི་ཙམ་སྟོང་པའི་གི་སྟོང་པ་ཉིད་དེ་རེད་དེ། དེ་དང་གཅིག་པ་གཅིག་རྐྱང་བྱས་ནས་སྐབས་སུ་བབ་པ་ཡང་དགག་བྱ་ཐ་སྙད་དུ་ཡང་མེད་པའི་བདེན་གྲུབ་ཀྱིས་སྟོང་བ་ཟེར་ན་འདྲ། དོན་དམ་པར་གྲུབ་པས་སྟོང་བའི་སྟོང་པ་དེ། དབུ་མ་པའི་གི་མཐར་ཐུག་དཔྱོད་བྱེད་ཀྱི་རིགས་པས་དགག་ནུས་པ་ཅིག་རེད་ཤག་དབུ་མ་པའི་མཐར་ཐུག་དཔྱོད་བྱེད་ཀྱི་རིགས་པས་གི་དགག་ནུས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ནི། དབུ་མ་པ་དེ་ཚོ་གི་ལྟོས་གྲུབ་ཀྱི་རྣམ་གཞག་བྱེད་པའི་སྐབས་སུ། དོན་དམ་པ་མེད་པ་དེ་ཡང་ག་རེ་ལ་ལྟོས་ནས་བཞག་པ་རེད་ཟེར་ན། ཐ་སྙད་དུ་ཡོད་པ་དེ་ལ་ལྟོས་ནས་བཞག་པ་རེད། ཐ་སྙད་དུ་ཡོད་པ་ཟེར་དུས་རྟགས་དང་བཙལ་བའི་ཚེ་ན་གང་ཡང་མ་གྲུབ་ཡིན་དུས་ཙམ་པ་ལ་ཐ་སྙད་དུ་ཡོད་པ་དེ་ལ་ལྟོས་པའི་དོན་དམ་པ་མེད་པའི་མེད་པ་ཟེར་དུ་གྲུབ་ཀྱི་མི་འདུག་སྤྱོད་འཇུག་ནང་ག་རེ་གསུངས་ཡོད་རེད་ཟེར་ན། གང་ཚེ་དངོས་དང་དངོས་མེད་དག། བློ་ཡིས་འདི་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཞི་ཟེར་སྐབས་སུ་དངོས་པོ་ཟེར་དུས་དངོས་མེད་ལ་ལྟོས་ནས་བཞག་བཞག་པ་རེད། དངོས་པོ་ཟེར་དུས་རྩ་བ་ནས་བཞག་མ་ཐུབ་ན་དེ་ལ་ལྟོས་པའི་དངོས་མེད་ཟེར་དུས་བཞག་ཐུབ་ཀྱི་མ་རེད་ཟེར་སྐབས་སུ་གཉིས་ཀ་ཕར་བཀག་གི་འདུག་བ། དེ་ཡིན་དུས་ད་རྟག་མཐའ་ཆད་མཐའ་གི་འགྲོ་སྟངས་འདྲ་བོ་ཅིག་མ་སོང་ན་དེ་འདྲའི་མིན་འགྲོ་དྲན་དགོས་རེད། གཞན་མ་གཏོགས་སངས་རྒྱས་ཀྱི་མདོ་འདི་ཚོ་ནང་ལོགས་ལ་སྟོང་ཞེས་བརྗོད་ན་ཡང་རྟག་མཐའ་དང་ཆད་མཐའ་དང་། མི་སྟོང་ཞེས་བརྗོད་ན་ཡང་རྟག་མཐའ་འགྲོ་སྟངས་འདྲ་བོ་ཞིག་ག་འདྲ་ཡོད་ན་དྲན་དགོས་རེད། དེ་རེད། དེ་ཡང་ཨ་ནི་ག་རེ་ཟེར་དགོས། ཀུན་མཁྱེན་ཀློང་ཆེན་པ་གི་ད་ལྟ་ཡིད་བཞིན་མཛོད་ནང་གསུང་སྟངས་ནང་བཞིན་དང་། ད་ལྟ་རིགས་པ་དྲུག་ཅུ་པ་དང་སངས་རྒྱས་ཀྱི་མདོ་འདི་ཚོ་ནང་གི་རྟག་མཐའ་ཆད་མཐའ་ད་ཕྲ་ཤོས་དེ་དེ་རེད་དྲན་གི་ཡོད་རེད་ད། དྲན་གི་ཡོད་རེད། ད་དེ་ཡང་ང་ཚོ་འདི་ལ་ཡོད་ཞིབ་ཆ་བཤད་དགོས་རེད། ག་རེ་ཟེར་ན་ང་འདི་ནས་མ་བཤད་ཡས་དང་གཙོ་བོ་ང་ཚོ་བོད་ལ་དབུ་མ་ལ་འགྲེལ་བཤད་རྒྱག་ཡས་དེ་ལ་ལུགས་མི་འདྲ་བ་གཉིས་ཡོད་རེད། དབུ་མ་སྔ་རབས་པ་དང་དབུ་མ་ཕྱི་རབས་པ་ཟེར་ནས་རྣམ་པ་གཉིས་ཡོད་རེད། གཙོ་བོ་ད་ངས་འདི་ནས་མ་དབུ་མ་སྔ་རབས་པའི་ལྟ་གྲུབ་ཀྱི་ཐོག་ནས་མ་ཞུས་ཡོད་རེད་མ་གཏོགས་ཡང་། དབུ་མ་ཕྱི་རབས་པ་རྗེ་རིན་པོ་ཆེ་གི་དབུ་མ་ཕྱི་རྩོམ་ལ་སོགས་པའི་གི་གཞུང་ལྟར་དུ་བྱས་ན་དེ་ཏག་ཏག་བསྡད་ཡོད་མ་རེད། ཡིན་ན་ཡང་རྗེ་བདག་ཉིད་ཆེན་པོ་ཁོ་རང་ལ་སྔ་རྩོམ་ཕྱི་རྩོམ་གཉིས་ཡོད་རེད། སྔ་རྩོམ་ལེགས་བཤད་གསེར་ཕྲེང་དང་དེ་བཞིན་དུ་ཨ་ནི་ལམ་གྱི་རྩ་བ་རྣམ་པ་གསུམ། དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ནི། ཨ་ནི་འདི་ལ་ཡི་ཅིག་ཡོད་རེད་བ། ངེས་ཤེས་ཡིད་ཀྱི་འདི་ལ་ཡི་ཅིག་ཡོད་རེད། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་དེ་ཚེ་ལྟ་བའི་ཤེས་པ། ག་རེ་རེད་དགོས། རྩ་བའི་ཚིག་ཅིག་འདི་འདྲས་ཅིག་ཡོད་རེད། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་དེ་ཚེ་ལྟ་བའི་ཤེས་པ་རྫོགས་པ་ལགས་ཟེར་གི་ཚིག་གི་སྒང་ལ་ག་རེ་རེད། ནམ་ཞིག་རེད། སྣང་བ་རྟེན་འབྱུང་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ནི། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པའི་ཅིག་ཅར་དུ། ག་རེ་ཟེར། ཅིག་ཅར་དུ། ཨ་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན་ཅི་ཞིག་དེ་ཚེ་ལྟ་བའི་ཤེས་པ་རྫོགས་པ་ལགས་ཟེར་གི་དེ་གི་གོ་བ་དེ་རྗེ་རིན་པོ་ཆེ་དེ་ཕྱི་དགུང་ལོ་ཆེན་པོ་སྐབས་སུ་བརྩམས་བཞག་རྒྱུ་རེད། དགུང་ལོ་ཆེན་པོ་ཚ་ཁོ་ངག་དབང་གྲགས་པ་ལ་གནང་བཞག་རྒྱུ་རེད་བ། དེ་ཚོ་དང་། དེ་བཞིན་དུ་ཨ་ནི་རྟོགས་བརྗོད་ཅིག་ཡོད་ར། རྗེ་རིན་པོ་ཆེ་གི་རྟོགས་བརྗོད་ག་རེ་བྱེད་དགོས། དེ་ཚོ་ནང་གི་གསུང་སྟངས་འདྲ་བོ་བྱེད་སྐབས་སུ་མཐའ་བཞིའི་སྤྲོས་བྲལ་གི་ད་ལྟ་དབུ་མ་སྔ་རབས་པ་དང་གཅིག་པ་གཅིག་རྐྱང་བཤད་གི་རེད། དེ་བཞིན་དུ་རེད་མདའ་བ་ལ་ཕུལ་བའི་གི་ཤོག་དྲིལ་ནང་ལོགས་ལ་ད་ག་རང་ག་རེ་གསུངས་ཡོད་རེད་ཟེར་ན། སྐབས་སུ་བབ་པ་ངས་དགག་བྱ་ཐ་སྙད་དུ་མེད་པའི་བདེན་གྲུབ་ཀྱིས་སྟོང་པའི་སྟོང་པ་འདི་རང་བཞིན་མེད་པ་གཅིག་པོ་མ་བཤད་གི་ཡིན་ད། མ་གཏོགས་ཁས་ལེན་ཀུན་བྲལ་གྱི་ལྟ་བ་ཟེར་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་ང་བཤད་ན་སུ་གིས་གོ་གི་རེད། སུ་གིས་ཤེས་གི་རེད། རྩ་བ་ནས་དེ་ཨ་ནི་གོ་བརྡ་འཕྲོད་ཐུབ་ཡ་ཡོད་མ་རེད། ངས་གནས་སྐབས་འདི་ཁོ་ན་ཨ་ནི་རྩ་འདོན་བྱས་ནས་གསུང་གི་ཡིན་ཟེར་ནས་ཁོ་རང་གི་རྩ་བའི་བླ་མ་ལ་དུས་སུ་བྱས་ནས་གསུངས་ཡོད་རེད་བ། དུས་སུ་བྱས་ཏེ་མཐའ་གཅིག་ཏུ་ཡང་རྗེ་རིན་པོ་ཆེ་གི་ལྟ་བ་དང་གཏན་ནས་མི་མཐུན་པ་རེད་ཟེར་ན་ཧ་ཅང་ཁག་པོ་རེད། རྗེ་རིན་པོ་ཆེ་སངས་རྒྱས་ནང་བཞིན་བྱས་ནས་བཀའ་དང་པོ་གཉིས་པ་གསུམ་ལ་བཤད་སྟངས་མི་འདྲ་བ་གསུངས་ཡོད་པ་ནང་བཞིན་བྱས་ནས་སྐུ་ཚེ་སྔ་ཕྱི་ལ་བཤད་སྟངས་མི་འདྲ་བ་མང་པོ་ཞིག་གསུངས་ཡོད་རེད་བ། མཐའ་གཅིག་ཏུ་རྗེ་བདག་ཉིད་ཆེན་པོ་གི་དགོངས་པ་འདི་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ཁོ་རང་དུས་སུ་ཞབས་ཞུས་པའི་སྐབས་སུ་ཁོ་རང་གི་སློབ་མ་གྲགས་ཆེ་བ་ཨ་ནི། གངས་རི་རྒྱལ་མཚན་བཟང་པོ་ཟེར་གྱི་ཡོད་རེད། གངས་རི་རྒྱལ་མཚན་བཟང་པོ་གི་ལམ་ལ་ཡི་སྐབས་སུ་ནམ་རྒྱུན་བཤད་སྲོལ་ག་རེ་ཟེར་ན། ང་ལ་ནི་ང་རང་གི་རྩ་བའི་བླ་མ་རྗེ་བདག་ཉིད་ཆེན་པོ་གི་ལྟ་བ་གཞན་སྟོང་མ་ཡིན་དགག་སྟོང་ཉིད་མ་ཡིན་དགག་དེ་བཤད་སོང་། ད་ཁྱོད་རང་ཚོ་ལ་སྟོང་ཉིད་མེད་དགག་འདྲ་བོ་ག་རེ་བཤད་ན་བཤད་ཟེར། དེ་འདྲའི་ལ་ཡི་སྐབས་སུ་ནམ་རྒྱུན་ང་ཚོ་ལབ་སྲོལ་ག་རེ་ཡོད་རེད་ཟེར་ན། ཨ་ནི། ཁོ་བོ་བླ་མ་དག་པའི་ཞིང་དུ་གཤེགས། རྒྱལ་མཚན་བཟང་པོ་ཁོ་བོ་གཅིག་པུ་ལུས་ཟེར་ནས་མཁས་གྲུབ་རིན་པོ་ཆེ་གི་བཀའ་ཆོས་ཞེ་པོ་བཏང་ནས་ཁོ་ད་བསྡད་མ་ཐུབ་ཡས་ཀྱི་དཀའ་ངལ་འདྲ་བོ་འཕྲད་རེད་ཟེར་དེ་འདྲའི་བཤད་སྲོལ་ཞིག་ཡོད་རེད། འདི་བདེན་པ་ཡིན་ནམ་མིན་ནམ་འདྲ་བོ་དྲན་སོང་། ད་རྗེས་སུ་ཤེས་བྱ་པཎྜི་ཏ་གི་དཔེ་ཆ་ཅིག་ནང་ལ་ད་རུང་སླེབས་ཀྱི་འདུག་ཤེས་བྱ་མ་པཎྜི་ཏ་གི་དཔེ་ཆ་འདི་ཚོ་ནི་གངས་རི་རྒྱལ་མཚན་བཟང་པོ་ཁོ་རང་གིས་བཤད་སྐད་ཆ་འདི་ད་རུང་འདི་འདྲ་ཡོད་རེད། ཁོ་རང་གི་ལྟ་བ་མ་ཡིན་དགག་འདྲ་བོ་སྐད་བཤད་ཀྱི་རེད་ཟེར་གི་སྔ་རབས་པ་ནང་བཞིན་བཤད་སྟངས་ཀྱི་རིམ་པ་ཅིག་ཡོད་ཡིན་ས་རེད་བ། ད་མི་ཤེས། དེ་བྱས་ཏེ་ཨ་ནི་རྟག་མཐའ་ཆད་མཐའ་ཕྲ་མོ་བཞག་སྟངས་འདི་མདོར་ན་ཡོད་པ་ཡིན་ན་དབུ་མ་པའི་ལུགས་ལ་ཡོད་པ་ཡིན་ན་རྟག་མཐའ་ཡིན་པས་ཁྱབ་པ་དང་། འོ་ཡ། ཡོད་ན་བདེན་གྲུབ་ཡིན་དགོས་པས་ཁྱབ་པ་དང་། འོ་ཡ། མེད་ན་ཡང་གཅིག་པ་རེད། མེད་ན་ཆད་མཐའ་དང་ཨ་ནི་དེ་ཡང་བདེན་གྲུབ་ཡོད་དགོས་པའི་ཁྱབ་པ། དབུ་མ་པའི་ལུགས་ལ་གཅིག་གྲུབ་པའི་གི་ཚད་མས་གྲུབ་པ་ཅིག་བཞག་ཚར་ཤུལ་ལ་ཡང་ན་རྟག་མཐའ་དང་ཡང་ན་ཆད་མཐའ་ནང་ནས་མ་གཏོགས་འགྲོ་ཡ་རྩ་བ་ནས་མེད། དེ་ཡིན་དུས་ཙམ་པ་དབུ་མ་པའི་ལུགས་ལ་ད་ཡིན་ནང་བཞིན་དུ་རྟེན་འབྲེལ་ཕྲ་མོ་གི་དོན་དེ་དོན་ལ་ཅིར་ཡང་མ་གྲུབ་པ་ཡིན་ནའང་ཅིར་ཡང་འཆར་དུ་རུང་བསྡད་མཁན་ཅིག་འོ་ད་འདི་དེ་འདྲའི་ཅིག་གི་སྒང་ལ་རྟེན་འབྲེལ་ཕྲ་མོ་དང་རྟག་མཐའ་ཆད་མཐའ་ཟེར་གི་ཕྲ་མོ་དེ་འདྲའི་རེད་འདུག་དྲན་དགོས་རེད་ད། ག་རེ་བྱས་ནས་རེད་ཟེར་ན། ད་འདི་ནས་མར་རྟག་མཐའ་ཆད་མཐའ་བཤད་པའི་སྐབས་སུ་དབུ་མ་པའི་ལུགས་ལ་མ་རིག་པ་ཟེར་དེ་ངོས་འཛིན་བྱེད་དགོས་རེད་བ། མ་རིག་པ་ཟེར་དང་བདེན་འཛིན་ཟེར་དང་སྒྲིབ་པ་དེ་ཚོ་གཙོ་བོ་དེ་ག་རེ་སྒོ་ནས་གྲུབ་མཐའ་དེ་དང་དེ་གི་ངོས་འཛིན་སླེབས་ཀྱི་རེད་ཟེར་ན། གྲུབ་མཐའ་དེ་དང་དེ་གི་རྟེན་འབྲེལ་གྱི་དོན་དེ་མར་བཤད་པའི་སྐབས་སུ་རྟེན་འབྲེལ་རིགས་པའི་དགག་བཞག་ཁྱད་ཚུལ་གྱི་རིམ་པ་ལ་ལྟོས་ཏེ་བདེན་འཛིན་ཟེར་གི་ཕྲ་རགས་ཟེར་དང་མ་རིག་པའི་ཕྲ་རགས་ཟེར་གི་སྐད་ཆ་དེ་སླེབས་ཀྱི་རེད། དབུ་མ་པ་དེ་ཚོ་གི་གཞུང་ནང་ལ་བདེན་འཛིན་ཕྲ་རགས་མར་བཤད་པའི་སྐབས་སུ་རྒྱུད་བླ་མ་ནང་འཁོར་གསུམ་རྣམ་པར་རྟོག་པ་ཀུན། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཞེས་པའི་སྐབས་སུ། དཔེར་ན་སྦྱིན་པ་འདྲ་ཅིག་གཏོང་ཡོང་དུ་བཏང་ན་ནི་སྦྱིན་པ་གཏོང་ས་གི་སྤྲང་པོ། སྦྱིན་པ་གཏོང་ཡས་ཀྱི་སྒོར་མོ། སྦྱིན་པ་གཏོང་བ་པོ་རང་ཉིད་ཟེར་ནས་སོ་སོ་འཛིན་བསྡད་ཡོད་ན་ཁོང་གསུམ་དུ་འཛིན་ཡས་ཀྱི་རྣམ་རྟོག་ཡང་དེ་ད་རུང་ཤེས་བྱའི་སྒྲིབ་པ་རེད་ལབ་ཚར། དེ་བཞིན་དུ། མངོན་རྟོགས་རྒྱན་ནང་ལོགས་ལ། སྦྱིན་ལ་སོགས་ལ་ངར་འཛིན་མེད། གཞན་དག་དེ་ལ་གཞོལ་བྱེད་པས། དེ་ནི་ཆགས་པའི་མཐའ་འགོག་པས། རྒྱལ་ལ་སོགས་ལ་ཆགས་པ་ཕྲ། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཐོབ་ན་ཅི་མ་རུང་སྙམ་པའི་གི་བསམ་བློ་དེ་ཡང་ད་ག་རང་ཆགས་པ་ཕྲ་མོ་ཅིག་རེད་གསུངས་རེད་ད། རེད་བ། དངོས་གནས་བྱས་ན་དེ་བྱང་ཆུབ་ཀྱི་སེམས་རེད་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་ཅི་མ་རུང་སྙམ་པའི་བློ་དེ་རེད། དེ་དང་གཅིག་པ་བྱས་ནས་སྤྱོད་འཇུག་ནང་ལོགས་ལ། སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུར་རྨོངས་པ་བཟློག་མི་བྱ་ཞེས་པའི་སྐབས་སུ། དེའི་ཁ་ཐུག་དེར་རྒྱ་འགྲེལ་ཕལ་མོ་ཆེ་ནང་འབྲས་བུ་ལ་རྨོངས་པ་དེ་ག་རེ་བྱ་ཟེར་ན་བྱང་ཆུབ་ཀྱི་སེམས་དེ་རང་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ཀུན་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་དམིགས་ནས་དེ་ཐོབ་པའི་ཐོབ་འདོད་ཀྱི་བསམ་བློ་དེ་ལ་འབྲས་བུ་ལ་རྨོངས་པའི་མ་རིག་པ་དེ་བཞག་དེ་གནས་སྐབས་བླང་བྱ་རེད་ཟེར་བ་ཡ། གནས་སྐབས་ཀྱི་རིགས་ལ་ང་ཚོ་ནི། རྒྱ་མཚོ་ཕ་རོལ་ལ་འགྲོ་བའི་སྐབས་སུ་གྲུ་གཅིག་བེད་སྤྱོད་གཏོང་དགོས་པ་ནང་བཞིན་དུ་གནས་སྐབས་ཀྱི་བླང་བྱ་རེད། ད་མཐར་ཐུག་སྤང་ཡས་རེད། རྒྱ་མཚོ་ཕ་རོལ་དུ་སླེབས་ཚར་ཤུལ་ལ། གྲུ་མར་གཡུག་དགོས་ཀྱི་རེད་བ། དེ་ནང་བཞིན་དུ་ནི་ལམ་བདེན་གྱི་ངོ་བོ་གྱུར་པའི་ཆ་བྱང་ཆུབ་ཀྱི་སེམས་དང་ཐབས་ཀྱི་ཆ་དེ་ཚོ་ཚང་མ་མར་གཡུག་ཡ་ཡིན་ན་འདྲ་སྤང་ཡ་རེད་ཟེར་འགྲོ་གི་རེད་བ། བྱས་ཙང་རྨོངས་པ་མ་རིག་པ་རེད་ཟེར་སྐབས་སུ་ད་དེ་ག་རེ་རེད་དེ་ནི་ད་ཡིན་ངས་གོང་དུ་ཞུས་ག་རེ་ལབ་རེད། ཡོད་ན་བདེན་གྲུབ་ཡིན་པས་ཁྱབ་པ་དང་ཡོད་པ་ཅིག་འཛིན་ཚར་ཤུལ་ལ་བདེན་འཛིན་ཡིན་པས་ཁྱབ་པ་དེ་ལུང་འདི་ཚོ་ལ་ལྟོས་ནས་ཧ་གོ་ཐུབ་ཀྱི་འདུག་ལབ་རེད་ད། དེ་ནང་བཞིན་དུ་ནི་རང་རྒྱུད་པ་དེ་ཚོ་གཅིག་པ་གཅིག་རྐྱང་རེད་འདུག་རང་རྒྱུད་པ་དེ་ཚོ་གི་དཔེར་ན་ཀ་མ་ལ་ཤཱི་ལའི་སཱ་ལུ་ལྗང་པའི་མདོ་ཡི་རྒྱ་ཆེར་འགྲེལ་བ་དེ་ཚོ་ནང་མ་རིག་པ་དེ་ལ་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་རྣམ་པ་གཉིས་བཞག་གི་འདུག་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ཅི་རེད་ཟེར་སྐབས་སུ་ལས་རྒྱུ་འབྲས་ལ་ཡིད་ཆེས་པའི་བློ་དེ་རེད། འཇིག་རྟེན་ཡང་དག་པའི་ལྟ་བ་དེ་རེད་གསུངས་རེད། ད་དེའི་ཐད་ཀ་དེ་འདི་ངས་ལུང་ཆ་ཚང་འདི་ནས་མར་དྲངས་ཡོད་མ་རེད། དངོས་གནས་བྱས་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་རྒྱུ་འབྲས་ལ་ཡིད་ཆེས་པ་དེ་ང་ཚོ་བླང་བྱ་ཅིག་རེད་བ། བླང་བྱ་ཅིག་རེད་མ་གཏོགས་སྤང་བྱ་ཅིག་བྱ་གི་མ་རེད་བ། ཡིན་ན་མཐར་ཐུག་གི་ལྟ་བ་ཀུན་མཁྱེན་རྫོགས་པའི་སངས་རྒྱས་ཀྱི་ས་ལམ་ཁ་ལ་འགྲོ་ཡ་ལ་ལས་རྒྱུ་འབྲས་ལ་ཡིད་ཆེས་པའི་གི་བློ་དེ་ག་རེ་རེད་བསྡད་པ་རེད་ཟེར་ན་ངེས་ཤེས་རེད་བསྡད་པ་རེད། ངེས་ཤེས་དེ་ག་རེ་རེད་བསྡད་པ་རེད་ཟེར་ན་སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད་བསྡད་པ་རེད། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་ཚར་ཤུལ་ལ་ག་རེ་ཡིན་པས་ཁྱབ་ཀྱི་རེད་ཟེར་ན་འཁྲུལ་པའི་གཉིས་སྣང་དང་བཅས་པའི་བློ་ཡིན་པས་ཁྱབ་རེད། འཁྲུལ་པའི་བློ་ཡིན་པས་ཁྱབ་ཚར་ཤུལ་ལ་འཁྲུལ་བ་ཐམས་ཅད་སངས་རྒྱས་ཀྱིས་སྤང་དགོས་རེད་མ་གཏོགས། འཁྲུལ་བ་འདི་ཚོ་ད་དུང་སངས་རྒྱས་དུས་ཙམ་པ་ལ་མ་སྤོང་བསྡད་ཡ་ཅིག་ལྷག་ཡ་ཅིག་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་པའི་བློ་ག་ཚོད་ཡག་པོ་ཡིན་ན་ཡང་ཚང་མ་སྤོང་ཡ་དང་མེད་པ་བཟོ་ཡ་རེད། དེ་བྱས་ཏེ་མཁས་དབང་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་དེ་ཚོ་ནང་ད་མེ་སྲེག་གཏོང་དགོས་ཡ་དེ་ཚོ་ཅིག་བཟང་ངན་མ་ཤེས་ནས་ཆ་ཚང་མཉམ་དུ་མེ་སྲེག་བཏང་དགོས་རེད། ཚིག་ཡ་དེ་ཚོ་ཚིག་འགྲོ་གི་རེད། ལྷག་ཡ་དེ་ཚོ་ལྷག་འགྲོ་གི་རེད་ཟེར་དེ་འདྲས་གསུངས་རེད། དང་པོ་ནས་ང་ཚོ་འདི་བཞག་དགོས་རེད། འདི་ནི་མེད་པ་བཟོ་དགོས་རེད་ཟེར་འདྲ་བོ་དེ་འདྲའི་དབྱེ་བ་ཕྱེ་ཡོད་མ་རེད། མ་གཏོགས་ཚུར་འདུག་སོ་སོ་སྐྱེ་བོ་གི་བདེན་འཛིན་དང་ཉོན་མོངས་དེ་ཚོ་ལྡོག་ཐུབ་གི་མ་རེད་ཟེར་འདྲ་བོ་དེ་འདྲས་གསུངས་རེད། དེ་འདྲ་བོ་ཅིག་ཕལ་ཆེར་མིན་འགྲོ་དྲན་གྱི་འདུག་རེད་བ། དེ་རེད། ད་ངས་འདི་ནས་མར་ནི་ཡོད་པ་ཚང་མ་དེ་ནི་བདེན་གྲུབ་དང་རྟག་མཐའ་དང་མེད་པ་ཚང་མ་ཆད་མཐའ་དང་མདོར་ན་དབུ་མ་པའི་ལུགས་ལ་ཡོད་ན་བདེན་གྲུབ་ཡིན་པས་ཁྱབ་པ་འདྲ་བོ་དེ་འདྲས་བཞག་ཡི་སྐབས་སུ་འོ་ན་འཁོར་འདས་ཀྱི་སྣང་བ་འདི་ཚོ་ག་འདྲས་སེ་འབྱུང་གི་རེད་ཟེར་ཡི་སྐབས་སུ་ད་ཡི་གོང་དུ་ཞུས་པ་ནང་བཞིན་ད་ག་རང་རེད། སྟོང་པའི་ཁོང་ནས་ཆོས་རྣམས་ལས། སྟོང་པའི་ཆོས་རྣམས་འབྱུང་བར་གསལ། ཁ་དོག་མར་མེ་མེ་ལོང་བརྒྱ། མེ་ཤེལ་སྲད་བུ་སྤྱིར་དེ་འདྲ། ཕུང་པོ་ཉིང་མཚམས་སྦྱོར་བ་ཡིས། མི་འཕོ་བ་ཡང་མཁས་རྟོགས་བྱ་ཟེར་བའི་སྐབས་སུ། དཔེར་ན་ང་ཚོ་ཁ་འདོན་འདྲ་བོ་ངའི་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་སྐབས་སུ། ངའི་བྱིས་པ་ཅིག་ལ་ཁྱོད་རང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ལབ་ཡི་སྐབས་སུ། ངའི་གི་ཁ་ནས་ཨོཾ་མ་ཎི་པདྨེ་གི་སྒྲ་ད་ག་རང་བྱིས་པ་ཆུང་ཆུང་དེ་གི་ངག་ནས་ཨོཾ་མ་ཎི་པདྨེ་དེ་ཕར་སོང་ཡོད་མ་རེད། ཡིན་ན་ཡང་ངའི་གི་སྒྲ་དེ་ལ་བརྟེན་ནས་བྱིས་པ་དེ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་དེ་ལ་བརྟེན་ནས་འབྱུང་རེད། མར་མེ་དང་པོ་སྤར་ནས་མར་མེ་གཉིས་པ་འདྲ་བོ་ཅིག་སྤར་ཡོང་དུ་བཏང་ན་མར་མེ་དང་པོ་གི་མེ་ད་ག་རང་མར་མེ་གཉིས་པ་ལ་སོང་ཡོད་མ་རེད། ཡིན་ན་དེ་ལ་ལྟོས་ནས་མར་མེ་གཉིས་པ་དེ་འབར་སོང་རེད་ད། དེ་འདྲ་བ་ཅིག་གི་དོན་ལ་ཆོས་ཐམས་ཅད་གང་ཡང་མ་གྲུབ་པ་ན་ཡིན་ན་ཡང་ང་ཚོ་ལ་གཟུང་འཛིན་གྱི་སྣང་བ་ཡོད་པ་དེ་སྲིད་དུ་འཁོར་འདས་ཀྱི་ཆོས་འདི་དག་ཐམས་ཅད་སྣང་གི་རེད། ང་ཚོ་ངོ་ལ་ལས་ཀ་ལས་གི་རེད། ལས་ཀ་ལས་ཡ་དེ་ད་རུང་འདོད་པ་ཚིམ་འགྲོ་གི་རེད། དེ་བདེན་པ་རེད་ཟེར་གི་རེད། དེ་རྫུན་པ་རེད། འདི་ཚད་མ་རེད། འདི་ཚད་མིན་གྱི་བློ་མ་རེད་ཟེར་དེ་འདྲའི་དབྱེ་ཤེས་གི་རེད། དེ་གི་ད་རུང་འགྲིག་བསྡད་གི་རེད་ལ་རེད། བྱས་ཙང་ཟླ་བ་གྲགས་པ་གི་དེ་བློ་ལ་ལྟོས་གཉིས་ཆར་བདེན་པ་སྟེ་ཟེར། བློ་དེ་དང་དེ་ལ་ལྟོས་ཏེ་ཚང་མ་བདེན་པ་རེད། བློ་དེ་དང་དེ་ལ་གཞན་གོང་མ་གོང་མ་ལ་ལྟོས་ཏེ་ཚང་མ་རྫུན་པ་རེད་ཟེར་སོང་འདྲ་བོ་བྱས་ནས། དེ་ནས་དུས་སུ་བྱས་ནས་ད་སྟོང་རྟེན་འབྱུང་གི་འཆར་ཚུལ་དེ་རིམ་པ་བྱས་ནས་དེ་འདྲས་རེད། དེ་ནས་ད་རྟེན་འབྲེལ་རྟོགས་པའི་ཕན་ཡོན་ཟེར་གི་རེད་བ། རྩ་བ་ཤེས་རབ་ལ་རྨད་བྱུང་བས་ཀྱང་འདིར་རྨད་བྱུང་། ངོ་མཚར་བས་ཀྱང་འདི་ངོ་མཚར་ཟེར་འདྲ་བོ། ད་དེ་ནས་ད་གཞུང་རྟེན་འབྲེལ་རྟོགས་པའི་གི་ཕན་ཡོན་དེ་རྩ་བའི་གི་ནང་གི་ཨ་མ་ནང་གི་ཕན་ཡོན་དེ་ག་རེ་ཟེར་ན་ནི། ང་ཚོ་ཚུར་འདུག་སོ་སོ་སྐྱེ་བོ་ཅིག་ཡིན་ས་ཅིག་ལ་སྐྱེ་བ་ཐོག་མ་མེད་པ་ནས་བཟུང་སྟེ་ལས་རྒྱུ་འབྲས་དང་ད་ཆོས་ཐམས་ཅད་ཀྱི་གནས་ལུགས་ཟབ་མོ་ལ་སོགས་པ་མཐའ་གཅིག་ཏུ་རྨོངས་ནས་ཉིན་མཚན་ཆུ་ཚོད་1་24་གི་ནང་ལ་མདོར་ན་མི་དགེ་བ་རྐྱང་རྐྱང་དུ་འབྲེལ་བའི་གི་ལས་དོན་མང་པོ་ཅིག་ང་ཚོ་རྟག་ཏུ་བསགས་བསྡད་དགོས་རེད་བ། འདི་ཚོ་ཚང་མ་ཕར་བསལ་ཐུབ་ཡའི་ནུས་པ་དང་མཐར་ཐུག་གདོད་མའི་མགོན་པོ་ཆོས་སྐུ་ཀུན་ཏུ་བཟང་པོ་གོ་འཕང་བ་ད་དེ་འདྲའི་ཐོབ་ཐུབ་ཡའི་གི་ནུས་པ་ཡོད་ཡིན་ཙང་རྟེན་འབྲེལ་རྟོགས་པའི་གི་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་རེད་ལ་རེད་ད། རྨད་བྱུང་རྟེན་འབྲེལ་ཟབ་མོ་འཆད་པའི་མཐུས། སྐྱེ་དགུའི་རྨོངས་པའི་ཚོགས་རྣམས་ཞི་གྱུར་ཅིག། རྒྱལ་བསྟན་ཉི་མ་ཕྱོགས་དང་དུས་ཀུན་ལ། ནམ་ཡང་ནུབ་པ་མེད་པའི་རྒྱུར་གྱུར་ཅིག། དགེའོ། ལགས་སོ། ད་ཚར། ད་ཁྱེད་རྣམ་པ་དྲི་བ་འདྲ་དྲིས་ཡོད་ན་དྲིས། རྒན་ལགས་ངས་འདི་དྲི་བ་དེ་རང་ངའི་ཚིག་གཅིག་ད་ལྟ་རྟེན་འབྲེལ་ལ་འདུས་བྱས་ཀྱིས་ཁྱབ་ལབ་ནས་ཅིག་གསུངས་འདུག་རྒན་ལགས། དེ་ནས་གྲུབ་མཐའ་སྨྲ་བ་བཞི་པོ་གི་ཐུན་མོང་གི་འདོད་པ་རེད་འགྲོ་གསུངས་སོང་རྒན་ལགས་ཀྱིས། ཨ་ནི་རྟེན་འབྲེལ་ལ་འདུས་བྱས་ཀྱིས་ཁྱབ་ཞེས་པའི་འདུས་བྱས་དེ་ཨ་ནི་ང་ཚོའི་ཚད་གཞི་འདྲ་བོ་དེ་མ་གསུངས་ན་ག་འདྲས་ཟེར་ལ་ངོས་འཛིན་དགོས་རེད་ལབ་ནས་ར་རྒན་ལགས། ནམ་རྒྱུན་ང་ཚོའི་སྤྱི་ཡོངས་ཀྱི་ཨ་ནི་འདུས་བྱས་ད་ང་རང་ཚོའི་ཀླད་པ་ནང་ལ་ཅིག་ཡོད་ར། འོ་འདི་ད་ལྟ་འདི་ཡིན་དེ་ཡིན་ས་མ་རེད། ཨ་ནི་འདི་དང་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་སེམས་ཙམ་པའི་ལུགས་ལ་ཡང་ད་ལྟ་ང་ཚོའི་ད་འདུས་བྱས་རྟེན་འབྲེལ་ལ་འདུས་བྱས་ཀྱིས་ཁྱབ་ལབ་དུས་ཙམ་པ་ལ་སེམས་ཙམ་པའི་ལུགས་ལ་རྒན་ལགས་ང་ཚོའི་ད་ལྟ་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ལབ་ནས་གཉིས་ཡོད་བསམ་སོང་ར། ཨ་ནི་ཁོ་གཉིས་ཀྱི་ཡང་ཨ་ནི་རྟེན་འབྲེལ་གྱི་འདོད་ལུགས་དེ་ལ་མི་འདྲ་བའི་ཁྱད་པར་འདྲ་བོ་ཡོད་རེད་ཡོད་མ་རེད་ལབ་དེ་བྱས། ཨ་ནི་རྒན་ལགས་ད་ལྟ་རྡོག་རྡོག་ད་ལྟ་ང་ཚོའི་རྟེན་འབྲེལ་གྱི་རྣམ་གཞག་དེ་ཨ་ནི་གྲུབ་མཐའ་སྨྲ་བ་བཞི་པོའི་གི་ལུགས་ལ་ད་འཇོག་ཚུལ་དེ་མདོར་བསྡུས་ན་ཨ་ནི་མཐའ་མའི་མཐར་ཐུག་དེ་ཨ་ནི་ཁོ་རང་ཚོའི་ཐུན་མོང་མ་ཡིན་པའི་གནས་ལུགས་རེ་རེ་ཡོད་རེད་བ་རྒན་ལགས། འོ་འདི་ག་ལ་འབབ་དགོས་རེད་བས་ལབ་ནས་དེ་ཡིན་རྒན་ལགས། ཐུགས་རྗེ་གནང་། ལགས་སོ། རེད་རེད། མཐར་ཐུག་གི་རྟེན་འབྲེལ་ཐུན་མོང་མ་ཡིན་པ་ཁོ་རང་ཚོ་གནས་ལུགས་དེ་ལ་དགོངས་ལ་བབས་ཡོང་གི་རེད། ད་དེ་གི་སྒོ་ནས་རྟེན་འབྲེལ་གྱི་དོན་ངོ་མ་ཕྲ་མོ་དེ་དེའི་སྒོ་ལ་བཞག་དགོས་ཡིན་ས་རེད། དེ་རེད། དེ་ནས་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀྱི་རྟེན་འབྲེལ་ལ་ཕྲ་རགས་ཏོག་ཙམ་ཡོད་ས་རེད། རྣམ་བདེན་པ་འདྲ་བས་ན་ཀུན་གཞི་རྣམ་ཤེས་དང་ཁས་ལེན་པའི་ཐོག་ནས་ཨ་ནི་གཞི་ཀུན་གཞི་རྣམ་ཤེས་ཀྱི་སྟེང་ནས་ཨ་ནི་ཀུན་ཉོན་འཁོར་བའི་ཆ་དང་རྣམ་བྱང་མྱང་འདས་ཀྱི་ཆ་དེ་ཚོ་ལྟོས་ནས་གྲུབ་ཚུལ་གྱི་རིམ་པ། རྒྱུ་རྐྱེན་ལ་ལྟོས་ནས་གྲུབ་ཚུལ་གྱི་རིམ་པ་དེ་གཞི་ཀུན་གཞི་རྣམ་ཤེས་བདེན་པར་གྲུབ་པ་དེའི་སྟེང་ནས་བཞག་ཡོད་རེད། དེ་ནས་རྣམ་རྫུན་པ་འདྲ་བོ་དེ། ད་རྣམ་རྫུན་པ་ལ་གཉིས་སླེབས་འདུག་རྣམ་རྫུན་པ་ཟེར་དེ་རང་སྲུང་མ་པཎ་ཌི་ཏ་གི་གཞུང་འགའ་རེ་ན་རྣམ་རྫུན་པ་ཟེར་དེ་རྣམ་བདེན་པའི་གི་ཆ་ཤས་ནང་ལ་མར་བཞག་བཞག་པའི་དེ་བཟོ་འདྲ་བོ་ཅིག་ཡོད་རེད། ད་མཁན་ཆེན་ཞི་བ་འཚོ་གི་གཞུང་དུ་དམ་ཅན་ང་ཚོ་བོད་ཀྱི་མཁས་པ་ཡོངས་གྲགས་ལ་རྣམ་རྫུན་པ་ཟེར་དེ་ད་ཨ་ནི་རྣམ་པ་མེད་པར་སྨྲ་བ། དཔེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་རྣམ་པ་འདི་དག་ཐམས་ཅད་མཁའ་ལ་སྐྲ་ཤད་སྣང་བ་ནང་བཞིན་གྱི་རྫུན་པ་རེད་ཟེར་དེ་འདྲས་ཞིག་བཤད་ཀྱི་རེད་བ། མཁའ་ལ་སྐྲ་ཤད་སྣང་བ་ནང་བཞིན་རྫུན་པ་རེད་ཟེར་བའི་སྐབས་སུ། མཁའ་ལ་སྐྲ་ཤད་སྣང་བ་ནང་བཞིན་གྱི་རྫུན་པ་ཡི་གཏན་འཁེལ་གྱི་གཟུགས་སྒྲ་དྲི་རོ་བཞི་གི་རྣམ་པ་འདི་ཚོ་གང་ལ་ལྟོས་ནས་བྱུང་བ་རེད་ཟེར་བའི་སྐབས་སུ་ཀུན་གཞི་ལ་ལྟོས་ནས་གྲུབ་པ་དེ་ཕལ་ཆེར་བཞག་གི་ཡོད་ས་མ་རེད། ག་རེ་བྱས་ནས་ཟེར་ན་རྣམ་བདེན་པ་དང་རྣམ་པ་མེད་པར་སྨྲ་བ་དང་རྣམ་རྫུན་པ་གཉིས་གཅིག་པ་ཡིན་ན། རྣམ་པར་མེད་པར་སྨྲ་བ་ཚོ་གི་མཐར་ཐུག་གི་ཤེས་པ་ཕྲ་མོ་དེ་ག་རེ་ཁས་ལེན་གྱི་འདུག་ཟེར་ན་འདུས་མ་བྱས་ཁས་ལེན་དགོས་ས་རེད། དེ་རང་སྲུང་མ་པཎ་ཌི་ཏ་གི་ཐེག་ཆེན་ཚིག་མཛོད་ནང་ལོགས་ལ། རྫོགས་པ་ཆེན་པོ་དང་རྣམ་པ་མེད་པར་སྨྲ་བའི་ལུགས་ཀྱི་རང་བྱུང་ཡེ་ཤེས་ལ་ཁྱད་པར་ཅི་ཡོད་རེད་ཟེར་སྐབས་སུ། གཉིས་ཀ་གི་རང་བྱུང་ཡེ་ཤེས་དེ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་འདུས་མ་བྱས་ཡིན་པ་འདྲ་འདྲ་རེད། ཡིན་ན་ཡང་མི་འདྲ་བའི་ཁྱད་པར་ག་རེ་ཟེར་ན། རྫོགས་པ་ཆེན་པོ་རང་ལུགས་ལ་རང་བྱུང་ཡེ་ཤེས་ཟེར་ཡ་དེ་དོན་དམ་པར་མ་གྲུབ་པ་སོ་སོ་བ་རྫུན་པ་དེ་འདྲས་ཀྱི་ཁས་ལེན་དགོས་རེད། རྣམ་རྫུན་པ་འདི་ཚོ་གི་དོན་དམ་པར་གྲུབ་པ་ཨ་ནི་སོ་སོ་བ་མ་ཡིན་པ་དེ་འདྲས་ཀྱི་ཁས་ལེན་བདེན་པ་ཅིག་ཁས་ལེན་དགོས་རེད། དེ་འདྲས་གསུངས་བསྡད་ཀྱི་འདུག་དེ་དུས་ཙམ་པ་ལ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀྱི་ཨ་ནི་ལྟོས་གྲུབ་ཀྱི་རྣམ་གཞག་དེ་བཞག་ཡ་ལ། རྩ་བའི་ཆ་ནས་ཀུན་གཞི་རྣམ་ཤེས་ཟེར་ན་འདྲ་གནས་སྟངས་ཀྱི་ཤེས་པ་ཕྲ་མོ་དེ་འདུས་བྱས་ཡིན་པའི་གི་ཐོག་ནས་དེ་ལ་བརྟེན་ནས་འཁོར་འདས་ཀྱི་ཆོས་ཐམས་ཅད་འབྱུང་སྟངས། དེ་ལ་བརྟེན་ནས་འཁོར་འདས་ཀྱི་ཆོས་ཐམས་ཅད་གྲུབ་སྟངས་ཀྱི་རིམ་པ་གཅིག་དེ་རྣམ་བདེན་པ་གཅིག་རྣམ་རྫུན་པ་འདྲ་བོ་ཅིག་ཡིན་ན་ནི། གནས་སྟངས་ཀྱི་ཤེས་པ་ཕྲ་མོ་དེ་འདུས་མ་བྱས་ཡིན་པའི་སྟེང་ནས་ཨ་ནི་འཁོར་འདས་ཀྱི་སྣང་བ་འདི་ད་སྣང་བ་ང་ཚོ་རགས་པའི་གི་ཆ་འདི་དག་ཐམས་ཅད་ས་རྡོ་རི་བྲག་ལ་སོགས་པའི་སྣང་བ་འདི་དག་ཐམས་ཅད་མེད་བཞིན་དུ་དཔེར་ན་གང་ཟག་གི་བདག་དང་རི་བོང་གི་རྭ་ལྟ་བུའི་སྣང་བསྡད་མཁན། དེ་ཚོ་ལ་ལྟོས་ནས་དེ་འདྲའི་ཅིག་མེད་བཞིན་དུ་གློ་བུར་གྱི་ཨ་ནི་གྲུབ་བཞག་པ་འདྲ་བོ་དེ་འདྲའི་འདྲ་ཡོད་དེ་ཁོ་གཉིས་ལ་རྟེན་འབྲེལ་ལ་ཕྲ་རགས་ཡོད་ས་རེད་ཟེར་གི་རེད། དེ་འདྲའི་རྣམ་རྫུན་པ་དེ་ཏོག་ཙེ་དབུ་མ་པའི་ལྟ་བ་དང་ཐག་ཉེ་བ་འདྲ་བོ་ཆགས་གི་རེད། རྣམ་བདེན་པ་དེ་ཏོག་ཙེ་ཐག་རིང་བ་འདྲ་བོ་ཞིག་ད་ཁོ་གཉིས་བར་ལ་ལྟ་བའི་ཆ་ནས་དེ་འདྲའི་ཁྱད་པར་འདྲ་བོ་ཆགས་གི་འདུག་བ། དེ་འདྲའི་རེད། དེ་ནི་ངས་ད་ལྟ་རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་པ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པའི་ལུགས་དེ་ཚོ་གི་ལུགས་ལ་ནམ་རྒྱུན་ཡོངས་གྲགས་ལ་དེ་འདྲའི་རེད་ཟེར་བ་རེད་ད། ཡིན་ན་ཡང་ང་རང་གི་བསམ་པ་ལྟར་དུ་བྱས་ན་ཡང་གོ་བ་འདྲ་བོ་ཅིག་རྒྱབ་སྟངས་བྱས་ན་ནི་རྟེན་འབྲེལ་ལ་འདུས་བྱས་ཡིན་པའི་ཁྱབ་པ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པའི་ལུགས་ལ་ཡང་ཁྱབ་པ་མི་འདུག་དབུ་མ་པ་དང་གཅིག་པ་རེད་འདུག་གཞི་གྲུབ་ན་རྟེན་འབྲེལ་ཡིན་པའི་ཁྱབ་པ་ཁས་ལེན་ན་འགྲིག་ས་རེད་ཟེར་བ་རེད་ད། ག་རེ་བྱས་ནས་རེད་ཟེར་ན་ནི་ནང་པའི་གྲུབ་མཐའ་སྨྲ་བ་བཞི་ཀ་ལ་ཐར་པ་ཐོབ་ཡ་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་བཞི་ཀ་ལ་ཐར་པ་ཐོབ་ཡ་ཡོད་ཚར་གཞུག་ལ་ག་རེ་ཐར་པ་ཐོབ་ཡ་ལ་ཆ་རྐྱེན་ངེས་པར་དུ་ག་རེ་དགོས་རེད་ཟེར་ན། ཁོ་རང་ཚོ་རང་རང་གི་གྲུབ་མཐའ་ནས་བཞག་པའི་བདེན་པ་གཉིས་བཞག་པའི་སྐབས་སུ་གི་ཀུན་རྫོབ་བདེན་པ་ཡིན་ན། རང་བཞིན་གྱིས་མ་གྲུབ་པ་ངེས་པར་དུ་རྟོགས་དགོས་ཀྱི་འདུག་ལ་རེད། ད་རང་བཞིན་གྱིས་མ་གྲུབ་པ་རྟོགས་ཚུལ་དེ་ཀུན་རྫོབ་ཀུན་རྫོབ་ཀྱིས་སྟོང་བ་རྟོགས་ཚུལ་དེ་རེད། ཀུན་རྫོབ་ཀུན་རྫོབ་ཀྱིས་སྟོང་བ་རྟོགས་ཚུལ་ཡིན་དུས་ཙམ་པ་ལ་ཀུན་རྫོབ་དེ་མཐར་ཐུག་དཔྱོད་བྱེད་ཀྱི་རིགས་པའི་གི་ཕར་ཁེགས་ནས། ད་རྣམ་རྟོག་གི་ངོར་སྣང་བསྡད་པ་ཙམ་མ་གཏོགས་མེད་བསྡད་པ་དེ་འདྲས་ཀྱི་བཏགས་ཡོད་ཙམ་མ་གཏོགས་མེད་བསྡད་པ་དེ་འདྲས་ཀྱི་གྲུབ་མཐའ་སྨྲ་བ་བཞི་ཀ་གི་བཞག་དགོས་ཡིན་དུས། ད་གྲུབ་མཐའ་སྨྲ་བ་བཞི་ཀ་གི་ལུགས་ལ་ལྟོས་ནས་བཞག་པའི་རྟེན་འབྲེལ་དེ་ད་ག་རུ་བཞག་དགོས་ས་རེད། ཡིན་དུས་ཙམ་པ་གྲུབ་མཐའ་སྨྲ་བ་བཞི་ཀ་གི་ལུགས་ལ་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ་ས་རེད་ཟེར་འདྲ་བོ་ཞིག་དེ་འདྲས་དྲན་གྱི་འདུག་ད་དེ་དོན་ལ་གནས་མི་གནས་མི་ཤེས་ར་བ། ཧེ་ལོ། ནས་རྒན་ལགས་ལ་འདི་དྲི་བ་ཞིག་འདུག་ང་མི་དྲི་བ་ལ་ནི་ད་དོགས་པ་འདྲ་བོ་ཡོད་རེད། ད་ལྟ་རྒན་ལགས་ཀྱིས་དེ་ཤོག་གྲངས་བདུན་པ་དེ་ལ་ཐལ་འགྱུར་བའི་རྟེན་འབྲེལ་མཚན་ཉིད་ཅེས་པའི་གོང་ལ་དེ་པེ་ར་གྲབ་མཐའ་མ་དེ་ལ་ཨ་ནི་སྤྱིར་ལྟོས་ནས་གྲུབ་པའི་ཁྱད་པར་དང་ཡང་ན་འཇིག་རྟེན་ངོར་ལྟོས་ནས་གྲུབ་པའི་ཚུལ་དང་། སྤྱིར་ལྟོས་ནས་གྲུབ་པའི་ལེགས་པར་མ་ཤེས་པའི་དབང་གིས་དེ་ལྟར་ཀུན་རྟོག་རིང་མོ་ན་སྣ་ཚོགས་བྲིས་པ་ལྟར་སྣང་ངོ་ཞེས་བྱས་རྒན་ལགས་ཀྱིས་གསུངས་ཤག་འདི་ཡིན་དུས་ག་ནས་ད་འདི་ལ་ཡང་ནི་དབུ་མ་ཐལ་འགྱུར་བ་གིས་ལྟོས་ནས་གྲུབ་པ་བཞག་ཡ་དེ་ཕ་རོལ་ལ་དེ་ནས་ཚུར་རོལ་དེ་ནས་ལྟོས་ནས་གྲུབ་པ་ཁོ་རང་ཚོ་འདི་ཞལ་བཞེས་གནང་དགོས་ར། ནང་དུ་ཙམ་པ་རྒན་ལགས་ཀྱིས་འདི་ལ་ཡང་ནི་འདི་ཀུན་རྟོག་གི་རི་མོ་ལྟར་སྣང་ངོ་ཟེར་བ་འདི་ཁོ་རང་ཚོ་ལྟོས་ནས་གྲུབ་པ་ལ་ཡ་འདི་ཏག་ཏག་ཐིག་ཡོད་མ་རེད་པས། ག་འདྲ་ཡིན་ན་ཞེས་རྒན་ལགས་ཀྱི་དགོངས་པ་ག་རེ་རེད་དེ་ལ། ཨ་ལས། ནས་གཅིག་གི་ཡང་བསྐྱར་གྱིས་གཅིག་ང་ཚོ་རྟེན་འབྲེལ་སྐོར་ལ་བཤད་དུས་ག་ནས་རྒན་ནས་དངོས་པོ་གང་ཡང་རུང་བ་ཞིག་གང་ནས་དཔྱད་པ་འགྲོ་དུས་ཙམ་པ་འདི་ཆ་ཤས་ཆ་ཤས་མ་ཆད་པ་ཡིན་ན་རྒན་ལགས། ཆད་པ་ཡིན་ན་ཁོང་མཐའ་མ་མཐར་ཐུག་ལྷག་ཡ་དེ་རྡུལ་ཕྲན་ཕྲ་མོ་ཅིག་མ་གཏོགས་ལྷག་ཡ་མི་འདུག་ཨ་རྒན་ལགས། དཔྱད་པ་བཏང་འགྲོ་བ་ཡིན་ན་དབང་པོ་གཟུགས་ཡིན་ན་འདྲ་འདུག་དངོས་པོ་ཡིན་ན་འདྲ་འདུག་ཁོ་ཆ་ཤས་ཆ་ཤས་མ་བཅད་འགྲོ་བ་ཡིན་ན། མཐའ་མ་མཐའ་སུ་ལྷག་ཡ་དེ་རྡུལ་ཕྲན་ཕྲ་མོ་མ་གཏོགས་ལྷག་གི་མི་འདུག་ལྷག་མི་འདུག་ཙང་ནས་འདི་ལ་ཡང་ང་ཚོ་རྟེན་འབྲེལ་གྱི་རྣམ་གཞག་འདི་ང་ཚོ་ག་འདྲས་ཞིག་འཆད་ཐུབ་དགོས་རེད། ང་ཚོ་ནང་པའི་གྲུབ་མཐའ་འདི་ནས་ག་འདྲས་བཤད་དགོས་རེད། འོ་དེ་ཅིག་ཞུ་ཡ་ཡིན་ལགས། ལགས་སོ། རྟོག་ངོར་ལྟོས་ནས་གྲུབ་པ་དང་ཕྱིར་ལྟོས་ནས་གྲུབ་པ་དང་འཇིག་རྟེན་ངོར་ལྟོས་ནས་གྲུབ་པ་ཟེར་ཏེ། ཨ་ནི་ལེགས་པར་ཁོང་དུ་མ་ཆུད་པའི་དོན་ཟེར་ཏེ་ཐལ་འགྱུར་བ་ལ་ངས་ཟེར་གོ་མ་རེད། དེ་ནི་ང་ཚོ་བོད་ཀྱི་ཨ་ནི་ད་ཆོས་བརྒྱུད་འཛིན་པ་དང་དེ་འདྲའི་གི་མཁས་པ་འགའ་རེ་གི་བཤད་སྟངས་དེ་ལ། ལྟོས་ནས་གྲུབ་ན་གྲུབ་པས་ཁྱབ་པ་དང་། འཇིག་རྟེན་ངོར་ལྟོས་ནས་གྲུབ་ན་གྲུབ་པས་ཁྱབ་པ་དང་། རྟོག་ངོར་ལྟོས་ནས་གྲུབ་ན་གྲུབ་པས་ཁྱབ་པ་ཁས་ལེན་མཁན་དེ་ཚོ། ཨ་ནི་དངོས་གནས་རྟོག་ངོར་ལྟོས་ནས་གྲུབ་སྟངས་ཀྱི་རིམ་པ་དེ་ལ་ཡག་པོ་མགོ་མ་ཚོས་པའི་རྟགས་རེད་ཤག་ག་རེ་བྱས་ནས་ཟེར་ན། རྟོག་ངོར་ལྟོས་ནས་གྲུབ་ན་མ་གྲུབ་པས་ཁྱབ། འཇིག་རྟེན་ངོར་ལྟོས་ནས་གྲུབ་ན་མ་གྲུབ་པས་ཁྱབ། ཧ་གོ་སོང་། གཞན་ངོར་ལྟོས་ནས་གྲུབ་ན་མ་གྲུབ་པས་ཁྱབ་པ་དེ་བཤད་དགོས་རེད། ད་གཞན་ངོར་ལྟོས་ནས་གྲུབ་ན་གྲུབ་པས་གོ་ཆོད་པ་དང་ཐ་སྙད་དུ་ཡོད་ན་ཡོད་པས་གོ་ཆོད་ཟེར་འདྲ་བོ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་དབུ་མ་པའི་ལུགས་ལ་ཐ་སྙད་དུ་ཡོད་ན་ཡོད་གོ་ཆོད་ཡོད་མ་རེད། རྟོག་ངོར་ཡོད་ན་ཡོད་གོ་ཆོད་ཡོད་མ་རེད། གཞན་ངོར་ཟེར་སྐབས་སུ་དཔེར་ན་མཉམ་གཞག་ཡེ་ཤེས་གཟིགས་ངོར་གང་ཡང་མ་གྲུབ་འོང་དུས་ཙམ་པ་ལ། ད་འཁོར་འདས་ཀྱི་སྣང་བ་འདི་དག་ཐམས་ཅད་འོ་ན་སྣང་ཡོང་གི་འདུག་ཅི་རེད་ཟེར་ན། དེ་གཞན་ངོར་ཟེར་ད་འཁྲུལ་པའི་གི་ངོར་ཟེར་འདྲ་བོ་ཅིག་རེད་བ། འབྲེལ་ཕྱིར་འདི་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོར་ཞེས་བདག་ནི་སྨྲ་བར་བྱེད་ཟེར་བ་འདི་དག་གྲགས་པ། འབྲེལ་ཕྱིར་ཟེར་སྐབས་སུ་རྒྱུ་འབྲས་ཀྱི་རིམ་པ་འདི་དག་ཐམས་ཅད་དངོས་གནས་བྱས་ན་ཡོད་མ་རེད་ཟེར། འབྲེལ་ཕྱིར་འདི་དག་མེད་ཀྱང་ཡོད་དོ་ཞེས་འཇིག་རྟེན་ངོར་ཟེར་ནས་བདག་གྲགས་པ་ཁོ་སྨྲ་གི་ཡིན་ཟེར། གང་འཇིག་རྟེན་པ་ཁས་ལེན་པ་ན་བདག་གིས་ཀྱང་ཁས་ལེན། འཇིག་རྟེན་པ་ཁས་ལེན་པ་ན་ཁོ་བོ་འཇིག་རྟེན་དུ་རྩོད་ཅིང་། ཁོ་བོ་ནི་ཅི་ཕྱིར་འཇིག་རྟེན་དུ་མི་རྩོད་ཟེར་སངས་རྒྱས་ཀྱི་མདོ་ཡི་ཚིག་ཅིག་ཡོད། དེ་འདྲ་བོ་རེད། དེ་ཡིན་དུས་ཙམ་པ་དོན་ལ་མ་གྲུབ་པ་ཅིག་བཞག་དགོས་རེད་ལ། ད་ཕ་རོལ་ལ་ལྟོས་ནས་ཚུར་རོལ་བཞག་རེད། ཚུར་རོལ་ལ་ལྟོས་ནས་ཕ་རོལ་བཞག་ཡི་སྐབས་སུ་དོན་ངོ་མ་ཕ་རོལ་ག་བ་རེད་ཟེར་ནས་བཞག་ཐུབ་ཀྱི་མ་རེད། དཔེར་ན་འདི་ནི་འདྲ་བས་ན། ད་ང་འདྲ་བ་ཅིག་ཡིན་ན་གཡས་ག་བ་རེད་ཟེར་ནས་ང་རང་གི་ལག་པ་ཡོད་ས་དང་གཡས་རེད་ལབ་ཀྱི་རེད། ཨ་ནི་གཡོན་ག་རེད་ཟེར་ང་རང་ལག་པ་ཡིན། ཁྱོད་རང་ཚོ་འདྲ་ན་གཡས་ག་བ་རེད་ཟེར་འདི་ཕྱོགས་དང་གཡས་རེད། རེད་བ། འདི་ཕྱོགས་དང་གཡོན་རེད། ད་ག་རེ། འདི་གཡས་ཡང་ཡིན་པར་ཐལ། གཡོན་ཡང་ཡིན་པར་ཐལ། གཡས་གཡོན་གཉིས་ཀ་ཡིན་པར་ཐལ་ཟེར་ན་མ་རེད་བ། ད་ང་ལ་ལྟོས་ནས་གཡས་འདི་རེད། ང་ལ་ལྟོས་ནས་གཡོན་འདི་རེད། ཁྱོད་ཚོ་ལ་ལྟོས་ནས་གཡས་ད། གཡས་གཡོན་འདི་དངོས་གནས་བྱས་ན་ཕར་བྱས་ན་གཡས་དང་གཡོན་ཟེར་ཡ་དེ་བཞག་ཐུབ་ཀྱི་རེད་ཟེར་ན་དེ་བཞག་ཐུབ་ཀྱི་མ་རེད་ལ། འོ་དེ་བཞག་ད་ལྟོས་ནས་གྲུབ་ན་མ་གྲུབ་པས་ཁྱབ། ལྟོས་ནས་བཞག་ན་མ་ཡིན་པས་ཁྱབ་ཟེར་དེ་རེད་ལ། འོ་ད། ཨ་ནི། མཐའ་མ་དེ་ག་རེ་ལ་ཟེར་དགོས་དེ། འདི་ང་ཚོ་རྟེན་འབྲེལ་བཤད་དུས་ག་ན་ང་ཚོ་ནང་པའི་ཨ་ལེ་ལེ་ལེ། ད་ཧ་གོ་སོང་། ཨ་ནི་ཕྲ་མོ་རྡུལ་ཕྲན་ཕྲ་མོ་དེ་བྱེ་བྲག་སྨྲ་དང་མདོ་སྡེ་པ་དེ་ཚོ་བཞག་གི་ཡོད་རེད། ཨ་ནི་སེམས་ཙམ་པ་འདྲ་ན་ཀུན་གཞི་རྣམ་ཤེས་དེ་བཞག་གི་ཡོད་རེད་བ། ད་དེ་ཚོ་གི་འདྲ་བས་ན་དེ་རྟེན་འབྲེལ་ཡིན་པའི་རྒྱུ་མཚན་ག་རེ་ཟེར། རང་གི་རྒྱུ་རྐྱེན་ལ་ལྟོས་ནས་གྲུབ་ཚུལ་དེ་རེད། རྡུལ་ཕྲན་ཆ་མེད་ཡིན་ན་འདྲ། འདུས་བྱས་ཡིན་ཙང་རང་གི་རྒྱུ་རྐྱེན་ལ་ལྟོས་ནས་གྲུབ་ཡོད་རེད། དཔེར་ན་བྱེ་བྲག་སྨྲ་བ་དེ་ཚོ་དེ་འདྲའི་ལབ་རེད། འཇིག་རྟེན་གྱི་ཁམས་ཆེན་པོ་དེ་ལ་མ་འོངས་པ་འབྱུང་བ་བཞི་གི་འཇིག་པ་ལས་ནས་ཚང་མ་སྟོང་འགྲོ་གི་རེད་བ། སྟོང་འགྲོ་བའི་སྐབས་སུ་རྡུལ་ཕྲན་ཆ་མེད་དེ་ཚོ་ཡང་སྟོང་འགྲོ་གི་རེད་ལ། བྱེ་བྲག་སྨྲ་བ། སྟོང་ནས་ནམ་མཁའ་སྟོང་པ་སྟོང་རྐྱང་རེད་འགྲོ་གི་རེད། རྦད་ཁོ་ར། འོ་ན་མ་འོངས་པ་ཡང་ག་འདྲས་སེ་གྲུབ་གི་རེད་ཟེར་ན། འཇིག་རྟེན་གཞན་ནས་རྡུལ་ཕྲན་དེ་ཚོ་ལེན་ནས་དེ་ནས་འཇིག་རྟེན་གྱི་ཁམས་དེ་དེ་བྱས་ནས་མར་བརྩམ་གི་རེད། རྡུལ་ཕྲན་ཕྲ་མོ་དེ་ཚོ་ལེན་ནས་ག་ལེ་ག་ལེ་རགས་པ་དུས་སུ་བྱས་ནས་བརྩམ་གི་རེད་ལ། ད་ཡིན་ན་ཡང་ད་མདོར་ན་རྡུལ་ཕྲན་ཆ་མེད་དེ་ཁོ་ཚོ་འདུས་བྱས་ཡིན་ཙང་རང་རང་གི་རྒྱུ་རྐྱེན་ཅིག་ཡོད་རེད། རང་རང་གི་རྒྱུ་རྐྱེན་ལ་ལྟོས་ནས་གྲུབ་དུས་རྟེན་འབྲེལ་རེད་ཟེར་བ་ད། དབུ་མ་པ་འདྲ་ཡོད་ན་རྡུལ་ཕྲན་ཆ་མེད་རྡུལ་ཕྲན་ཕྲ་མོ་དེ་ཡང་ཐ་སྙད་ཙམ་དུ་ཡོད་རེད་ད་ཡོད་མ་རེད་ཟེར་ན། ཐ་སྙད་པའི་བློ་ངོ་ལ་ཡོད་དགོས་རེད། དེ་འདྲའི་གི་རྡུལ་ཕྲན་ཆ་མེད་དུ་ཐ་སྙད་པའི་བློ་ངོར་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། གལ་སྲིད་མེད་ན་རྡུལ་ཕྲན་གཅིག་ཡིན་ཚར་ཤུལ་ལ་དུམ་བུ་དང་ཆ་ཤས་སོ་སོ་ཆད་ཡོད་རྒྱུ་རྐྱང་རྐྱང་ཆ་བཅས་རྐྱང་རྐྱང་ཡིན་ན། སེན་མོའི་སྟེང་གི་རྡུལ་ཕྲན་ཕྲ་མོ་དེ་དང་རིའི་རྒྱལ་པོ་རི་རབ་ལྟ་བུ། དཔེར་ན་འདི་ཁང་པ་ལྟ་བུ་དེ་གཉིས་ཀྱི་རྡུལ་དེ་ལ་མང་ཉུང་མེད་པར་ཐལ་བའི་སྐྱོན་ཡོད་རེད་ལ། ག་རེ་ཟེར་ན་ག་ཚོད་ཆ་ཆེ་ན། དཔེར་ན་ངའི་གི་འདི་སྦ་ཁུག་ནང་ཡོད་རྒྱུ་གི་སྒོར་མོ་དེ་ག་ཚོད་ལེན་ན་རྩ་བ་ནས་རྫོགས་ཡ་མེད་ན། ཨ་རི་གི་དངུལ་ཁུག་ནང་ཡོད་རྒྱུ་གི་སྒོར་མོ་དང་ངའི་སྒོར་མོ་གཉིས་ལ་མང་ཉུང་ཅི་ཡང་མེད་ལབ་ན་འགྲིག་གི་རེད། ག་རེ་བྱས་ན་ངས་དེ་ནོར་ག་ཚོད་ལེན་ན་རྫོགས་ཡ་མེད་རེད། ཨ་རི་དངུལ་ཁུག་ནང་གི་ད་ག་ཚོད་ལེན་ན་རྫོགས་ཡ་མེད་ཡོང་དོ། མང་ཉུང་གཅིག་པ་རེད་ཟེར་སོང་། དེ་ནང་བཞིན་དུ་སེན་མོའི་སྟེང་གི་རྡུལ་དེ་ལ་ག་ཚོད་ཆ་ཆེ་ན་ཆ་ཆེ་ཡོད་ན། རེད་བ་ཡ། ཨ་ནི་རིའི་རྒྱལ་པོ་རི་རབ་འདི་དང་མང་ཉུང་མེད་པ་རེད་འགྲོ་གི་རེད། ཐ་སྙད་ཙམ་དུ་རྡུལ་ཡིན་ལ་ཆ་ཆེ་ཡ་མེད་རྒྱུ་གི་ཆ་མེད་ཅིག་བཞག་དགོས་གི་རེད་ལ། ཡིན་ན་ཡང་། དེ་ལ་མཐར་ཐུག་དཔྱོད་བྱེད་ཀྱི་རིགས་པ་དེ་གི་རྡུལ་ཕྲན་ཕྲ་མོ་ལ་དཔྱད་པ་མ་བྱས་ན་ཆ་བཅས་ཆ་མེད་ཀྱི་ཚུལ་དུ་གནས་ཀྱི་རེད། ཡང་བསྐྱར་ཅིག་དཔྱད་པ་གཉིས་པ་ཅིག་ཅིག་དུམ་བུ་ཅིག་བཏང་ན་བརླག་འགྲོ་ནི་རྦད་ཁོ་ནམ་མཁའ་སྟོང་བ་ནང་བཞིན་གཞི་མེད་རྩ་བྲལ་རེད་འགྲོ་གི་རེད་ལ། དེ་འདི་དབུ་མ་པ་དེ་ཚོ་ཐ་མ་དེ་ཡོད་ཅིག་ལྷག་ཡ་ཅིག་ཁོ་རང་ཁས་ལེན་གི་ཡོད་མ་རེད། བྱས་ཙང་ཐ་མ་དག་གང་ཡང་མེད་ན་ཡང་དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་ཟེར་གི། རྡུལ་ཕྲན་དེ་ཅི་འདྲ་གྲུབ་རེད་ཟེར་གི། དབུ་མ་པ་དེ་ཚོ་རྡུལ་ཕྲན་ཁོ་རང་གི་ངོ་བོ་སྟོང་པ་ཉིད་ཀྱི་ཀློང་ནས། ཁོ་རང་ད་ཅི་རྡུལ་ཕྲན་གྱི་དང་གཟུགས་དང་ཤེས་པ་དང་འཇིག་རྟེན་འཁོར་བ་འདི་དག་ཐམས་ཅད་གྲུབ་རེད་ཟེར་གྱི་མ་གཏོགས་ཞེས་བཞག་ཡོད་མ་རེད་ད། མཐའ་གཏུགས་ཡོང་དུས་ཙམ་པ་ལ་ནི་གཟུགས་ལ་གཟུགས་ཅིག་དང་ཤེས་པ་ལ་ཤེས་པ་ཅིག་བཞག་དགོས་ཟེར་འགྲོ་གི་ཡོད་རེད་བ་ད། འོ་དེ་འདྲའི་ཅིག་རྩ་བ་ནས་དབུ་མ་པ་ཚོ་གི་མཐའ་གཏུགས་ཏེ་མཐར་ཐུག་དཔྱོད་བྱེད་རིགས་པའི་ལམ་ནས་བསམ་བློ་གཏོང་ན་དེ་བཞག་ཐུབ་ཡོད་ས་མ་རེད། དེ་འདྲ་རེད། བཀྲ་ཤིས་བདེ་ལེགས་རྒན་ལགས། དྲི་བ་འདི་རྒན། ཡང་བསྐྱར་ཐལ་བ་འགྲོ་རེད་ཤག་རྒན། ད་ཅི་དྲི་བ་དང་པོ་དང་གཅིག་པ་རེད་ཤག་ར། ད་ལྟ་རྒན་གྱིས་ག་རེ་ཟ་རྟེན་འབྲེལ་ཡིན་ན་འདུ་བྱེད་ཡིན་པས་མ་ཁྱབ་ལབ་དེ་ག་རེ་ཟ། ད་དཔེར་ན་བྱེ་བྲག་སྨྲ་བ་ཡང་རྟེན་འབྲེལ་ཡིན་ན་འདུ་བྱེད་ཡིན་པས་ཁྱབ་ཀྱི་འདུག་ལབ་ཡིན་པ་རྒན་གྱིས། འདི་རྒན་ཁོ་རང་གི་ལྟ་གྲུབ་བྱེ་བྲག་སྨྲ་བའི་ལུགས་ལ་ཡང་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ གཞི་གྲུབ་ན་དགོངས་དག་རྒན། ག་རེ་ཟ། འདུས་མ་བྱས་ཡིན་ངེས་རྟེན་འབྲེལ་ཡིན་ངེས་ཅིག་ད་འདུག་ལབ་ར་རྒན་ལགས། ཨ་ནི་འདི་ག་རེ་རྒན་ཁོ་རང་ཚོ་ད་ལྟ་གྲུབ་ནང་ལོགས་ལ་ཡིན་ཏེ་ཁྱབ་པ་འདུག་ལབ་མི་རྒན་གྱིས་ཨ་ནི་ཁྱབ་པ་མི་འདུག་ག་གལ་སྲིད་ར་རྒན་ཁོ་རང་ཚོ་ལྟ་གྲུབ་ནང་ལོགས་ལ་ཨ་ནི་ད་དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་ཚོ་ཡིན་ན་ཁོ་རང་ཚོ་ནང་ལོགས་ལ་ཨ་ནི་རྟེན་འབྲེལ་ཡིན་ན་འདུ་བྱེད་ཡིན་པས་ཁྱབ་པ་ཁས་ལེན་གྱི་མི་འདུག་གསུངས་ར་རྒན་གྱིས། ངས་ལྟ་ན་ཁོ་རང་ཚོ་གི་དངོས་སུ་གཞུང་ནང་ལ་གསུང་ཡ་དེ་ལ་རྟེན་འབྲེལ་ལ་འདུ་བྱེད་ཡིན་པའི་ཁྱབ་པ་འདྲ་བོ་གསུང་གི་རེད། རྟེན་འབྲེལ་གྱི་མདོ་དང་སཱ་ལུ་ལྗང་པའི་མདོ་འདི་ཚོ་ཁུངས་གཏུགས་ནས་རྟེན་འབྲེལ་ལ་ཕྱི་ཡི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་གང་རུང་ཡིན་པའི་ཁྱབ་པ་ཁས་ལེན་གྱི་རེད། དེ་ལ་འདུ་བྱེད་ཡིན་པའི་ཁྱབ་པ་ཁས་ལེན་གྱི་རེད་ལ། ཁོ་རང་ཚོ་གིས་ཁས་ལེན་བྱེད་ཀྱི་རེད་ཀྱང་། ཡིན་ན་ཡང་ཁོ་རང་ཚོ་གི་ད་གནས་ལུགས་མཐར་ཐུག་ནི་གང་ཟག་གི་བདག་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དང་། དཔེར་ན་མདོ་སྡེ་པ་འདྲ་བོ་ཡིན་ན་ཆོས་ཀྱི་བདག་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་ཅིག་ཡོད་རེད་བ། རིགས་པ་དེ་གི་དགག་བྱ་ཁེགས་ཚུལ་གྱི་ཐོག་ནས་བསམ་བློ་གཏོང་བའི་སྐབས་སུ་ཨ་ནི་འདུས་མ་བྱས་ངོ་བོ་གཅིག་པའི་རྟེན་འབྲེལ་ཅིག་བཞག་གི་འདུག་ལབ་པ་རེད་ད། དཔེར་ན་གང་ཟག་གི་བདག་མེད་འདྲ་བོ་ཅིག་ན་གང་ཟག་གི་བདག་ཁེགས་པ་ལ་ལྟོས་ནས་གང་ཟག་གི་བདག་མེད་བཞག་པའི་སྐབས་སུ་ད་རུང་རྟེན་འབྲེལ་རེད་འདུག་ལབ་པ་རེད། དེ་ཁོ་རང་ཚོ་བྱེ་བྲག་སྨྲ་བའི་ལུགས་ཀྱི་རེད། དེ་སཱ་ལུ་ དེ་བཞིན་དུ་རྟེན་འབྲེལ་ལ་ནི་རྒྱུ་འབྲས་ཡིན་དགོས་མི་འདུག་དཔེར་ན་རིང་པོ་དང་ཐུང་ངུ་དེ་བྱེ་བྲག་སྨྲ་བ་གི་རྟེན་འབྲེལ་ཡིན་པ་རྟོགས་ཀྱི་རེད། ཡིན་ན་རིང་པོ་དང་ཐུང་ངུ་གཉིས་རྒྱུ་འབྲས་ཨེ་རེད་ཟེར་ན་བྱེ་བྲག་སྨྲ་བའི་ལུགས་མ་རེད་བ། དེ་ག་ན་འདི་ཡ། ད་ལྟ་བྱེ་བྲག་སྨྲ་བ་མདོ་སྡེ་པ་ཁོང་ཚོས་རྟེན་འབྱུང་ག་ས་རྟེན་འབྲེལ་ལབ་མཁན་དེ་བརྟེན་ནས་བྱུང་བ་ལ་ནི་བཞག་གི་འདུག་ཨ། དེ་ཨིན་དེ་ཡིན་ན་ཡང་སཱ་ལུ་ལྗང་པའི་མདོ་ཅིག་ཡ་གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བས་དེ་ཆོས་ཤེས་སོ། ཨ་ནི་གང་གིས་ཆོས་ཤེས་པ་དེ་དེ་བཞིན་གཤེགས་པས་ཤེས་སོ་ལབ་ཁོ་རང་ཚོ་འདི་རང་ཁས་ལེན་གྱི་ཡོད་རེད། ཁས་ལེན་གྱི་རེད། བྱེ་བྲག་སྨྲ་བ་ག་སངས་རྒྱས་ཁས་ལེན་གྱི་རེད། མ་རེད་ད་སངས་རྒྱས་ད་ཁས་ལེན་གྱི་རེད། ཡིན་ན་ཁོ་ཚོ་འདི་རྟེན་འབྲེལ་ལབ་མཁན་དེ་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་ཡིན་པ་ཁས་ལེན། འདི་ཆོས་འདི་ཨ་ནི་དེ་བཞིན་གཤེགས་པ་ར་རྒན་གྱི་འདི། སུས་རྟེན་ཅིང་འབྲེལ་བ་མཐོང་བ་ན་ཆོས་མཐོང་ངོ་ཞེས་པའི་གི་ཆོས་དེ་ག་རེ་རེད། ཟབ་མོ་སྟོང་པ་ཉིད་ཆོས་ཀྱི་སྐུ་དེ་རེད། ཆོས་ཀྱི་སྐུ་དེ་ལ་ཟེར་གི་རེད། འདི་གི་འདི་ཆོས་ འཇིག་རྟེན་གྱི་ང་ཚོ་ཆོས་དེ་མ་རེད་ད། སུས་རྟེན་ཅིང་འབྲེལ་བ་མཐོང་བ་དེ་ཆོས་མཐོང་ཟེར་ག་བུམ་པ་མཐོང་ཟེར་སོང་འདྲ་གི་ཆོས་དེ་མ་རེད་ལོ། བྱུང་བ་ཅིག་ཡོད་གི། རྒྱུ་དང་འབྲས་བུ་བྱུང་ཡ་དེ། སྤྱིར་བཏང་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པའི་སྐབས་སུ་གི་འབྱུང་བ་ལ་ཡིན་གཅིག་མིན་གཅིག་རྒྱུ་འབྲས་ཡིན་དགོས་པ་ཡོད་མ་རེད། ག་རེ་བྱས་ནས་རེད་ཟེར་ན་རྗེ་བདག་ཉིད་ཆེན་པོའི་རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ་ནང་རྒྱུ་རྐྱེན་ལ་བརྟེན་ནས་འབྱུང་ན་བྲལ་འབྲས་མ་གཏོགས་པའི་དངོས་པོ་ལ་བྱ་ཡི་གསུངས་ཡོད་རེད་བ། བྲལ་འབྲས་མ་གཏོགས་པའི་དངོས་པོ་ལ་བྱ་ཡི་ཟེར་གི་བྲལ་འབྲས་དེ་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་བཤད་ཡོད་རེད་ད། དེ་ག་འདི་འདི་ཡོད་པ་ནས་འདི་བྱུང་ལབ་མཁན་དེ་ལ་ག་ནས་ བྱས་ཙང་འདི་ཡོད་པ་ལས་འདི་འབྱུང་ཟེར་ད་རྒྱུའི་ཆ་ནས་བཤད་གི་རེད། འདི་སྐྱེས་པས་ན་འདི་སྐྱེ་ཟེར་ད་འབྲས་བུ་གི་ཆ་ནས་བཤད་གི་རེད། དེ་ཚོ་ལ་ཡིན་པ། ཚིག་གི་དངོས་གཞི་གི་ཐོག་ནས་རྒྱུ་རྐྱེན་རྟེན་འབྲེལ་ལ་མར་འགྲེལ་བཤད་རྒྱག་གི་ཡོད་རེད་ལ། འདི་ཡོད་པས་ན་ཟེར་ན་མེ་ཡོད་པ་ལ་བརྟེན་ནས་དུ་བ་འབྱུང་གི་རེད་ཟེར་སྐད་ཆ་རེད། འདི་སྐྱེས་པས་འདི་སྐྱེ་བ་ཡིན་ཟེར་སྐབས་སུ་དུ་བ་དེ་རྒྱུ་ཡིན་ཙང་མེ་ལ་བརྟེན་ནས་སྐྱེ་བ་རེད་ཟེར་འདྲ་བོ་ཅིག་འབྲས་བུའི་ཆ་ནས་བཤད་དགོས་རེད། འབྲས་བུའི་ལྡོག་པ་དང་རྒྱུའི་ལྡོག་པ་ནས་བཤད་པ་ཙམ་རེད། དེ་འདི་ད་ལྟ་སུས་ཆོས་མཐོང་བ། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ན་ཆོས་མཐོང་བ་ཞེས་པའི་སུས་རྟེན་ཅིང་འབྲེལ་བར་འབྱུང་བའི་གི་དོན་དུ་མཐོང་ན་གནས་ལུགས་སྟོང་པ་ཉིད་དེ་མཐོང་གི་ཡོད་རེད་ལ་སྐད་ཆ་རེད། སུས་གནས་ལུགས་སྟོང་པ་ཉིད་དེ་མཐོང་ན་དེ་སངས་རྒྱས་མཐོང་གི་ཡོད་རེད་ཟེར་སྐད་ཆ་རེད། དེ་སངས་རྒྱས་དེ་ག་རེ་ཟེར་ན་སངས་རྒྱས་ལ་རང་བཞིན་རྣམ་དག་གི་སངས་རྒྱས་དང་གློ་བུར་བྲལ་དག་གི་སངས་རྒྱས་གཉིས་ཡོད་ར། རང་བཞིན་རྣམ་དག་གི་སངས་རྒྱས་དེ་རེད་ལབ་པ་རེད་ད། དེ་རེད། ཨོ། རྒན་ལགས་བཀྲ་ཤིས་བདེ་ལེགས་ར། ཨ་ནི་ང་ལ་དྲི་བ་གཉིས་དོགས་པ་ལ་ནས་གཉིས་རོ་ཞིག་འདུག་ར། རྟག་མཐའ་དང་ཆད་མཐའ་སྒང་ལ་རེད་ར། དང་པོ་འདི་ཨ་ནི་རྒན་ལགས་ག་གསུངས་ཟེར་ན་ད་ལྟ་ཀློང་ཆེན་རབ་འབྱམས་ཀྱི་ར། ཨ་ནི་དོན་དམ་པར་མེད་པ་འདི་ཨ་ནི་ཆད་མཐའ་དང་ར། ཐ་སྙད་དུ་ཡོད་པ་འདི་རྟག་མཐའ་དེ་འདྲ་རོ་ཞིག་གསུངས་གནང་ཟེར་ར། ཨ་ནི། ད་འདི་ངས་ག་འདྲ་གོ་ཟེར་ལབ་ན་དོན་དམ་པར་མེད་པ་དང་དབུ་མ་པ་གིས་དོན་དམ་པར་མེད་པ་འདོད་གོ་ར། དོན་དམ་དུ་ཆོས་མེད་པ་ཁོ་རང་ཚོ་འདོད་པ་ར། ཨ་ནི་ཐ་སྙད་དུ་ཡོད་པ་དེ་ཁོང་ཚོས་རྟག་པ། ཐ་སྙད་དུ་ཡོད་པ་དང་ཁོང་ཚོས་འདོད་གོ་ར། ཐ་སྙད་དུ་ཡོད་པ་དང་དོན་དམ་དུ་མེད་པ་ཁོང་ཚོས་འདོད་གོ་ར། དེ་འདྲ་ཡིན་ན་ནི་དོན་དམ་དུ་མེད་པ་དེ་ཆད་མཐའ་དེ་འདྲ་ཞུས་ན་ར་ག་རེ་བྱས་འདུག་ལབ་ན། དབུ་མ་འཇུག་པ་ལ་ལྟ་ན་དངོས་པོ་སྨྲ་བ་དེ་ཁོང་ཚོ་ལ་ད་ཆད་མཐའ་ལ་ལྷུང་གི་འདུག་ལབ་ནས་དགག་པ་རྒྱག་ཡ་དེ། དགག་པ་ཐལ་འགྲོ་གི་འདུག་བསམ་གྱི་འདུག་ར། འདི་ནང་བཞིན་གྱི། ཨ་ནི། ཐ་སྙད་དུ་ཡོད་པ་འདི་རྟག་མཐའ་བཞག་ན། ཨ་ནི་ག་རེ་རྒྱུ་རྐྱེན་ལ་མ་བརྟེན་པ་ཁོ་རང་རྟག་པ། ཁོ་རང་ད་དུས་རྟག་ཏུ་ཡོད་པ་ར། ཐོག་མཐའ་བར་གསུམ་དུ་ཡོད་པ་དེ་འདྲའི་ཆགས་འགྲོ་གི་འདུག་ར། འདི་འདྲའི་ལབ་ན། གོ་བ་ག་རེ་སླེབས་འདུག་ན་ཅི་ཡང་མེད་པ་ལ་ཅི་ཡང་སྣང་དུ་རུང་བ། ཅི་ཡང་མེད་པ་ལ་ཅི་ཡང་འཆར་དུ་རུང་བ་ལབ་དུས་སུ་ག་རེ་སླེབས་འདུག་ལབ་ན། ཆད་པ། ཅི་ཡང་མེད་པ་ཆད་པ་ཅིག་དོན་དམ་པ་ལ་མེད་པ་དེ། རྟག་པར་སྣང་དུ་རུང་བ་ལབ་ན་ཅིག་གོ་རྒྱུ་མི་འདུག་བསམ་གྱི་འདུག་ར། ཅིག་ཆད་པ་དེ་རྟག་པར་ག་འདྲས་སྣང་དུ་རུང་གི་རེད་ལབ་ནི་ཡ། འདུག་སེ་ར་དྲི་བ་དེ། མེད་ན་རྟག་ཧ་གོ་སོང་ད། མེད་ན་རྟག་མཐའ་དང་ཆད་མཐའ་གི་དོན་དེ་ཁ་ཁ་བཤད་ཡི་རེད་པས། དེ་འདྲས་ན་ནི། དངོས་པོ་སྨྲ་བ་དང་འདྲ་བོ་འདྲ་བོ་ཆགས་རེད་འདུག་ར། དངོས་པོ་སྨྲ་བ་དང་མུ་སྟེགས་པ་ལ་ནི་ག་ལབ་ན་ཁོང་ཚོ་གིས་ག་ལབ་ལབ་ན་ཁོང་ཚོ་གིས་ཡང་མེད་ན་གཏན་ནས་མེད་པ་ར་ཡོད་ན་བདེན་པར་གྲུབ་པ་ཡོད་དགོས་བ། དེ་འདྲས་འདྲ་བོ་འདྲ་བོ་ཆགས་འགྲོ་འདུག་ར། འདུག་སེ་ར། ཨ་ནི། གཉིས་པ་དེ་དྲི་བ་གཉིས་པ་དེ་ག་ལབ་ན། ད་ལྟ། རྟེན་འབྲེལ་ཕྲ་བའི་ཕྲ་བ། ཕྲ་བའི་ཕྲ་བ་ད་ན་སྨྲ་བསམ་བརྗོད་མེད་ལབ་ན་ཡང་རེད། མཉམ་ཉིད་ལབ་ན་ཡང་རེད། ཨ་ནི་མཉམ་གཞག་ཡེ་ཤེས་ཀྱི་སྣང་ཡུལ་ལབ་ན་ཡང་རེད། ད་ལྟ་སྐབས་སུ་བབ་པ། ང་ཚོ་ད་ན་དབུ་མའི་འཆར་རིམ་བཞི་བཤད་དུས་སྐབས་སུ་ཨ་ནི། སྤྲོས་བྲལ་འདི་མཉམ་ཉིད་ཤར་བ་ལབ་ཡོད་ད་གི་ལ། སྤྲོས་བྲལ་དང་མཉམ་ཉིད་ལབ་དུས་གོ་བ་ཁ་ཁ་ཅིག་སླེབས་འདུག་ར། འདྲ་བོ་འདྲ་བོ་ཅིག་རེད་འདུག་ར། ཟུང་འཇུག་ལབ་ནས་སྤྲོས་བྲལ་ལབ་ནས་མཉམ་ཉིད་ལབ་ནས་དམིགས་བསལ་ཁྱད་པར་ག་འདྲ་ཡོད་ན་ཟེར། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་ལབ་ནས་དེ་ཁྱད་པར་ག་འདྲ་ཡོད་ན་ལབ་ནས་དེ་འདྲ་ཞུ་ཡིན། ཡ་ཡ། སྤྲོས་བྲལ་དང་མཉམ་ཉིད་དང་ཟུང་འཇུག་དང་འདི་ཚོ་ཚང་མ་དེ་ངེས་ཤེས་འདྲེན་སྟངས་ཀྱི་རིམ་པ་རེད། གང་ཟག་གཅིག་གིས་ད་དཔེར་ན་སྟོང་པ་ཉིད་ལྟ་བུ་ཞིག་ལ་དང་པོ་སྣང་བ་ཁོ་རང་སྟོང་པ་ཉིད་འཆར། དེ་ནས་སྟོང་པ་སྣང་བ་དུ་འཆར། སྣང་སྟོང་དབྱེར་མེད་དུ་འཆར། དེ་ནས་དེ་ག་རེ་དགོས་སྤྲོས་བྲལ་དུ་འཆར། དེ་ནས་གཟུང་འཛིན་གྱི་སྤྲོས་པ་དགག་བྱ་ཁེགས་ཚུལ་གྱི་ཐོག་ནས་སྤྲོས་བྲལ་འདྲ་བོ་ཅིག་དགག་བྱ་རེ་རེ་ཡོད་པའི་མཐའ་བཀག་མེད་པའི་མཐའ་གཉིས་ཀ་གཉིས་མིན་གང་ཡང་གི་མཐའ་ཐམས་གང་ཡང་མ་གྲུབ་པ་རྟོགས་ཏེ་དེ་ནས་སྤྲོས་བྲལ་རྟོགས། ད་ནི་མཉམ་ཉིད་རྟོགས་ཟེར་མཁན་ད་ཚང་མ་ཆ་མཉམ། ཅིག་ག་རེ་ཟེར་དགོས་སྣང་ཚུལ་འདྲ་ཅིག་མ་སོང་ན་ད་མཉམ་གཞག་ཡེ་ཤེས་གཟིགས་ངོར་དེ་ཚོ་ལ། ཅིག་བཟང་པོ་དེ་ཚོ་སྣང་བསྡད་མཁན་ངན་པ་འདྲ་མི་གཏོང་མཁན་དེ་འདྲས་མི་སྣང་བསྡད་དེ་འདྲས་ཡོད་མ་རེད་བ། དེ་འདྲས་གང་ཡང་མེད་པ་ཀུན་རྫོབ་ཏུ་དོན་དམ་གང་ལ་ཡང་ཁྱད་པར་མེད་པ། དཔེར་ན་སངས་རྒྱས་ཀྱི་གཟིགས་ངོར་ནང་བཞིན་ཅིག་མཉམ་རྗེས་དབྱེར་མེད་ཀྱི་ནང་བཞིན་ཡིན་པ་ནང་བཞིན་ཅིག་ནི། ག་རེ་དགོས་དེ་ལ་ངེས་ཤེས་སྔོན་པོ་ཅན་འདྲེན་སྟངས་ཀྱི་རིམ་པ་ལ་ལྟོས་ནས་མཉམ་ཉིད་ཟེར་འགྲོ། ད་གང་ཟག་གི་བློ་གི་ངེས་ཤེས་འདྲེན་སྟངས་ཀྱི་རིམ་པ་རེད་མ་གཏོགས་མཉམ་ཉིད་ཡིན་ན་སྤྲོས་བྲལ་ཡིན་པའི་ཆ། སྤྲོས་བྲལ་ཡིན་ན་མཉམ་ཉིད་ཡིན་པའི་ཆ་རེད། ཁོ་གཉིས་ལ་བརྟེན། དམིགས་བསལ་ཡུལ་གྱི་ངོས་ནས་ཅིག་ཕྲ་རགས་ཡོད་མ་རེད། བློ་ལ་ངེས་ཤེས་འདྲེན་སྟངས་ཀྱི་རིམ་པ་དེ་ཙམ་རེད། དེ་ནི་ངས་ད་ལྟ་འདི་ལབ་ཡོད་རེད་ད། དོན་དམ་པར་མེད་པ་དེ་དབུ་མ་གིས་ཁས་ལེན་གྱི་རེད་ལབ་ཡོད་མ་རེད། དེ་ཁས་ལེན་གྱི་མ་རེད་ལབ་དགོས་རེད་ད། ག་རེ་རེད། དབུ་མ་པ་ཡིན་ན་ཁས་ལེན་གྱི་སྒྲ་ཡིན་དུས་ཙམ་པ་ལ་དོན་དམ་མེད་པ་དེ་ཡང་མ་གྲུབ། ག་རེ་བྱས་ནས་ཟེར་ན། དོན་དམ་པའི་མེད་པ་དེ་ཐ་སྙད་དུ་ཡོད་པ་ལ་ལྟོས་ནས་བཞག་ཡིན་ཙང་ཐ་སྙད་དུ་ཡོད་པ་ཁོ་རང་དེ་ཡང་མཐར་ཐུག་དཔྱོད་བྱེད་ཀྱི་རིགས་པས་ཁེགས་ནས་ཐ་སྙད་དུ་ཡོད་པ་དེ་ཡང་ཕར་བཀག་འོང་དུས་ཙམ་པ་ལ། དེ་ལ་ལྟོས་པའི་དོན་དམ་པར་མེད་པ་ཟེར་ཡས་དེ་བཞག་ཐུབ་ཀྱི་མ་རེད་ལ། བྱས་ཙང་དོན་དམ་པར་མེད་པ་ཡང་ཁས་མི་ལེན། ཐ་སྙད་དུ་ཡོད་པ་ཡང་ཁས་མི་ལེན། ཡོད་པ་མ་ཡིན་རྒྱ་ཡིས་ཀྱང་མ་མེད་པ་མ་ཡིན་ཟེར་ནམ་རྒྱུན་ལུང་དྲངས་ཡས་ཀྱི་ཡོད། ཁས་ལེན་གྱི་སྒྲ་ལ་རེད། གལ་སྲིད་ཁས་ཀྱིས་ལེན་ཚར་ཞུགས་ལ་ཡང་ན་རྟག་མཐའ་ནང་ལྷུང་གི་རེད། ཡང་ན་ཆད་མཐའ་ནང་ལྷུང་གི་རེད། འཛིན་པ་དེ་ཡང་ཡང་ན་རྟག་མཐའ་རེད། རྟག་པར་ལྟ་བ་རེད། ཡང་ན་ཆད་པར་ལྟ་བ་རེད། དེ་འདྲ་རེད། དེ་ཁས་ལེན་གྱི་མ་རེད་ལབ་པ་རེད་ད། འོ་དེ་སུ་རེད།